From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2445་ལོ་གི་ཟླ་བ་2་པ་གི་ཚེས་23་ཕྱི་ལོ་2018་ལོ་གི་ཟླ་བ་4་པ་གི་ཚེས་8་རེས་གཟའ་ཉི་མ་ཉིན་གི་བོད་ནང་ཉིན་གཅིག་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་གི་ལས་རིམ་དེ་འགོ་འཛུགས་ཀྱི་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཁྱེད་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་ཀྱི་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་རྒྱ་ནག་གི་རྒྱལ་ས་ལ་ཡོད་པའི་ཨ་མི་རི་ཀ་གི་གཞུང་ཚབ་ཆེན་མོ་ལ་ཤར་ཏུར་ཀི་སི་ཐན་ཡོད་ན་རྒྱ་ནག་གི་ཤིན་ཅང་ཟེར་བ་ནང་གི་བཙོན་ཁང་ཁག་ལ་ཞིབ་འཇུག་བགྱིད་རྒྱུའི་རྒྱུན་ལྡན་བསྟན་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་ཟིན་དུ་ཡོད་རྒྱུ་ཡིན། རྒྱ་ནག་གིས་ཤར་ཏུར་ཀི་སི་ཐན་གྱི་མི་རིགས་ཚོར་ཆབ་སྲིད་ཀྱི་སློབ་གསོ་སྤྲད་རྒྱུར། མི་རིགས་དེའི་མི་ཆེས་མང་པོ་ཞིག་འཛིན་བཟུང་བཙོན་འཇུག་བྱས་པ་དང་། མི་རིགས་དེའི་ཐོག་ལ་རྟོག་ཞིབ་ནན་པོ་བྱ་རྒྱུར་ཤིན་ཅང་གི་ས་གནས་གང་སར་པར་ཆས་བཙུགས་པ། ད་ག་ནང་བཞིན་ཡུ་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་རྒྱ་ནག་གིས་རྩིས་མེད་རྡོག་རོལ་ཤུགས་ཆེ་གཏོང་གི་ཡོད་པ་དེ་ཚོར་པེ་ཅིང་ནང་ལ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཀྱིས་ཞིབ་འཇུག་ཞིག་དབུ་འཛུགས་གནང་དགོས་ཀྱི་འདུག་ཅེས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རུ་པིའོ་དང་། ད་ག་ནང་བཞིན་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁྲིས་སི་མིཐ་གཉིས་ཀྱིས་པེ་ཅིང་ནང་ལ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་ཀྲེ་རི་བྷི་རན་སེཊ་ལ་གནང་བའི་ཕྱག་བྲིས་དེའི་ནང་ལ་བཀོད་ཡོད་འདུག། སྐུ་ཞབས་རུ་པིའོ་དང་སི་མིཐ་གཉིས་ཀྱིས་གནང་བའི་ཕྱག་བྲིས་དེའི་ནང་ལ་འཁོད་གསལ་དུ། རྒྱ་ནག་གིས་ཡུལ་དེའི་ཡུ་གུར་མི་རིགས་འབུམ་ལྔ་ནས་ས་ཡ་གཅིག་ཙམ་ལ་ཆབ་སྲིད་ཀྱི་སློབ་གསོ་སྤྲད་རྒྱུར་བཙོན་འཇུག་བྱས་པ་དང་། བཙོན་འཇུག་བྱས་པའི་མི་སྣ་དེ་ཚོའི་གྲས་ལ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དྲུག་གི་སྤུན་ཉེ་དུ་བཅུ་ཕྲག་མང་པོ་ཡོད་པ་དང་། གསར་འགོད་པ་དེ་ཚོས་རྒྱ་ནག་གིས་ཡུ་གུར་མི་རིགས་ཀྱི་ཐོག་ལ་དྲག་གནོན་བྱེད་ཀྱི་ཡོད་པ་ཤུགས་ཆེ་རུ་བཏང་དང་གཏོང་བཞིན་པའི་སྐོར་ལ་གནས་ཚུལ་གཏོང་གི་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དེ་གཉིས་ཀྱིས་གསུང་ཡ་བྱས་པ་ཡིན་ན། རྒྱ་ནག་གཞུང་གིས་བཙོན་ཁང་ནང་ལ་ཡུ་གུར་མི་རིགས་ཚོར་གདུག་རྩུབ་མནར་གཅོད་ཚད་མེད་བཏང་ཡོད་པའི་རྐྱེན་གྱིས་ཁོང་ཚོ་བཅུ་ཕྲག་མང་པོ་ལ་སྲོག་སྐྱོན་བྱུང་ཡོད་པ་དང་། ཤིན་ཅང་གི་མི་རིགས་ཚོའི་ཉིན་རེའི་བྱ་གཞག་ལས་འགུལ་ལ་རྟོག་ཞིབ་བྱ་རྒྱུར། མངའ་ཁུལ་དེའི་ས་ཁུལ་གང་སར་པར་ཆས་བཙུགས་ཏེ་འདྲ་པར་བརྒྱབ་པ་དང་། ལག་འཁྱེར་ཁ་པར་གྱི་ཐོག་ལ་རྟོག་ཞིབ་བྱས་པ། མི་མང་གི་ཁྲག་བཙགས་ཏེ་ཉར་ཚགས་བྱས་པ་སོགས་བྱེད་ཀྱི་ཡོད་པའི་གནས་ཚུལ་འཁོད་བཞག། པེ་ཅིང་ནང་ལ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་བྷི་རན་སི་ཊེཊ་གྱིས་གསུང་ཡ་བྱས་པ་ཡིན་ན། ཁོང་གིས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་དེ་གཉིས་ཀྱི་ཕྱག་བྲིས་དེའི་བརྒྱུད་ནས། རྒྱ་ནག་གིས་ཡུལ་དེའི་ནུབ་ཕྱོགས་ཁུལ་གྱི་ཡུ་གུར་མི་རིགས་ཚོའི་ཐོག་ལ་དྲག་གནོན་བྱེད་ཀྱི་ཡོད་པར་ཐུགས་འཚབ་ཆེན་པོ་བྱུང་ལུགས་དང་། ཁོང་གིས་གནད་དོན་དེའི་སྐོར་ལ་ཐུགས་འཚབ་ཆེན་པོ་གནང་སྟེ་རྒྱ་ནག་གཞུང་དང་མཉམ་དུ་བཀའ་མོལ་གནང་ཡོད་ལུགས་གསུངས་འདུག། ཁོང་གིས་རྒྱ་ནག་གཞུང་དང་མཉམ་དུ་བཀའ་མོལ་གནང་པའི་སྐབས་ལ་རྒྱ་གཞུང་གིས་ཤིན་ཅང་གི་ཆབ་སྲིད་ཀྱི་བཙོན་པ་རྣམས་གློད་གྲོལ་གཏང་དགོས་པའི་ཐོག་ལ་མི་མང་གི་འགྲོ་བ་མིའི་ཐོབ་ཐང་ལ་རྒྱ་གཞུང་གིས་སྲུང་བརྩི་ཚུལ་བཞིན་ཞུ་དགོས་པའི་དགོས་འདུན་བཏོན་གནང་ཡོད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐའེ་ཝན་རང་བཙན་གྱི་རྩ་འཛིན་བཟུང་མཁན་སྒྲིག་འཛུགས་སྤྲོ་སྣང་ལྡན་པའི་གླིང་ཕྲན་མནའ་འབྲེལ་ཟེར་བས་རེས་གཟའ་སྤེན་པ་ཉིན་ཐའེ་ཝན་ལྷོ་ཕྱོགས་ཀའོ་ཤུང་ལ་ཚོགས་པ་དེ་གསར་འཛུགས་བཟོ་རྒྱུ་གི་ཚོགས་ཆེན་འཚོགས་པར་རྩ་ཁྲིམས་ལ་འགྱུར་བཅོས་བཟོ་དོན་དམངས་ཡོངས་ཀྱི་ཡིད་ཧུ་ཕན་བགྱིད་རྒྱུ་སྐུལ་འདེད་དང་། ཕྱི་ལོ་2019་ལོ་གི་ཟླ་བ་4་པ་གི་ཚེས་6་ཉིན་ཐའེ་ཝན་རང་བཙན་དོན་ཡིད་ཧུ་ཕན་གྱི་ འབད་བརྩོན་བཟོ་བཞིན་ཡོད་པ་དང་། ཐའེ་ཝན་གྱི་སྲིད་འཛིན་ཟུར་པ་ཁྲེན་ཧུའེ་པེན་གྱིས་ཐའེ་ཝན་རང་བཙན་དེ་འོས་ཤོག་འཕེན་རྒྱུ་ལ་རྒྱབ་སྐྱོར་གནང་རྒྱུ་ཡིན་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཡན་མིང་གིས་སྤེལ་ཟིན་གནས་ཚུལ་དེ་བདེ་སྐྱིད་དབྱངས་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གནང་རྒྱུ་ཡིན། ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་ལ་བརྟེན་ནས་བཙོན་འཇུག་ལོ་20འི་ཁྲིམས་ཆད་བཏང་བ་དང་། སྤྱི་ལོ་2015འི་ལོར་ཕྱི་ཕྱོགས་ལ་སྨན་བཅོས་བྱེད་རྒྱུ་བཞག་པའི་ཐེ་ཝན་གྱི་སྲིད་འཛིན་ཟུར་པ་ཁྲེན་ཧྲུའེ་པེན་གྱིས་སྔོན་ནས་སྒྲ་འཇུག་གནང་བའི་ཐེ་ཝན་རང་བཙན་ལ་དམངས་ཡོངས་ཀྱི་འོས་ཤོག་འཕེན་རྒྱུར་འབད་བརྩོན་བྱེད་མཁན་སྤྲོ་སྣང་གླིང་ཕྲན་མནའ་འབྲེལ་ཟེར་བའི་ཚོགས་པ་གསར་འཛུགས་བྱས་པར་རྒྱབ་སྐྱོར་གྱི་གསལ་སྟོན་གནང་ཡོད་པ་དང་། སྒྲ་འཇུག་དེའི་ནང་གསུངས་དོན། ཨ་ཕན་ཏེ་ཁྲེན་ཧྲུའེ་པེན་ང་དེ་རིང་གསོན་པོར་ཐོན་ཐུབ་པ་ཡིན་ན་མཐའ་མའི་དབུགས་དེ་ཕྱིན། ངས་ལྷན་རྒྱས་ཚོར་འགན་ལེན་བྱེད་རྒྱུར། ངས་ངེས་པར་དུ་ངའི་རང་དབང་མེད་པ་དེས་ཐེ་ཝན་ལ་ཇི་སྲིད་རང་དབང་ཐོབ་རྒྱུ་དང་བཅིངས་འགྲོལ་བྱེད་ཀྱི་ཡིན་ཞེས་གསལ་སྟོན་གནང་ཡོད་པ་རེད། ཁྲེན་ཧྲུའེ་པེན་གྱིས་སྤྱི་ལོ་2000་ལོ་ནས་སྤྱི་ལོ་2008་བར་ཐེ་ཝན་གྱི་སྲིད་འཛིན་གྱི་ཐུགས་འགན་བཞེས་པ་དང་། སྤྱི་ལོ་2002་ལོར་ཁྲེན་ཧྲུའེ་པེན་གྱིས་ཐེ་ཝན་དང་རྒྱ་ནག་ནི་ཕྱོགས་རེ་རེ་ལ་རྒྱལ་ཁབ་རེ་རེ་རེད་ཅེས་གསལ་བསྒྲགས་གནང་ཡོད་པ་དང་། སྤྱི་ལོ་2007་ལོར་ཁྲེན་ཧྲུའེ་པེན་གྱིས་རྒྱ་ནག་གཅིག་དང་མཐའ་མ་གཅིག་གྱུར་བྱེད་རྒྱུ་ཟེར་བའི་རྒྱལ་ཁབ་གཅིག་གྱུར་གྱི་རྩ་འཛིན་ཁས་ལེན་གནང་རྒྱུ་མིན་པའི་གསལ་བསྒྲགས་གནང་བ་དང་། ཡང་ཁྲེན་ཧྲུའེ་པེན་གྱིས་ཐེ་ཝན་གྱི་མི་མང་ཁྲི་ཚོ་2300འི་ཚབ་གནང་ནས། ཐེ་ཝན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ཞུགས་རྒྱུའི་རེ་བ་དང་འབོད་སྐུལ་གནང་ཡོད་པ། ཁྲེན་ཧྲུའེ་པེན་གྱིས་གསུངས་དོན། ཁོང་ནས་སྤྲོ་སྣང་ཆེན་པོས་མཐོང་བ་ནི་སྤྲོ་སྣང་གླིང་ཕྲན་མནའ་འབྲེལ་གྱིས་མུ་མཐུད་ནས་ཐེ་ཝན་རང་བཙན་ཆེད་དམངས་ཡོངས་ཀྱི་འོས་ཤོག་འཕེན་རྒྱུར་སྐུལ་འདེད་བྱེད་བཞིན་པ་དང་། དེ་འདྲའི་སྐད་སྒྲ་དང་བྱ་སྤྱོད་དེར་མི་མང་པོ་དེ་འདྲ་ཞིག་ནས་དང་ལེན་བྱས་པ་རེད། ཁོང་ལ་ཆོད་སེམས་ཆེན་པོ་ཡོད་པས་ཚང་མ་དང་མཉམ་དུ་མུ་མཐུད་ནས་འབད་བརྩོན་བྱེད་རྒྱུ་ཡིན་ཞེས་འགྲེལ་བརྗོད་གནང་བཞག་ཁྲེན་ཧྲུའེ་པེན་ཕྱི་ཕྱོགས་ལ་སྨན་བཅོས་ལ་བཞག་མཁན་བཙོན་ཁང་གིས་ཚོད་འཛིན་གྱིས་མི་ཆོག་པ་ལྔའི་ཆ་རྐྱེན་བཏོན་ཡོད་པ་ནི། ཚོགས་རའི་ནང་ཕྱིན་མི་ཆོག་པ་དང་། སྡིངས་ཆའི་སྟེང་ཕྱིན་མི་ཆོག་པ། གཏམ་བཤད་བྱས་མི་ཆོག་པ། ཆབ་སྲིད་བཤད་མི་ཆོག་ལ། གསར་འགོད་པའི་བཅར་འདྲི་དང་ལེན་མི་ཆོག་པ་བཅས་ཡིན་པས། ཁྲེན་ཧྲུའེ་པེན་དངོས་སུ་ཚོགས་རར་ཕེབས་ཆོག་གི་མེད་སྟབས། ཚོགས་རའི་སྡིངས་ཆའི་སྟེང་ཁྲེན་ཧྲུའེ་པེན་གྱི་ཆེད་དུ་ཞབས་སྟེགས་སྟོང་པ་ཅིག་བཞག་ཡོད་པ་རེད། དེ་མིན་སྲིད་འཛིན་ཟུར་པ་གཞན་གཅིག་སྟེ་ལི་ཐང་ཧུའེ་ཡིས་ཚོགས་འདུའི་ཐོག་ཤིས་ཚིག་གསུང་བའི་སྐབས་གསུངས་དོན། རྩ་ཁྲིམས་བསྒྱུར་བཅོས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ཐེ་ཝན་ངེས་པར་དུ་སྟོང་བསམ་གྱིས་ཀྲུང་ཧྭ་དེ་རྒྱ་ནག་གི་བསམ་བློ་དེ་དང་ཁ་བྲལ་དགོས་པ་དང་། ཐེ་ཝན་ངོས་འཛིན་བྱས་ནས་ཐེ་ཝན་དེ་རླབས་ཆེན་གྱི་རྒྱལ་ཁབ་ཞིག་འགྱུར་བ་བྱེད་དགོས་པ་རེད་ཞེས་གསལ་སྟོན་གནང་ཡོད་པ་རེད། སྤྲོ་སྣང་གླིང་ཕྲན་མནའ་འབྲེལ་གསར་གཏོད་བྱེད་མཁན་ཡིན་པ་ཐེ་ཝན་གྱི་གསར་འགྱུར་ལས་ཁང་མིང་ཧྲི་ཟེར་བའི་སྤྱི་ཁྱབ་ཀོ་པི་ཧུང་གིས་གསུངས་དོན། ཐེ་ཝན་ནི་རྒྱ་ནག་གི་མངའ་ཁོངས་ཤིག་མིན་པས། རྒྱལ་ཁབ་ཀྱི་ས་ཆ་ཚུན་གང་ཡིན་ཡང་རྒྱ་ནག་ལ་དོ་དམ་བྱེད་རྒྱུར་སྤྲོད་རྒྱུ་མིན། དམངས་ཡོངས་ཀྱི་འོས་ཤོག་འཕེན་པའི་ཐབས་ལམ་གྱི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ནང་ཞུགས་དགོས་པ་རེད་ཞེས་འགྲེལ་བརྗོད་གནང་འདུག་ཚོགས་འདུའི་ཐོག་སྤྲོ་སྣང་གླིང་ཕྲན་གྱིས་བསྒྲགས་གཏམ་སྤེལ་བའི་ནང་གསལ་སྟོན་བྱས་དོན། རང་བཙན་གྱི་ཆེད་འོས་ཤོག་འཕེན་རྒྱུར་སྐུལ་འདེད་བྱེད་རྒྱུ་དེ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ཞུགས་རྒྱུའི་ཆེད་དུ་ཡིན་པ་དང་། དམངས་ཡོངས་ཀྱི་འོས་ཤོག་འཕེན་ནས་རྒྱ་ནག་མི་སེར་རྒྱལ་ཁབ་ཟེར་བའི་ཞྭ་མོ་རྫུན་མ་དེ་གཡུག་ཡས་དང་། ཐེ་ཝན་རྒྱལ་ཁབ་ཅིག་གི་མིང་གི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ནང་ཞུགས་རྒྱུ་དེ་ཡིན་པའི་གསལ་སྟོན་བྱས་ཡོད་པ་རེད། ཚེས་7་གྱི་སྤྲོ་སྣང་གླིང་ཕྲན་མནའ་འབྲེལ་གསར་འཛུགས་ཀྱི་ཚོགས་འདུའི་ཐོག་ལི་ཐང་ཧུའེ་ཕེབས་ཡོད་པ་ཙམ་མ་ཟད། ད་དུང་ས་གནས་རང་བཙན་ཕྱོགས་ཁག་གི་རྒྱལ་རབས་མང་པོ་ཞིག་ཕེབས་ཡོད་པ་ནི། དེ་སྔའི་སྲིད་འཛིན་ལྷན་ཁང་གི་གནད་ཡོད་དཔོན་རིགས་ཟུར་པ་ཕེང་མིང་མེ་དང་། ཝུ་ལི་ཕེ། དེ་སྔའི་ཐེ་ཝན་གྱི་སྲིད་བློན་ཀྲང་ཅུས་ཞུང་དང་། ཡུ་ཤི་ཁུའེ། ད་དུང་དུས་རབས་སྟོབས་ཤུགས་ཟེར་བའི་ཚོགས་པའི་ཚོགས་གཙོ་ཧོང་གོ་ཁྲང་སོགས་ཡོད་པ་རེད། ཚོགས་འདུ་གཙོ་སྐྱོང་བྱེད་མཁན་གྱིས་བརྗོད་དོན་བྱས་ན། ཚོགས་རའི་ནང་མི་མང་3000་ཙམ་ཞིག་སླེབས་ཡོད་པས། ཚོགས་ར་ཡོངས་མིས་ཁེངས་ཡོད་པ་དང་། ད་དུང་ཕྱི་ཕྱོགས་ཉི་ཧོང་དང་ཨ་མི་རི་ཀ། ཨོ་སི་ཀྲི་ལི་ཡ། དབུས་དང་ལྷོ་ཨ་མི་རི་ཀ་ནས་ཕྱི་སྡོད་རྒྱ་མིའི་སྐུ་ཚབ་སོགས་ནས་ཐེ་ཝན་རང་བཙན་ལ་དམངས་ཡོངས་ཀྱི་འོས་ཤོག་འཕེན་རྒྱུར་རྒྱབ་སྐྱོར་བྱས་ཡོད་པ་རེད། འོན་ཀྱང་དབྱེ་ཞིབ་མི་སྣས་རྒྱ་ནག་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་རྒྱུན་བཞུགས་རྒྱལ་ཁབ་ཅིག་ཡིན་པ་མ་ཟད། ཁས་ལེན་མི་བྱེད་པའི་དབང་ཆ་ཡོད་པས། རྒྱ་ནག་མི་སེར་རྒྱལ་ཁབ་ཀྱི་མིང་གི་ཐོག་ནས་ཡིན་ནའི་རེད། ཡང་ན་ཐེ་ཝན་གྱི་མིང་གི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ནང་ཞུགས་རྒྱུ་དེ་ནི་ཡོང་ཐབས་མེད་པ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱ་ནག་དབང་འཛིན་པས་ཐེ་ཝན་ནི་རྒྱ་ནག་གི་མངའ་ཁོངས་ཁ་བྲལ་དུ་མི་རུང་བའི་ཆ་ཤས་ཤིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་དང་། རྒྱ་ནག་གིས་ཐེངས་མང་གསལ་སྟོན་བྱས་དོན་ལོ་རྒྱུས་ཀྱི་ཐོག་ནས་ར་སྤྲོད་བྱས་པ་དང་མུ་མཐུད་ནས་ར་སྤྲོད་བྱེད་རྒྱུ་ཡིན་པ་ནི་མི་གང་འདྲ་ཞིག་དང་སྟོབས་ཤུགས་གང་འདྲ་ཞིག་རྣམ་པ་གང་འདྲ་ཞིག་གིས་ཁྲིམས་ཐོག་ནས་ཐེ་ཝན་རང་བཙན་ཟེར་བ་སྐུལ་འདེད་བྱས་ན་ཚང་མ་འགྲུབ་ཐབས་ཡོད་མ་རེད་ཞེས་གསལ་སྟོན་བྱེད་ཀྱི་ཡོད་པ་རེད། སྤྲོ་སྣང་གླིང་ཕྲན་མནའ་འབྲེལ་རེས་གཟའ་སྤེན་པའི་ཉིན་ཏེ་ཟླ་བ་4པའི་ཚེས་7ཉིན་གསར་འཛུགས་བྱས་པའི་ཉིན་དེ་ནི། ཀྲང་ནི་རུང་རང་སྲོག་རང་གཅོད་བྱས་ནས་ལོ་29འཁོར་བའི་ཉིན་ཏེ། སྤྱི་ལོ་1989ལོའི་ཟླ་བ་4པའི་ཚེས་7ཉིན་ནི་ཁྱོན་ཡོངས་ནས་གཏམ་བརྗོད་རང་དབང་དང་ཐེ་ཝན་དམངས་གཙོ་ཅན་ལ་འགྱུར་རྒྱུ། ཐེ་ཝན་རང་བཙན་ལ་སྐུལ་འདེད་བྱེད་མཁན་རང་དབང་གི་རྩོམ་པ་པོ་ཞིག་ཡིན་པ་རེད། ཁོང་ལ་སྐབས་དེར་གོ་མིན་ཏང་དབང་འཛིན་པས་ཟིང་སློང་བྱེད་མཁན་གྱི་ཉེས་འཛུགས་བྱས་ནས་ཁྲིམས་ཁང་ལ་ཡོང་དགོས་པའི་བཀའ་བཏང་བར། ཁོང་མོས་100%པའི་གཏམ་བརྗོད་རང་དབང་གསལ་སྟོན་བྱེད་རྒྱུའི་ཆེད་དུ་ཉེན་རྟོག་པས་ཁོང་དོ་དམ་བྱེད་རྒྱུ་དང་ལེན་མ་བྱས་པར། ཀྲང་ནི་རུང་གིས་བརྗོད་དོན། གོ་མིན་ཏང་གིས་ང་འཇུ་བཟུང་བྱེད་ཐུབ་ཀྱི་མ་རེད། ཁྱེད་རང་ཚོས་ངའི་ཕུང་པོ་འདི་འཇུ་ཐུབ་ཀྱི་རེད་ཞེས་ཁོང་ནས་གསལ་སྟོན་བྱས་པ་དང་། ཡང་ཀྲང་ནི་རུང་གིས་ཁོང་གི་གཞུང་དོན་ཁང་གི་ནང་སོ་སོའི་གཟུགས་པོར་ས་སྣུམ་བཤོས་ནས་རང་སྲོག་རང་གིས་བཅད་ཡོད་པ་རེད། སྤྱི་ལོ་2016ལོའི་ཟླ་བ་6པའི་ཚེས་12ཉིན། སྐབས་དེར་ཐེ་ཝན་སྲིད་གཞུང་གི་སྲིད་བློན་ཡིན་པ་ལིང་ཆོན་གྱིས་ནང་བློན་ཁང་ནས་ཀྲང་ནི་རུང་འདས་གྲོངས་ཕྱིན་པའི་ཉིན་དེ་གཏམ་བརྗོད་རང་དབང་གི་ཉིན་མོ་ཡིན་པའི་གཏན་འཁེལ་གནང་ཡོད་པ་རེད། ཀྲང་ནི་རུང་གི་བུ་མོ་ཀྲང་ཀྲུའུ་མེ་ཡིས་ཚོགས་འདུའི་ཐོག་མིག་སྔར་རྒྱ་ནག་དབང་འཛིན་པའི་འཇིགས་སྐུལ་འོག་ཐེ་ཝན་མི་མང་གིས་རང་ཐག་རང་གཅོད་ཀྱི་འོས་ཤོག་འཕེན་ཡས་དེ་ནི་བྱ་ཐབས་ཅིག་ཡིན་པ་དང་། ཐེ་ཝན་མི་མང་གིས་གསལ་སྟོན་བྱེད་འདོད་ཡོད་པ་ནི་རྒྱ་ནག་དང་གཅིག་གྱུར་བྱེད་འདོད་མེད་པས། གལ་སྲིད་ད་ལྟ་འདེམས་ཀའི་གཏན་འཁེལ་མ་བྱས་པ་དང་མིས་འདེམས་པའི་གཏན་འཁེལ་བྱེད་པ་སྒུག་བསྡད་པ་ཡིན་ན། དབང་ཆ་གནམ་ནས་ཟག་ཡོང་རྒྱུ་མིན་པས། ང་རང་ཚོས་འབད་བརྩོན་བྱེད་དགོས་པ་རེད་ཞེས་ཁོ་མོས་འགྲེལ་བརྗོད་བྱས་ཤག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འདས་པའི་བདུན་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱིས་གཙོས་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་བསྒྲིགས་ཀྱི་ལས་རིམ་ཚན་ཕྱོགས་བསྒྲིགས་འོག་ཐེངས་མ་ཁ་ཤས་ལ་ཡོད་ཞུས་ཡོད། ད་ཕྱི་ལོ་2018ལོ་གི་ཟླ་བ་3པ་གི་ཚེས་30ནས་ཟླ་བ་4པ་གི་ཚེས་5བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྒྱུན་ནང་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་རྒྱུན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་རེས་གཟའ་སྤེན་པ་ཉིན་མོ་བོད་མི་ཚོས་ཀྱི་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་ཆེ་བའི་མཛད་སྒོ་ཚུགས་ས་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ཟླ་བ་3པ་གི་ཚེས་33ཉིན་མོ་གཏོང་རྒྱུའི་གནས་ཚུལ་གྱི་ནང་དོན་ལ། བཞུགས་སྒར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་སར་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་བསྐྱངས་གནང་སོང་། जिस देश से संसार को है ज्ञान का प्रकाश मिला। བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2018ཀྱི་ལོ་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བཙན་བྱོལ་བོད་མི་རྣམས་རྒྱ་གར་ནང་འཛུལ་ནས་ལོ་ངོ་60འཁོར་འགོ་འཛུགས་པའི་དུས་ཚིགས་དང་བསྟུན། ལོ་དེ་བཞིན་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལོ་ཞེས་སྲུང་བརྩི་གནང་རྒྱུའི་གསལ་བསྒྲགས་བསྐྱངས་ཡོད་པ་ལྟར། དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་དབུ་ཁྲིད་རྣམ་པས། འདས་པའི་ལོ་ངོ་དེ་དག་རིང་རྒྱ་གར་གཞུང་མང་གཉིས་ཀས་བོད་མིར་བསྐྱངས་པའི་བཀའ་དྲིན་རྣམས་རྗེས་དྲན་དང་སྦྲགས་ཐུགས་རྗེ་ཆེ་གསུངས་གསལ། ད་ང་ཚོ་དེ་བཙན་བྱོལ་བ་ཆགས་ནས་རང་དབང་ལུང་པའི་ནང་སླེབས། ཨེ་ནི་གཙོ་ཆེན་རྒྱ་གར་གཞུང་མང་གཉིས་ཀྱི་ཐོག་ནས་དངོས་གནས་ཅིག་གི་ད་མཐུན་འགྱུར་རྒྱབ་སྐྱོར་ཁ་ཞེ་གཉིས་མེད་ལོ་ནས་ལོ་བསྟུད་ནས་ད་གནང་པའི་འབྲས་བུར་ཡ་ང་རང་ཚོས་ད་ཅིག་ལོ་སྟོང་ཕྲག་གི་རིང་ལ་རྒྱ་གར་མཁས་པའི་གཞི་གཞུང་ང་ཚོ་བདག་པོ་བརྒྱབ་ནས་ཡོད་བསྡད་པ་དེ་ད་འཛམ་བུ་གླིང་སྤྱི་ལ་ཡ་ག་ལ་གང་འཚམ་གྱི་ཕན་ཐོགས་ཆེ་ཐུབ་ཡ་ཅིག་གི་མཚམས་ལ་སླེབས་འདུག་བ། Today is a day of celebration and gratitude from the hearts and minds of Tibetans in exile and 6 million Tibetans in Tibet. Today is the day to say thank you to this great country, India, to say thank you, हार्दिक शुक्रिया, धन्यवाद, ཐུགས་རྗེ་ཆེ, སྙིང་ཐག་པ་ནས་ཐུགས་རྗེ་ཆེ, to incredible India. བོད་མི་རིགས་དང་བོད་ཀྱི་ཐུན་མིན་ཆོས་དང་རིག་གཞུང་ཁག་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཆེད། རྒྱ་གར་དབུས་སྲིད་གཞུང་དང་མི་མང་བཅས་ནས་བོད་མི་ཉག་ཕྲ་བའི་དུས་ཚོད་འདིར་ཧ་ཅང་བཀའ་དྲིན་ཆེན་པོ་ཡིན་པ་བོད་མི་རྣམས་ཀྱི་སེམས་གཏིང་ནས་ངོས་འཛིན་ཞུ་བཞིན་ཡོད་པས། གོ་སྐབས་འདི་བརྒྱུད་རྒྱ་གར་དབུས་སའི་གཞུང་དང་མི་མང་བཅས་ལ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན། དེ་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤར་མ་མཆོག་དང་། དམིགས་བསལ་སྐུ་མགྲོན་རྒྱ་གར་གཞུང་འཛིན་ཚོགས་པ་BJPཡི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རམ་མ་དབ་བཅས་ཀྱིས་དབུས་པའི་ཕྱི་ནང་གི་སྐུ་མགྲོན་དང་། གཙུག་ལག་ཁང་གི་སྟེང་ཤོད་ཡོངས་རྫོགས་མི་མང་གིས་ཁེངས་པའི་སར། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་སྤྱི་ལོ་1959ལོའི་སྤྱི་ཟླ་3པའི་ཚེས་17ཉིན་ལྷ་ས་ནོར་བུ་གླིང་ནས་ཞལ་གྱེས་པའི་དུས་ཀྱི་སྐུ་པར་ཞིག་དང་། གཞན་སྤྱི་ལོ་1959ལོའི་སྤྱི་ཟླ་3པའི་ཚེས་31ཉིན་རྒྱ་གར་གྱི་ས་ཐོག་ཏུ་ཞབས་ཐོག་མ་བཅགས་པའི་སྐུ་པར་བཅས་པར་གཟིགས་ནས་ཐུགས་ཚོར་ཇི་བྱུང་ངོ་སྤྲོད་གནང་བ་ཞིག་གསན་རོགས་གནང་། ད་རེས་འདི་མཛད་སྒོ་འདིའི་ས་ལ་ཤར་ངོས་པར་དེ་ལྟ་དུས། དེ་དུས་ཀྱི་གནས་ཚུལ་དེ་དྲན་བྱས་སེམས་ལ་དངངས་སྐྲག་ཡོད་རེད། ཨ་ནི་ལྷ་སར་ཡང་དྲག་གནོན་ཞེ་པོ་ཅིག་བྱས་པའི་གནས་ཚུལ་དེ་ཡོད་པ་ཡིན་དུས་ཙང་ནས། ཅིག་སེམས་པ་ཞུམ། སེམས་སྐྱོ། ཨ་ནི་ད་མ་འོངས་པར་ག་འདྲ་བྱེད་ཡོང་བསམ་པའི་ཅིག་བློ་གཡེང་བྱས་བསྡད་བསྡད་ཅིག་དེ་འདྲ་ཅིག་ཐོག་ནས་ད་ཡོང་བ་རེད། འདི་མཇུག་གི་པར་དེ་རྒྱ་གར་ས་གནས་ལ་འབྱོར་ནས་ད་ཚོད་རུ་ཏོག་ཙམ་ཐིག་ཡག་ཅིག་གནས་སྐབས་ཀྱི་ཉེན་ཁ་ལས་གྲོལ། ཞེས་ད་རྒྱ་གར་གཞུང་གིས་གཟིགས་སྐྱོང་གནང་ཡག་གི་ཚོད་རུ་ཐིག་ཡོང་དུས་ཙང་ནས་ཡང་སེམས་ལ་སྤོབས་པ་རུ་ཅིག་ཏོག་ཙམ་རྙེད་བྱས། ག་རེ། འདུག་སེ་རེད། བྱས་ཙང་ཀ་པར་འདི་གཉིས་འདུག་མཐོང་ཡོང་དུས་ཙང་ནས་དགའ་སྐྱོ་ཟུང་འབྲེལ་ཟེར་ཡག་དེ་རེད། སེམས་ལ་སྐྱོ་སྣང་སླེབས་ཡག་ཡང་སེམས་ལ་དགའ་སྣང་སླེབས་ཡག་ཅིག་སེམས་ལ་དགའ་སྣང་སླེབས་བསྡད་ཡག་གི་དུས་ཚོད་འདིའི་ཁ་ཐུག་ལ། ལོ་40 50འི་རྗེས་ལ་ཅིག་ག་འདྲས་བྱེད་ཡག་ཡིན་པ་དེ་བློ་ལ་ཡོད་མ་རེད། ད་མ་འོངས་པ་ག་འདྲས་བྱེད་ཡོང་བསམ་པའི་བཟོ་འདྲ་ཞིག་ད་ད་ཆ་ང་ཚོ་ལོ་60སྐོར་གྱི་དུས་ཚོད་ཕྱིན་པའི་དྲན་གསོ་བྱེད་པའི་ཁ་ཐུག་ལ། ད་དགའ་རོགས་སེམས་ནང་ལ་ཚོད་ཐིག་ཡག་རེ་ཆགས་འདུག་ག་དེ་ཡང་ད་ད་གིན་ཁོ་རང་ཚོ་གོང་མ་ཚོས་ཡང་ད་གསུངས་སོང་། ངས་ནམ་རྒྱུན་རྟག་པར་བཤད་བསྡད་ཡག་དེ་རེད། ང་ཚོ་འཕགས་བོད་དགེ་རྒན་དགེ་ཕྲུག་ནང་བཞིན་རེད་ཟེར། ད་ང་ཚོ་བོད་པ་ཅིག་ནམ་རྒྱུན་ཁ་རྒྱུན་ཁོ་རང་འཕགས་པའི་ཡུལ་ཟེར་གྱི་འདུག་བ། ང་ཚོ་འཕགས་པའི་ཡུལ་ཟེར་ཡག་དེ་རྒྱ་གར་གཅིག་པོ་ལ་གོ་ཡ་མ། རྒྱ་གར་གཅིག་པོ་ལ་ལབ་པ་མ་གཏོགས་གཞན་དག་ལུང་པ་སུ་གཅིག་ལ་ང་ཚོ་འཕགས་པའི་ཡུལ་ཟེར་གྱི་མེད་པ། ཟེར་ང་ཚོ་རང་བཞིན་གྱི་སེམས་ནང་ལོགས་ལ་ཡ། རྒྱ་གར་འཕགས་པའི་ཡུལ་ཟེར་ནས་ཅིག་སེམས་ཀྱི་གཏིང་ནས་ཅིག་དད་མོས་བྱེད་ཡ། ཨ་ནི་གུས་བཀུར་བྱེད་ཡ། དེ་འདྲས་ཅིག་གི་ད་ཁོ་འབྲེལ་བ་ཡོད་ཐབས་ཆགས་བསྡད་ཀྱི་ཡོད་རེད། དེ་རིང་གི་མཛད་སྒོའི་མགྲོན་གྱི་གཙོ་བོ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤར་མ་མཆོག་གིས། जो रिश्ते भारत और तिब्बत के बीच, तिब्बत के लोगों के बीच बने, हजारों वर्षों का लंबा इतिहास है। ལོ་ངོ་སྟོང་ཕྲག་སོན་པའི་འཕགས་བོད་གཉིས་བར་གྱི་འབྲེལ་བ་དེ་ནི་ནང་མི་སྤུན་མཆེད་དང་མེ་ཏོག་དང་དྲི་མ་ལྟ་བུ་ཕན་ཚུན་བྲལ་ཐབས་བྲལ་བའི་འབྲེལ་བ་ཞིག་ཡིན་སྟབས། དེ་འདྲའི་འབྲེལ་བ་ལ་འགྲེལ་བརྗོད་བྱ་ཐབས་ཡོད་མ་རེད་ཅེས། དེར་ཕན་ཚུན་ཐུགས་རྗེ་ཆེ་ཞུ་དགོས་དོན་རྩ་བ་ནས་ཡོད་མ་རེད་གསུངས་པ་དང་ཆབས་ཅིག་ད་དུང་ཐུགས་རྗེ་ཆེ་ཞེས་ཞུ་རྒྱུའི་ཚུལ་དུ་མཛད་སྒོའི་སར་བོད་ཀྱི་ཟློས་གར་ཚོགས་པ་དང་བོད་ཀྱི་གཞས་མ་པ་སངས་སྒྲོལ་མ་ལགས་གཉིས་ཀྱིས་བླངས་པའི་གླུ་གཞས་ཀྱི་ཚིག་རྣམས་ནི་ཧ་ཅང་ཚོར་ཤུགས་ལྡན་པས་ཁོང་གི་ཐུགས་ལ་བབ་པོ་བྱུང་བ་མ་ཟད། སྤྱན་ལ་མཆི་མ་ཡང་འཁོར་སོང་ཅེས་འགྲེལ་བརྗོད་དང་སྦྲགས། བོད་མི་ཚོས་དུས་རྟག་ཏུ་རང་ཉིད་བཙན་བྱོལ་བའི་འཚོ་བ་འདོར་ནས་རྒྱ་གར་བའི་ནང་མིའི་འདུ་ཤེས་བཅངས་རོགས་ཞེས་གསུངས་སོང་ལ། ང་ཚོས་དེ་རིང་ཐུགས་རྗེ་ཆེ་ཞུ་དགོས་ཀྱི་ཡོད་ན། ཞུ་ས་གཅིག་ཡོད་པ་དེ་ནི་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་རང་རེད་ཅེས་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོའི་མཛད་རྗེས་ལ་ཡི་རང་ཡང་ཞུས་གནང་སོང་། ऐ हिंद, तेरी सरज़मीं ने तिब्बत को मौका दिया। གཞན་ཡང་དེ་རིང་གི་དམིགས་བསལ་སྐུ་མགྲོན་རྒྱ་གར་གཞུང་འཛིན་ཚོགས་པ་BJPཡི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རམ་མ་དབ་མཆོག་ནས་ཀྱང་ཐུགས་རྗེ་ཆེ་ཞུ་དགོས་ས་གཙོ་བོ་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ཡིན་སྐོར་ནན་བརྗོད་གནང་པ་དང་ཆབས་ཅིག That right from the time of Pandit Jawaharlal Nehru to, of course, Prime Minister Modi, we as a government have followed One China policy. ཁོང་གིས་བོད་མི་ཚོར་ཐོག་མར་རྒྱ་གར་ནང་སྣེ་ལེན་གྱི་མཐུན་འགྱུར་གནང་མཁན་དང་པོ་སྲིད་བློན་ཇ་ཝ་ཧར་ནེ་རུ་མཆོག་ནས་ད་ལྟའི་སྲིད་བློན་ན་རེན་དར་མོ་དི་བར་རྒྱ་གར་གཞུང་གི་ཆབ་སྲིད་ཀྱི་ལངས་ཕྱོགས་ཐད་རྒྱ་ནག་གཅིག་གི་སྲིད་བྱུས་ལ་རྒྱབ་སྐྱོར་ཞུ་བཞིན་ཡོད་ཀྱང་། འཕགས་བོད་གཉིས་བར་གྱི་འབྲེལ་བ་དེ་ནི་ཆབ་སྲིད་ལས་ལྷག་པར་ཆོས་ཕྱོགས་དང་རིག་གཞུང་དད་གུས་བཅས་པས་མཐུད་བཞིན་ཡོད་སྟབས། ངེད་ཚོ་བུ་སྤུན་གྱི་འབྲེལ་བར་འགྱུར་བ་རྩ་བ་ནས་མེད་སྐོར་གསུངས་སོང་ལ། བོད་མི་ཚོའི་ངོས་ནས་ཀྱང་སོ་སོའི་འཐབ་རྩོད་ཀྱི་མེ་ལྕེ་མུ་མཐུད་འབར་ནས་གནས་ཐུབ་པ་བྱུང་ན། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་བོད་ལ་ཕྱིར་ལོག་གནང་རྒྱུ་དེ་མངོན་སུམ་འགྲུབ་ངེས་ཡིན་སྐོར་ཡང་གསུངས་སོང་། भाई भाई thanks नहीं देता है अपने आप को एक दूसरे को। གཞན་ཡང་དེ་རིང་གི་མཛད་སྒོའི་སར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུས་པའི་རྒྱ་གར་ཕྱོགས་འགལ་ཚོགས་པ་ཀོང་རེས་ཀྱི་གྲོས་ཚོགས་འཐུས་མི་སཱ་ཏི་ཡ་རཱཐ་ཅ་ཏུར་ཝེ་ཏི་མཆོག་དང་། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤཱནྟ་ཀུ་མར་མཆོག་དེ་བཞིན་རིན་ཆེན་མཁའ་འགྲོ་ཁྲི་མེ་མཆོག་བཅས་ནས་ཀྱང་གསུང་བཤད་གནང་སོང་བ་མ་ཟད། ཧི་མ་ཅལ་མངའ་སྡེའི་ཟ་འབྲུའི་བློན་ཆེན་ཀི་ཤན་ཀ་པུར་མཆོག་ཀྱང་མཛད་སྒོར་མཉམ་ཞུགས་གནང་འདུག་ཁོང་རྣམས་ལ་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ནས་ཆེད་སྒྲིག་ཞུས་པའི་ཐུགས་རྗེ་ཆེ་ཞུའི་ཕྱག་རྟགས་འཁོར་ལོ་དེ་ཡང་ཕུལ་གནང་སོང་། གཞན་ཡང་འཕགས་བོད་གཉིས་བར་གྱི་འབྲེལ་བ་དེར་དགའ་སྟོན་ཞུ་ཆེད། དེ་རིང་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དང་སྐུ་མགྲོན་རྣམ་པས་མང་ཚོགས་འདུ་འཛོམས་སར་ལྷན་རྒྱས་འཇམ་མིང་ཞེས་པ་དང་ཆབས་ཅིག་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་གཟིགས་འབུལ་ཞུས་ནས་མཛད་སྒོ་མཇུག་སྒྲིལ་གནང་སོང་། རྒྱ་གར་གྱི་ཆབ་སྲིད་དབྱེ་ཞིབ་པ་དང་ཆབ་སྲིད་མི་སྣ་ཁག་གིས་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་ཆེ་བའི་མཛད་སྒོ་ལ། རྒྱ་གར་གྱི་རིག་གཞུང་བློན་ཆེན་དང་གཞུང་འཛིན་ཚོགས་པ་གི་སྤྱི་ཁྱབ་དྲུང་ཆེ་གཉིས་ཀྱིས་སྣེ་ཁྲིད་པའི་གནད་ཡོད་མི་སྣ་ཁག་ཅིག་ཕེབས་ཡོད་པ་དེ་གིས་རྒྱ་གར་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་མེད་པ་གསལ་པོ་རེད་ཟེར་དཔྱད་གཏམ་སྤེལ་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་གཞན་ཁག་ཅིག་ཡོད་རྒྱུ་ལ། ཉེ་ལོ་20་ལྷག་ཙམ་རིང་ལ་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་སྤེལ་གནང་མཁན་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཀྱི་ཕྱི་ཉིན་ལ་ཨ་མ་གྷི་རེ་སི་ཟེར་བ་བོད་ལ་བཀའ་དྲིན་ཅན་དུ་འདས་པའི་གནས་ཚུལ་གོ་བ་དང་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་འབྲེལ་ཡོད་ལ་འབྲེལ་བ་གནང་བ་ཚེས་33་ཉིན་མོ་སྤེལ་ཟིན་གནས་ཚུལ་གྱི་ནང་དོན་ལ། བདེན་པའི་མཐའ་གསལ་རྒྱུ་ལ་ཡང་བློ་བརྟན་འགྱུར་མེད་ཐོག་ལ་རྒྱབ་སྐྱོར་གནང་མཁན་ཨ་ནི་ཨ་མ་གྷི་རེ་སི་སི་པི་རིང་ཞེས་ཞུ་གི་ཡོད་རེད། མི་མང་གིས་ཨ་མ་གྷི་རེ་སི་ཟེར་གྱི་ཡོད་རེད། ཁོ་རང་མཚན་རང་ལ་ཡང་གྷི་རེ་སི་སི་པི་རིང་ཞུ་གི་འདུག་ཁོང་འདུག་བྱས་བྱས་ཟླ་བ་གསུམ་པའི་ཚེས་པ་29་ཉིན་ཀ་འདུག་བྱས་བྱས་ཁོ་རང་གི་བུ་མོ་རྒན་ཤོས་ཁེ་སན་ཌ་ཁོག་རང་གི་གཟིམ་ཁང་ད་ལྟ་དེ་ཨ་མི་རི་ཀའི་འདི་ག་སོ་རེད། བྱང་ཤར་མངའ་སྡེ་འབར་མ་ཟེར་ནས་ཞུ་གི་ཡོད་རེད། དེའི་དུས་ཙམ་པ་འདུག་སེ་ཁོ་རང་མེད་པ་བྱས་ཤག་བྱས་ཙང་ཁོ་མེད་པ་བྱས་མ་ཐག་ཏུ་ང་ཚོ་རླུང་འཕྲིན་ཁང་ལ་ཡང་ཁོང་གིས་འབྲེལ་བ་གནང་། ད་ག་ནང་བཞིན་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་འབྲེལ་བ་གནང་ནས་འདུག་སེ་བྱས་ང་ཚོ་གནས་ཚུལ་བྱུང་སོང་། བྱས་ཙང་ངས་དེའི་ཐོག་ལ་ཞིབ་ཕྲའི་གནས་ཚུལ་དེ་བུ་ཆུང་ཚེ་རིང་ལགས་བཀའ་འདྲི་ཞུ་གི་ཡིན། གང་ལགས་ཞུ་བ་ཡིན་ན་བུ་ཆུང་ཚེ་རིང་ལགས་ཀྱིས་ཨ་འདི་ག་རེ་ཟེར་དགོས་རེད། ཨ་མ་གྷི་རེ་སི་གིས་ད་ད་ལྟ་བར་དུ་ཕྱག་ལས་ག་རེ་གནང་ཡོད་པའི་གནས་ཚུལ་ཞིབ་ཕྲ་མཁྱེན་གྱི་རེད། འདི་ལ་སོང་ཙང་ཁོ་རང་བཀའ་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་སྔོན་ལ་ངས་ད་ལྟ་ག་རེ་ཞུ་དགོས་རེད། བུ་མོ་ཁོ་རང་རང་ལ་ཡང་ད་ག་རེ་ཟེར་དགོས་རེད། ད་ག་འདྲ་ཟེར་མེད་པ་བྱས་མེད་དང་ད་ག་ནང་བཞིན་ཁོ་རང་ལ་ཡང་ད་ག་རེ་ཟེར་དགོས་རེད། མེད་པ་བྱེད་དུས་མ་བྱས་གོང་ལ་ཡང་ཁོ་རང་དགོངས་ཚུལ་ག་རེ་ཡོད་མེད་ཐོག་ལ་བཀའ་འདྲི་རོབ་ཙམ་ཞུས་པ་ཡིན། བྱས་ཙང་ཨ་ལས་སྔོན་ལ་ཡང་ང་བུ་ཆུང་ལགས་ཞུ་རྒྱུ་ཡ་ཁོང་གིས་ད་ལྟ་བུ་མོས་ག་རེ་ཟེར་དགོས་རེད། ང་ཚོ་གསུངས་པ་ཅིག་གསན་རོགས་གནང་ཞུ་གི་ཡིན། ཨ་ལས་སྔོན་ལ་གསན་རོགས་གནང་ཞུ་གི་ཡིན། She has the pictures of her teachers from the Tibetan lineage that she was associated with in her bedroom around her, with pictures of His Holiness. That's the Dalai Lama. There are pictures of him in the room. And ཁོ་རང་འདུག་སེ་མ་བྱས་ཁོ་སུ་རེད། ཁོ་རང་འདུག་སེ་དགོངས་པ་མ་རྫོགས་གོང་ལ་ཡ་ཨ་ནི་ཁོ་རང་གི་ད་ག་སུ་རེད། བཞུགས་སའི་ཁང་པའི་ནང་ལ་ཡ་ཕྱོགས་ཚང་མ་ཡ་ཁོ་རང་གི་ད་ག་རེ་ཉམས་ལེན་གནང་སའི་ཨ་ནི་ཆོས་ལུགས་ཀྱི་ད་ག་སུ་རེད། དགེ་བཤེས་རྣམ་པ་རེད། བླ་མ་ཚོ་ལྷག་དོན་དུ་རྒྱལ་བ་རིན་པོ་ཆེ་གི་སྐུ་པར་འདུག་སེ་འགྲེམས་འཇོག་གནང་ཤག་དེ་དུས་ཙམ་པ་ཨ་ནི་ཁོ་རང་བར་དུ་མེད་པ་བྱེད་དུས་ཙམ་པ་ག་སུ་རེད། བློ་བདེ་བག་ཕེབས་ངང་མེད་པ་དེ་འདྲ་བྱས་སོང་ཟེར་འདི་གསུང་གི་འདུག་ཡིན་ནའི་ཁོ་རང་མེད་པ་བྱས་ཏེ་ག་འདྲས་གནང་བ་རེད་ཟེར་ངས་བཀའ་འདྲི་ཞུ་དུས་ཙམ་པ། དབུགས་དེ་ཞེ་དྲག་བཏང་མ་ཐུབ་བྱས་སྐར་མ་ཁ་ཤས་ཤིག་ལས་ནས་དབུགས་བཏང་མ་ཐུབ་འདུག་བྱས་ཧོབ་ཏག་ལ་མེད་པ་བྱས་མ་གཏོགས་དེ་མིན་དུ་ག་སུ་རེད། གཟུགས་པོ་ན་ཚ་དང་ད་ནང་བཞིན་གྱི་ད་ཆུ་ཁར་དཀའ་ངལ་སོགས་ག་གེ་མེད་པ་ཞི་བདེའི་ངང་ནས་འདུག་སེ་མེད་པ་བྱས་སོང་ཞེས་ད་ལྟ་བུ་མོས་དེ་འདྲ་གསུང་གི་འདུག་ད་ང་ཁོང་གི་ལོ་རྒྱུས་དེ་ང་བུ་ཆུང་ལགས་བཀའ་འདྲི་ཞུ་གི་ཡིན། བུ་ཆུང་ལགས་ད་ལྟ་ངས་གོང་ཞུས་པ་ནང་བཞིན་རེད། ཨ་མ་གྷི་རེ་སི་ཟེར་མཁན་འདི་བོད་པའི་རྩ་དོན་ཐོག་ལ་ཡང་ག་འདྲས་ཅིག་ཁྱེད་ཚོས་ངོས་འཛིན་གནང་གི་ཡོད་ལོ། ད་ཁོ་རང་སྐུ་སྒེར་ཐོག་ནས་ཀྱི་བོད་མིའི་གནད་དོན་ཐོག་ལ་ཁ་ཞེ་གཉིས་མེད་དང་ལྷག་བསམ་ཟོལ་མེད་དོན་སྙིང་ལྡན་པའི་ཅིག་ཞལ་འདེབས་གནང་མཁན་ཅིག་གི་གང་ཟག་ཆགས་བསྡད་པ་རེད། དེ་འདྲས་སོང་ཙང་ད་ལྟ་བར་དུ་རྣམ་པ་ཚོས་ཁོ་རང་ལ་ཡ་དཔེར་ན་ཆ་བཞག་ན་མཐོང་ཆུང་གནང་ཡ་རེད། ཁོ་རང་གིས་བོད་པ་ཟེར་ཙམ་པ་ནང་མི་རང་བརྩི་གནང་གི་ཡོད་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་དེ་ཆུ་ནང་འཛུལ་ཙམ་པ་ལོ་གཉིས་གོང་ལ་ཡ་ཆུ་ནང་འཛུལ་ཙམ་པ་ཁོ་རང་འདུག་སེ་བྱས་མགྲོན་ཁང་སྒོ་འགྲམ་དེ་འདུག་སེ་བྱས་ཨ་ནི་ཐད་ཀ་ཅིག་ནང་བཞུགས་ཤག་ལམ་སང་རྒྱལ་བ་རིན་པོ་ཆེ་གིས་གཟིགས་བྱས་ཨོ་འདི་ཨ་མ་གྷི་རེ་སི་མ་རེད། ཡར་ཤོག་ཡར་ཤོག་ཡར་ཤོག་ཟེར་བཀའ་གནང་དུས་ཙམ་པ་ཁོ་རང་ཞེ་པོ་ཅིག་མཉེས་པོ་གནང་གི་འདུག་ག་རེ་ཟེར་ང་རང་འདི་ཁྲིད་བསྡད་ཡོད། ངས་ཁོ་རང་ཡར་ཕྱག་རོགས་ཞུས་པ་ཡིན། ད་ག་ནང་བཞིན་གྱི་བོད་པ་གཅིག་གིས་ཁོང་གིས་ ད་ག་ཚོད་ཅིག་གི་བོད་པའི་རྩ་དོན་ཐོག་ལ་རེད། ད་ག་རེ་བདེན་པ་ཡ་རྒྱབ་སྐྱོར་གནང་ཡ་ལ་ཡ་ད་ག་ཚོད་ག་སོ་རེད། ལེགས་སྐྱེས་དེ་མོ་སུ་ཕུལ་དུས་ཙམ་པ། ཁོང་གིས་གནང་བ་དེ་ཡ་རྣམ་པ་ཚོའི་Campaign for Tibet ཞུས་ན་མི་འདུག་བོད་པའི་སྤྱི་ཚོགས་ཟེར་ན་མི་འདུག་བོད་པའི་སྒྲིག་འཛུགས་ཟེར་ན་མི་འདུག་གཅིག་གི་མཐོང་ཕྱོགས་རེད། ངོས་འཛིན་ག་འདྲ་ཞིག་གནང་གི་ཡོད་ལགས། ཨ་མ་གྷི་རེ་སི་ད་ཕྱོགས་གཅིག་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཆགས་པའི་བརྒྱུད་ནས། ཁོ་རང་ང་ཚོའི་འགན་འཛིན་ལྷན་ཚོགས་ཀྱི་ནང་ལོགས་ལ་ཅིག་བཀའ་མོལ་གནང་པའི་སྐབས་ལ་དགོངས་པ་བཞེས་ཕྱོགས་དང་ཅིག་གཞན་དང་མ་འདྲ་བ་ཅིག་བསྣམས་ཕེབས་མཁན་ཅིག་ཆགས་འདུག་ཁོ་རང་སྒེར་གྱི་ད་ལྟ་བཀའ་གནང་པ་ནང་བཞིན་ཆོས་དད་ཆེན་པོ་གཞན་ཐོག་ལ་བསམ་བློ་བཏང་ཐུབ་མཁན་བཟོ་འདྲ་ཞིག་གང་དེ་འདྲ་ཅིག་ཡིན་པ་ཆགས་དེ་ནི་དེ་ཅིག་ཡོང་བ། གཉིས་པ་དེ་ལ་ཁོ་རང་གི་ལོ་རྒྱུས་གཟིགས་གནང་པ་ཡིན་པ་ནི་ཐོག་མར་སྔོན་མ་བོད་པའི་སྐོར་དང་པོ་གོ་ཡ་དེ་ཁོ་རང་སློབ་གྲྭ་ལ་ཡོད་པའི་སྐབས་ལ་ཅིག་བོད་གནས་ཚུལ་ཅིག་མཁྱེན་བྱས། དེ་ནས་1980གཡས་གཡོན་དེ་པ་ཅིག་ལ་ཁོ་རང་ཝ་ཤིང་ཊོན་ཌི་སི་བཞུགས་པའི་སྐབས་ལ་ད་བོད་པའི་དགེ་འདུན་པ་འགའ་ཤས་ཅིག་ཁོ་རང་ནང་ལ་ཅིག་བཞུགས་ས་དེ་འདྲའི་གྲ་སྒྲིག་ཞུ་ཡ་གོ་སྐབས་རག་བྱས། ད་དེ་ནས་བཟོ་འདྲ་བྱས་བྱས་བོད་ཀྱི་གནས་ཚུལ་ཐོག་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱས། ལྷག་པར་དུ་1987 88ད་བོད་ནང་ལ་རྔམ་སྟོན་དེ་ཅིག་མང་པོ་བྱུང་བའི་རྗེས་ལ་ད་ཁོ་རང་ངོས་ཕྱོགས་ནས་ཅིག་བོད་ནང་ལོགས་མི་དེ་ཚོ་གི་དོ་ཁུར་གནང་གི་ཡོད་དུས། ཕྱི་ལོགས་ཡོད་མཁན་ཅིག་ད་བོད་ཀྱི་ཐོག་ལ་ཞི་བདེ་ལ་དགའ་མཁན་ཁོ་རང་ཚོ་གིས་ཅིག་བྱེད་དགོས་ཀྱི་འདུག་བསམ་བྱས། ད་ཁོ་རང་ངོས་ཕྱོགས་ནས་ག་རེ་བྱས་འདུག་བསམ་དགོངས་པ་བཞེས་བྱས། དེ་ནས་ད་གཟའ་ལྷག་པ་སངས་རྟག་པར་རེ་ཞིག་རྒྱ་ནག་གཞུང་ཚབ་མདུན་ལ་བོད་རྒྱལ་དར་ཅིག་དང་ཅིག་ཨ་ནི་ཡི་གེ་ཅིག་འཁྱེར་བྱས། ད་ཡིག་ཆ་ཞིག་འཁྱེར་བྱས་དེ་ཅིག་ཆུ་ཚོད་འགའ་ཤས་རིང་ག་ཅིག་རྔམ་སྟོན་ཞུ་ཡ་ཁོ་རང་འགོ་བཙུགས། འདི་ལོ་མང་པོ་རིང་འདི་འདྲ་གནང་བཞག་པ་འདི་འདྲས་ཅིག་གང་ཟག་ཅིག་རེད། ལགས་སོ། དཔེར་ན་ཆ་བཞག་ན་1988ནས་འགོ་ཚུགས་གནང་འདུག་ཨང་། ཁོ་རང་གིས་ཁོ་རང་སྐུ་སྒེར་ཁོ་རའི་གཟའ་པ་སངས་ནམ་ཞར་ཞོགས་ཀས་རྒྱ་མིའི་གཞུང་ཚབ་མདུན་ལ་ཡ་ཨ་ནི་བོད་ལ་ཡ་ད་ག་སོ་རེད། བོད་རྒྱལ་དར་བསྣམས། ད་ག་ནང་བཞིན་ཨ་ནི་བོད་ནང་ལ་ཡ་དཀའ་ངལ་ཡོད་མེད་དང་། ད་ག་ནང་བཞིན་བོད་ནང་ལ་ཡ་རྒྱ་མིས་གདུག་རྩུབ་ག་ཚོད་གཏོང་གི་ཡོད་མེད་ཐོག་ལ་ཁོང་གིས་སྒེར་གྱི་ད་ག་སོ་ཞི་བའི་ངོ་རྒོལ་དུས་ཡུན་རིང་པོ་ད་ག་ཚོད་གནང་དུས་ཙམ་པ། གནས་ཚུལ་ཁག་ཅིག་གིས་བཤད་ཡག་ཏུ་བདེན་པ་ཡིན་མིན་ལ་མ་ལྟོས་པའི་ད་ག་ནང་བཞིན་བོད་པ་ཚོས་ངོ་རྒོལ་མུ་མཐུད་བྱས་ཙང་། ཕ་གིའི་ཁོ་རང་ཨ་མ་གྷི་རེ་སི་ཁོ་རང་གིས་ངོ་རྒོལ་གནང་སའི་རྒྱ་མིའི་གཞུང་ཚབ་རྙིང་པ་འདི་ཨ་ནི་འཛམ་བུ་གླིང་གི་གཞུང་ཚབ་མང་པོ་ཅིག་བྱས། ད་ག་ནང་བཞིན་གྱི་འཛམ་བུ་གླིང་གི་གནད་ཡོད་མི་སྣ་མང་པོ་བསྡད་ས་འཁྲིས་ལ་སོང་ཙང་། རྒྱ་མིའི་གཞུང་འདི་ད་ངོ་ཚ་བྱས་ཨ་ནི་ས་ཆ་ཐག་རིང་པོ་ཅིག་ལ་སྤོས་པ་རེད་ཟེར་བྱས་འདི་ཟེར་མཁན་འདུག་འདི་བདེན་པ་ཡིན་མིན་ལ་མ་ལྟོས་པར་གང་ལྟར་ཁོང་གིས་1988ནས་འགོ་ཚུགས་བྱས་ལོ་10ལྷག་ཙམ་རིང་ག་ད་གང་ལྟར་མི་གཅིག་གིས་གཟའ་པ་སངས་ནམ་ཞར་ཞོགས་ཀས་ཨ་ནི་བོད་རྒྱལ་དར་འཁྱེར་བྱས་ངོ་རྒོལ་བྱས་རེད་བ། འདི་ཡིས་ད་བོད་པའི་སྤྱི་ཚོགས་སྤྱི་ལ་ཡང་ཨོ་ད་བོད་པ་ཟེར་མཁན་དེ་ཡང་དངོས་གནས་རྒྱབ་སྐྱོར་བྱེད་མཁན་འདི་ག་ཙམ་འདུག་ཨ་བསམ་པའི་ག་སུ་རེད། ཕུགས་ཀྱི་ཕན་ཐོགས་ར་ཅིག་ག་འདྲ་ཅིག་ངོས་འཛིན་གནང་གི་ཡོད་ལགས། ད་དེ་ཕན་ཐོགས་ཤུགས་ཆེན་པོ་བྱུང་། ཕན་ཐོགས་བྱུང་ནའང་དེ་རེད། ད་མི་མང་པོ་ཡིན་པའི་རྐྱེན་གྱིས་ཁྱད་མ་རེད། གང་ལྟར་ཞུས་པ་ན་ཁོ་རང་གང་ཟག་གཅིག་གིས་འདི་འདྲ་གནང་བསྡད་ཡོད་རེད། ཡིན་པ་ཡིན་ནའི་ཁོ་རང་གནང་བའི་ཅིག་འབོད་སྒྲ་ཞུ་ནས་རེད། ཅིག་གི་བོད་གནད་དོན་ཐོག་ལ་བཀའ་མོལ་གསུང་ཕྱོགས་གཅིག་དང་། གཉིས་ནས་ཁོ་རང་དགོངས་པ་བཞེས་ཕྱོགས་འདི་གི་ཕྱོགས་གཅིག་ནས་དེ་རྒྱ་ནག་གཞུང་ཚབ་མདུན་ལ་ཨ་མི་རི་ཀ་གཞུང་གི་ཅིག་སྐོར་བྱ་བ་དེ་འདྲས་ཆེད་མངགས་ད་ལས་འགན་ཡོད་མཁན་ཁོ་རང་ཚོ་དེ་ཅིག་བདུན་ཕྲག་རྟག་པར་རེ་ཞིག་མཐོང་ཡོང་དུས་བོད་གནས་ཚུལ་ཐོག་ལ་ཁོ་རང་ལ་བཀའ་མོལ་ཞུ་ཡ་ར་གོ་སྐབས་རག་བྱས། ཁོ་ཚོ་མང་པོ་ཞེ་པོ་ཅིག་བོད་གནས་ཚུལ་ཐོག་ལ་གཏིང་ཟབ་པ་མཁྱེན་པ་བྱེད། གཉིས་པ་དེ་དེ་རྒྱ་ནག་གཞུང་ཚབ་རྙིང་པ་ཡོད་སའི་ལམ་དེ་ལམ་ཆེན་ཡིན་པ་ཡིན་དུས་དེ་ལ་ཅིག་ཡར་མར་མོ་ཊ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་དུས་ཁོ་ཚོས་གང་ཚང་དེ་ལོ་ལྟར་བདུན་ཕྲག་རྟག་པར་གཟིགས་བསྡད་དུས། ཨ་མ་གྷི་རེ་སི་ཅིག་གཟིགས་པ་དང་ཁོ་རང་ཚོ་གིས་ཅིག་མོ་ཊ་ནས་ཅིག་རྣམ་འགྱུར་དེ་དགའ་བའི་རྣམ་འགྱུར་ད་ཅིག་བཏང་ཅིག་གང་ལྟར་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན། དེ་འདྲས་སོགས་ཅིག་མི་མང་གི་ཅིག་ཐོས་རྒྱ་དེ་ཆེ་རུ་ཕྱིན། དེ་ནས་གཡས་གཡོན་ལམ་ལ་འགྲོ་མཁན་མི་མང་པོ་ཞིག་ཁོ་རང་མཉམ་དུ་བཀའ་མོལ་གནང་བྱས། གང་ལྟར་གཡས་གཡོན་འགྲོ་མཁན་མི་ཚང་མ་ལ་ཁོ་རང་གི་བག་ཆགས་བཟང་པོ་ཅིག་བཏིང་བྱས། འདི་གིས་བོད་ཀྱི་ད་ང་ཚོ་གནད་དོན་འདི་ལ་ཤུགས་མ་གཏོགས་ཀྱི་དོ་སྣང་ཅིག་གཞན་དང་མ་འདྲ་བ་ཅིག་གནང་ཐུབ་ཡོད་བསམ། འདི་ཤུགས་རྐྱེན་བཟང་པོ་ཞིག་ཐེབས་ཡོད་རེད་གསུང་གི་ཡོད་རེད་བ་ལོ། ལགས་རེད། ད་ག་རང་ལགས་སོ། ད་རྣམ་པ་ཚོས་ག་རེ་གནང་ཡོད་རེད་ཟེར་ན། ཟླ་བ་གཅིག་གོང་ལ་ཡ་ད་ལྟ་ཨ་མ་གྷི་རེ་སི་ལ་ཡ་2017གྱི་ད་འདི་ལབ་དགོས་འདུག་ཨ་ལོ། ག་རེ་ཟེར་རེད། Light of Truth Award ཟེར་དུས་བདེན་པའི་སྒྲོན་མེའི་བྱ་དགའ་ཟེར་གི་ཡོད་པ་འདྲ། ད་འདི་ད་ད་ལོ་ཟླ་བ་གཅིག་གོང་ལ་ཡ་ཕུལ་གནང་བ་རེད། འདི་ཕུལ་བ་འདི་ཨ་མ་ཁོ་རང་གིས་ད་ལྟ་བར་དུ་བོད་པའི་ཐོག་ལ་ཡ་བློ་བརྟན་འགྱུར་མེད། ཨ་ནི་དཀའ་ལས་བརྒྱབ་པ་འདི་ད་འགྲིག་ཤག་བསམ་པའི་ཁོ་རང་སེམས་པ་ཞེ་པོ་ཅིག་དགའ་པོ་བྱུང་ཤག་ཟེར་བྱས་ཁོ་རང་བུ་མོས་འདི་འདྲ་གསུང་གི་འདུག་ཨ་ལས་ངས་འདི་གསན་རོགས་གནང་ཞུ་གི་ཡིན། འདི་འདྲ་འགྲེལ་བཤད་སྐྱོན་གནང་ཞུ་གི་བུ་ཆུང་ལགས། I know she was incredibly happy. She had just received the Light of Truth Award a month ago, and since that day, she was quite animated and happy and full of light. So that award meant a tremendous amount to her. འདུག་བྱས་ཟླ་བ་གཅིག་གི་གོང་ལ་ཡ་ད་བདེན་པའི་སྒྲོན་མེའི་བྱ་དགའ་དེ་ཁོང་དུ་ཕུལ་བ་རེད། འདི་ཕུལ་བ་འདི་ཁོང་ཞེ་དྲག་གི་དགའ་ཚོར་དང་ཁོ་རང་འོས་པོ་དེ་ཡིན་པས་མ་ཚད་ཞེ་དྲག་དགའ་པོ་བྱུང་བྱས་དེ་ནས་བཟུང་སྟེ་ཁོ་རང་བློ་བདེ་བག་ཕེབས་ངང་དུ་དང་ཞི་བདེའི་ངང་དུ་གནས་སོང་། འདི་ཨ་ནི་ཁོ་རང་ལ་ཡ་ག་རེ་ཟེར་སྙིང་དབུས་ནས་ད་ག་རེ་ཟེར་དགའ་བོ་དང་དེ་འདྲས་བྱེད་ཡག་གི་བྱ་དགའ་ཅིག་ཐོབ་པ་འདི་དགའ་པོ་ཞེ་པོ་བྱུང་སོང་ཞེས་ཁོ་རང་གསུངས་ཡོད་རེད། ད་ག་ནང་བཞིན་ཁོ་རང་བུ་མོས་ད་ག་ནང་ངས་ཁོ་རང་བཀའ་འདྲི་ཞུས་དོན་པ་འདི་གསུང་གི་འདུག་དེ་འདྲས་སོང་ཙང་རྣམ་པ་ཚོས་བྱ་དགའ་འདི་ཁོ་རང་ལ་ཡ་ད་ལྟ་བར་དུ་མ་གནང་བ་བྱས་ད་རེས་གནང་བ་དང་པོ་རེད། ཟླ་བ་གཅིག་གོང་ལ་རེད། དེའི་སྔོན་ནས་ཡང་གཞན་པ་ཅིག་ལ་ཁོང་ཕུལ་ཡོད་རེད། ག་འདྲས་རེད། དེ་འགྲེལ་བཤད་རོབ་ཙམ་གནང་ཞུ་གི་ལགས། ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་སྒྲོན་མེའི་བྱ་དགའ་འདི་ད་འགོ་བཙུགས་ནས་ལོ་མང་པོ་ཅིག་འགྲོ་གི་ཡོད་རེད། བྱ་དགའ་འདི་གཙོ་བོ་ཅིག་བོད་མི་ལ་རྒྱབ་སྐྱོར་གནང་མཁན་ད་ཕྱི་མི་ཁོ་ན་འཛམ་བུ་གླིང་ས་ཆ་ག་པར་ཡོད་པ་ཡིན་ན་ཁོ་རང་ཚོས་ཀྱིས་བོད་ཀྱི་གནད་དོན་ཐོག་རྒྱལ་སྤྱིའི་སྡིངས་ཆ་ལ་ཅིག་འོད་སྤར་ཐུབ་པའི་དེ་འདྲས་ཀྱི་ཞབས་འདེགས་ཞུ་མཁན་ལ་ང་ཚོས་ངོས་འཛིན་བྱེད་ཡག་གི་བྱ་དགའ་ཆགས་ཡོད། ཡིན་དུས་འདས་པའི་སྐབས་ལ་ད་བྱ་དགའ་དེ་ལྷོ་ཨ་ཧྥེ་རི་ཀའི་ཌེ་སི་མོན་ཊུ་ཊུ་ལ་ཕུལ་ཡོད། ད་ག་ནང་བཞིན་ཡང་ཇིའུ་མི་རིགས་ཀྱི་ཨེ་ལི་ཝི་ཟལ་ད་ལས་འགུལ་བ་སྤེལ་མཁན་ཚོ་ད་ཁོ་རང་ཚོ་ནས་རྒྱལ་སྤྱིའི་ནང་ནས་ཅིག་གྲགས་ཅན་སོགས་རོགས་ཁོ་རང་ཚོ་ཆགས། དེ་ནས་ཨ་རིའི་ཡང་གྲོས་ཚོགས་འཐུས་མི་ཟུར་པ་འགའ་ཤས་ཅིག་ལ་ཕུལ་ཡོད། ཚགས་པར་རྒྱག་མཁན་ཟུར་པ་དེ་འདྲ་ལ་ཕུལ་ཡོད། གང་ལྟར་འདི་ཚོས་ད་ཁོ་ཚོའི་གི་བྱས་རྗེས་ལ་ངོས་འཛིན་བྱེད་ཡག་གི་དེ་རེད། དེ་ཡིན་དུས་ཨ་མ་གྷི་རེ་སི་ལ་ཡིན་ནའི་ལོ་གཅིག་2017གྱི་ལོ་འགོ་དེ་བ་ཅིག་ལ་གཞི་ནས་ཡ་དེ་ནས་ཝ་ཤིང་ཊོན་ཌི་སི་ཕེབས་བྱས་ཁོང་དེ་སྙུང་གཞི་ཅིག་བཞེས་པ་ཡིན་པ། ཡ་མངའ་སྡེ་ཝར་མོན་ལ་ཁོ་རང་བུ་མོ་ད་ལྟ་བཀའ་མོལ་གནང་མཁན་ཁོ་རང་གི་བུ་མོ་ཡོད་སའི་ཉེ་འགྲམ་དེ་བ་ཅིག་ལ་ཅིག་སྤོས་གནང་བ་རེད། དེ་ཡིན་དུས་2017ལོའི་ནང་ལོགས་ལ་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགན་འཛིན་ལྷན་ཚོགས་ཁོ་རང་ཚོས་བཀའ་བསྡུར་གནང་བྱས་ད་ཨ་མ་གྷི་རེ་སི་ལ་ཁོ་རང་གི་ད་ལྟ་བར་དུ་ཅིག་བོད་པའི་གནད་དོན་ཐོག་ལ་བྱས་རྗེས་འདི་ལ་ངོས་འཛིན་ཞིག་བྱེད་དགོས་ཀྱི་འདུག་ཟེར་བྱས་ད་ངོས་འཛིན་ཞུ་ཡ་དེ་ད་ང་ཚོའི་གི་ད་སྒྲིག་འཛུགས་ངོས་ནས་ངོས་འཛིན་ཆེ་ཤོས་དེ་ད་འདི་བདེན་པའི་སྒྲོན་མེ་བྱ་དགའ་ཆགས། ད་འདི་ཕུལ་ཡག་ཁོ་རང་ཚོ་ཐུགས་ཐག་བཅད་གནང་བ་ཡིན་པ་ཡིན་ན་ད་གྷི་རེ་སི་ལ་ཡར་སྤོས་པ་ཡིན་པ་ཡིན་ད་ལམ་སང་ཕུལ་ཡག་དེ་མེད་དུས་དེ་སྔ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གཅིག་གིས་ཨ་མི་རི་ཀ་ད་བར་ཡང་རྒྱལ་ཁབ་གཞན་ལ་ཆིབས་བསྒྱུར་དང་སྦྲགས་ནས་ང་ཚོས་བདེན་པའི་སྒྲོན་མེ་བྱ་དགའ་ཕུལ་ཡག་གི་གོ་སྐབས་ཅིག་ཞུས་གནང་བྱས་གོང་ས་མཆོག་གིས་ཡང་དེ་ཅིག་བཀའ་བཞེས་གནང་བ་དེ་འདྲ་བྱུང་ཡོད་རེད། ད་ཡིན་ནའི་ཨ་མི་རི་ཀ་ལ་ཆིབས་བསྒྱུར་གནང་ཡག་དེ་མེད་པ་ཡིན་དུས་ད་ང་ཚོས་དམིགས་སུ་བཀར་ནས་ད་ཁོ་རང་ལ་ཕུལ་ཡག་དེ་ལ་གོ་སྐབས་ཟིན་དགོས་ཀྱི་འདུག་ཟེར་བྱས་ད་2018ཀྱི་ལོ་ཟླ་བ་གཉིས་པའི་ནང་ལ་མངའ་སྡེ་ཝར་མོན་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོ་གི་ལོ་གསར་གྱི་དུས་སྟོན་སྲུང་བརྩི་བྱེད་པའི་སྐབས་ལ་མངའ་སྡེ་ཝར་མོན་གྱི་ད་བོད་རིགས་སྤྱི་མཐུན་ཚོགས་པ་མཉམ་དུ་བཀའ་མོལ་གནང་བྱས་དེའི་སྐབས་ལ་ད་ཨ་མ་གྷི་རེ་སི་ལ་ང་ཚོས་ཀྱི་བྱ་དགའ་དེ་ཕུལ་ཡག་གོ་སྐབས་གནང་རོགས་བྱས་ཟེར་བྱས་ང་ཚོ་དེ་ཚོགས་གཙོ་མ་ཐེའོ་མ་ཁ་ཆི་དེ་ནས་ལས་བྱེད་ལེ་སི་ལི་ང་ཚོ་གསུམ་ཡར་བཅར་བས་དེ་དུས་ད་ལྟ་བུ་མོས་བཀའ་གནང་བ་ནང་བཞིན་ཨ་མ་ལགས་ཁོ་རང་ཕྱོགས་གཅིག་ནས་ཅིག་གཟེངས་རྟགས་འདི་འདྲ་ང་ལ་དགོས་ཡ་ཡོད་མ་རེད་གསུང་གི་འདུག་ཡིན་པ་ཡིན་ནའི་ཁོ་རང་ཅིག་ད་ང་ཚོ་ཚང་མ་དེའི་སྐབས་ལ་ས་གནས་ཀྱི་བོད་མི་མང་པོ་ཅིག་ཁོ་རང་ལ་ཕེབས་བསུ་ཞུ་སྟངས་དང་གང་ལྟར་དེ་ཚོ་ཚང་མ་ཁོ་རང་ཚོར་བ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་པ་དེ་དེ་དུས་རང་ནས་ང་ཚོས་ཤེས་ཀྱི་འདུག་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་བཞིན་ཉིན་མོ་དབུས་བོད་མིའི་སྒྲིག་འཛུགས་དང་ས་གནས་མི་མང་གིས་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ལ་སྣེ་ལེན་གཟབ་རྒྱས་ཡོད་རེད། དུས་ཚོད་ཀྱི་རྐྱེན་གནས་ཚུལ་རྒྱས་པ་འུ་ཐུག་མ་མཐིལ། བོད་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དགོན་པ་གི་གྲྭ་པ་སྦྱིན་པ་རྒྱ་མཚོ་ལགས་ལ་ཟླ་བ་གསུམ་པ་གི་ཚེས་27ཉིན་མོ་ས་གནས་བདེ་འཇགས་ལས་ཁུངས་ཀྱིས་སྐད་ཆ་དྲི་རྒྱུ་ཡོད་ཟེར་ལས་ཁུངས་ལ་ཁྲིད་པ་ནས་རིག་རྒྱུ་མེད་པ་རེད་ཡོད་པའི་གནས་ཚུལ་ཐོན་ཡོད་རེད། ཡིན་ནའི། ཚེས་5ཉིན་མོ་གནས་ཚུལ་གསར་པ་གོ་རྒྱུ་ཡོད་པ་ལ་བདེ་འཇགས་ལས་ཁུངས་ཀྱིས་སྦྱིན་པ་རྒྱ་མཚོ་དང་ཡུལ་ཤུལ་གྱི་ལས་རིམ་ཕྱོགས་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་གཟུགས་ནུ་མ་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན། ང་ཚོ་གི་ཆེད་རིང་ངོ་སྤྲོད་ཀྱི་ལས་རིམ་དུ་གསན་རོགས། ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་རྣམས་ཀྱིས་སྐྱབས་གནས་དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་འགྲོ་དགོས་ཀྱི་ཡོད་པ་ལྟར། དེའི་གོང་དུ་སྐྱབས་འགྲོའི་ཕན་ཡོན་དང་། སྐྱབས་འགྲོའི་ངོ་བོ། སྐྱབས་འགྲོའི་རྒྱུ། སྐྱོབ་ཚུལ། སྐྱོབ་སྟངས་སོགས་ཀྱི་ཐད་ལ་འགྲེལ་བཤད་གནང་བའི་དུམ་བུ་གཅིག་རྒྱང་སྲིང་ཞུས་ཟིན་པ་ཡིན། ད་རེས་དེའི་འཕྲོས། སྐྱབས་ཡུལ་གསུམ་ནི་སངས་རྒྱས་དང་ཆོས་དགེ་འདུན་བཅས་ཡིན་པ་དང་། ཐོག་མར་སངས་རྒྱས་དཀོན་མཆོག་གི་ཡོན་ཏན་གང་དང་གང་ཡིན་པའི་ཐད་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས། ད་སྐྱབས་ཡུལ་གསུམ་དེ་ག་རེ་རེད་ཟེར་དུས་དེ་ནི་སངས་རྒྱས་དང་ཆོས་དང་དགེ་འདུན་རེད་ཟེར་ནས་དེ་བྱས། ད་སངས་རྒྱས་ལ་ཡང་ཡོན་ཏན་ག་རེ་ཡོད་རེད་ཟེར་ཡོང་དུས་ད་སངས་རྒྱས་ལ་ཡང་སྐུའི་ཡོན་ཏན། སངས་རྒྱས་ལ་ཡང་གསུང་གི་ཡོན་ཏན། སངས་རྒྱས་ལ་ཡང་ཐུགས་ཀྱི་ཡོན་ཏན་ཡོད་རེད། འོ་ན་ཐུགས་ཀྱི་ཡོན་ཏན་དེ་ལ་ཡང་ག་རེ་ཡོད་རེད་ཟེར་ཡོང་དུས་ཨ་ནི་ཐུགས་མཁྱེན་པའི་ཡོན་ཏན། ཨ་ནི་ཐུགས་བརྩེ་བའི་ཡོན་ཏན། མཁྱེན་བརྩེ་གཉིས་ཡོད་པ་ཡིན་ཙང་མཁྱེན་པ་དང་བརྩེ་བ་གཉིས་ལ་བརྟེན་ནས་ཨ་ནི་གཞན་དོན་སྒྲུབ་པའི་འཕྲིན་ལས་ཀྱི་ཡོན་ཏན། འོ་དེ་འདྲས་ཅིག་ཡོང་གི་ཡོད་རེད། འོ་ད་འདུག་སེ་བྱས་ནས་སྐྱབས་ཡུལ་སངས་རྒྱས་གཅིག་པོ་གཅིག་ལ་ཡ་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་འདྲ་ཡོད་རེད། དེ་ནང་བཞིན་གྱི་ད་ད་དུང་པའི་ཅིག་གི་ག་ཚོད་རེད། དཔེ་ཆའི་སྒང་ནས་མར་ཞུས་ཅིག་རྒྱབ་རྟེན་དང་བྱས་ནས་ཞུས་པ་ཡིན་ན། དཔེར་ན་སངས་རྒྱས་དཀོན་མཆོག་འདྲ་བོ་ཆ་བཞག་ན་འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་སངས་རྒྱས་དཀོན་མཆོག་གི་མཚན་ཉིད་བྱས་ནས། འདུས་མ་བྱས་སོགས་ཡོན་ཏན་བརྒྱད་ཡོད་རེད་སངས་རྒྱས་དཀོན་མཆོག་ལ། ད་དེ་ནས་འདིའི་གཞུག་གུ་དེ་ལ་ཆོས་དཀོན་མཆོག་འདྲ་བོ་ལ་ཡང་ཡོན་ཏན་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། བསམ་མེད་གཉིས་མེད་རྟོག་མེད་སོགས་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་འཕགས་པའི་རྣམ་བྱང་ལྡན་པ་ཆོས་དཀོན་མཆོག་གི་མཚན་ཉིད་ཟེར་ཡོང་དུས་ཡོན་ཏན་བརྒྱད་ངོ་སྤྲོད་གནང་གི་ཡོད་རེད། དེ་ནང་བཞིན་གྱི་དགེ་འདུན་དཀོན་མཆོག་འདྲ་བོ་ལ་ཡང་ཆ་བཞག་པ་ཡིན་ན། རིག་གྲོལ་གྱི་ཡོན་ཏན་བརྒྱད་དང་ལྡན་པའི་འཕགས་པའི་གང་ཟག་ཟེར་ལབ་ཀྱི་ཡོད་ཙང་རིག་གྲོལ་གྱི་ཡོན་ཏན་བརྒྱད་ལྡན་ཡོད་རེད་དགེ་འདུན་དཀོན་མཆོག་དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་དཀོན་མཆོག་ལ་ཡང་ཨ་ནི་ཡོན་ཏན་དེ་གས་ཡོད་རེད། ཆོས་དཀོན་མཆོག་ལ་ཡོན་ཏན། དགེ་འདུན་དཀོན་མཆོག་ལ་ཡོན་ཏན་དེ་གས་དེ་ཕར་ཆ་ཚང་ནས་བཤད་ན་ཨ་ནི་དཀོན་མཆོག་གསུམ་གྱི་ཨ་ནི་ཁྱད་པར་དང་དཀོན་མཆོག་གསུམ་གྱི་ཡོན་ཏན་ག་འདྲ་ག་འདྲ་ཡོད་མེད་དེ་ཨ་ནི་ངོ་ཤེས་ཐུབ་ཀྱི་ཡོད་རེད། བྱས་ཙང་འདི་སྐྱབས་ཡུལ་ངོས་འཛིན་སྐབས་ལ་འདི་གལ་ཆེན་པོ་གཅིག་རེད། ད་ད་ལྟ་དུས་ཚོད་མི་འདུག་མ་གཏོགས་དུས་ཚོད་ཡོད་ན་ཞུ་ཆོག་རོགས། ཨ་ལེ་འདི་བྱས། ད་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་ན། འདི་བྱས་ཨ་ནི་ནང་པ་སངས་རྒྱས་པའི་ལུགས་ལ་སྐྱབས་གནས་དཀོན་མཆོག་གསུམ་སྐྱབས་ཡུལ་ལ་ཡ་བཞག་ཡག་དེ་རྒྱུ་མཚན་འདུག་བསམ་བཏང་ས་ཅིག་འདུག་དཔེ་ཡི་ཐོག་ནས་བསམ་བཏང་ན་འདུག་ཡིན་ན་ཡང་དེ་ཚོ་སྤྲད་དེ་ང་ཚོ་སྐྱབས་ཐུབ་ཀྱི་རེད་པས་ཟེར་ད་དྲི་བ་འདི་རེད་ད། སྐྱབས་ཡུལ་དཀོན་མཆོག་གསུམ་འདི་ཡིས་ང་ཚོ་སྐྱབས་ཐུབ་ཀྱི་རེད་པས། ཨོ་དེ་རེད། སྐྱབས་ཐུབ་ཀྱི་ཡོད་ན་ག་འདྲས་སྐྱབས་ཀྱི་རེད་ཟེར་དེ་རེད། དེ་ཡིན་པ་ཡིན་ཙང་ཨ་ལས་སྔོན་ལ་ཡ་སྐྱབས་ཐུབ་ཀྱི་རེད་པས་ཟེར་དེ་ལ་སྐྱབས་ཐུབ་ཀྱི་ཡོད་པའི་རྒྱུ་མཚན་རྣམ་འགྲེལ་དང་དབུ་མ་དང་དབུ་ཚད་སེང་གེ་འཇིགས་མེད་སྒང་ནས་བལྟས་པ་ཡིན་ན་ཞེ་པོ་ཅིག་གི་འགྲེལ་བཤད་དཔེ་ཞིབ་ཕྲ་རྒྱག་ཡ་ཡོད་རེད། ཡིན་ན་ཡང་མདོར་བསྡུས་པ་དེ་ལམ་རིམ་ཆེན་མོ་ནང་ལ་ཡོད་པ་དེ་ཡག་པོ་ཡོད་རེད། སངས་རྒྱས་དཀོན་མཆོག་གིས་ང་ཚོ་ལ་སྐྱབས་ཐུབ་ཀྱི་རེད་པས་ལབ་ན་སྐྱབས་ཐུབ་ཀྱི་རེད། ག་ཟེར་ན་སངས་རྒྱས་དཀོན་མཆོག་དེ་ཡིས་ང་རང་ཚོ་གི་སྐྱབས་གནས་ལ་བརྩིས་ན་ཁོ་རང་སྐྱབས་གནས་ལ་བརྩིས་ཆོག་ཡག་གི་སྐྱབས་སུ་འོས་པའི་རྒྱུ་མཚན་ཡོད་རེད། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་འོས་པའི་རྒྱུ་མཚན་བཞི་ཡོད་པ་དེ་དག་ནི། སངས་རྒྱས་ནི་རང་འཇིགས་པ་ཐམས་ཅད་ལས་གྲོལ་བ་དང་། གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ། ཀུན་ལ་སྙིང་རྗེ་ཆེན་པོའི་ཉེ་རིང་མེད་པར་འཇུག་པ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་བཅས་ལ་བརྟེན་ནས་སངས་རྒྱས་ལ་སྐྱབས་སུ་འགྲོ་འོས་པ་ཡིན་པའི་ཐད་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས། རྒྱུ་མཚན་ག་རེ་ཡོད་རེད་ལབ་པས་ཨ་ནི་སྐྱབས་སུ་འོས་པའི་རྒྱུ་མཚན་བཞི་གསུངས་རེད། རྒྱུ་མཚན་བཞི་གི་ནང་ལ་ཡ་རྒྱུ་མཚན་དང་པོ་དེ་ལ་རང་ཉིད་འཇིགས་པ་ཐམས་ཅད་ལས་གྲོལ་ཟེར་བ་དང་། སྤྱིར་སངས་རྒྱས་ཁོ་རང་ངོས་ནས་ཨ་ནི་བས་ཅིག་སྤངས་རྟོགས་མཐར་ཕྱིན་པ་དང་སྒྲིབ་པ་གཉིས་ཆ་ཚང་སྤངས་ཚར་བ་ཡིན་པ་ཡིན་ཙང་རང་འཇིགས་པ་ཐམས་ཅད་ལས་གྲོལ་ཚར་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཡིན་ཙང་ང་ཚོ་ད་ལྟ་འཇིགས་པ་ཡོད་མཁན། ལས་དང་ཉོན་མོངས་པའི་གཞན་དབང་ཅན་དེ་འདྲའི་གི་གནས་སྐབས་འདི་འདྲ་ཡིན་མཁན་གཅིག་ལ་ཨ་ནི་འཇིགས་པ་ཐམས་ཅད་ལས་གྲོལ་ཟིན་མཁན་གཅིག་གིས་གྲོལ་ཟིན་པའི་སངས་རྒྱས་དེ་ཡིས་ཏན་ཏན་སྐྱབས་ཐུབ་རེད། རྒྱུ་མཚན་གཅིག་རེད། ད་ཡང་དོགས་པ་ཡོང་ཆོག་རེད་བ། ཁོ་རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཡིན་ན་ཡང་ཨ་ནི་ཅིག་གིས་ང་ཚོ་ཅི་ལྟར་སྐྱབས་རོགས་བྱེད་ཨ་ཡོང་ན། དཔེར་ན་ང་རང་ཚོ་ཅིག་ག་ཚོད་རེད། ཅིག་དཔེར་ན་ཆ་བཞག་པ་ཡིན་ན་འདི་འདྲ་ཡོད་རེད། ད་ཁོ་རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཡིན་ན་ཡང་ཁོ་རང་གིས་ང་ཚོ་ལ་ཡ་སྐྱབས་པ་ལ་སྐྱབས་ཐུབ་ཡག་གི་ཐབས་ལམ་ཅིག་དགོས་རེད། ཁོ་རང་ཐར་ཚར་ཡིན་ན་ཡང་ང་ཚོ་སྐྱབས་ཡག་གི་ཐབས་ཤེས་དེ་ཁོ་རང་གིས་ཤེས་ཀྱི་མེད་ན་ཡང་ལྷག་བསྡད་ཀྱི་རེད་བ། ཨོ་དེ་འདྲས་ལབ་ཡིན་ན་ད་དེ་ལ་ཡང་ང་ཚོ་ལ་ཡ་ཏན་ཏན་ཁོ་རང་གིས་སྐྱབས་ཐུབ་པས་མ་ཟད་ང་ཚོ་སྐྱབས་ཡག་གི་ཐབས་ཤེས་དེ་ཡང་ཁོ་རང་གིས་ཤེས་ཀྱི་རེད་ཟེར་ནས་གསུང་ཡག་དེ་ལ་རྒྱུ་མཚན་གཉིས་པ་དྲངས་ཡིན་པ་རེད། རྒྱུ་མཚན་གཉིས་པ་ག་རེ་ཟེར་ན་རང་འཇིགས་པ་ཐམས་ཅད་ལས་གྲོལ། གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་ཟེར་དེ་རེད་ད། གཉིས་པ་དེ་དེ་རེད། ད་ད་དུང་འདི་སྒང་ལ་ཨོ། སངས་རྒྱས་དཀོན་མཆོག་ཁོ་རང་རང་འཇིགས་པ་ཐམས་ཅད་ལས་གྲོལ་བ་རེད། ང་ཚོ་ལ་ཡ་ཨ་ནི་སྐྱབས་ཡག་གི་ཐབས་ཤེས་དེ་ཡང་ཤེས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་སྐྱབས་རོགས་བྱེད་ཨ་ཡོང་ན། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ང་རང་ཚོ་དགེ་རྒན་འགའ་ཤས་སློབ་སྦྱོང་ཡག་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ལ་སློབ་སྦྱོང་ག་འདྲ་ཞིག་སྤྲད་དགོས་ཡོད་མེད་ཀྱི་ཐབས་ལམ་ཡང་ཤེས་ཀྱི་ཡོད་རེད། ཡིན་ན་ཡང་ཁོ་རང་པའི་བསམ་བློ་གཏོང་སྟངས་ཟེར་ན་ཡང་འདྲ། དེ་འདྲ་ཅིག་ད་ཡག་པོ་མེད་པའི་རྐྱེན་གྱིས་སེར་སྣ་བྱས་ནས་ང་ཚོ་ལ་ཡ་ཨ་ནི་སློབ་སྦྱོང་མ་བསླབ་པ་དེ་འདྲ་ཡོང་གི་འདུག་བ། དགེ་རྒན་འགའ་ཤས། དེ་ནང་བཞིན་སངས་རྒྱས་དཀོན་མཆོག་དེ་འདྲ་བྱས་མི་ཡོང་ངས་ཟེར་ན་དེ་འདྲས་མ་རེད་ད། རྒྱུ་མཚན་ག་རེ་ཟེར་ན་སངས་རྒྱས་དཀོན་མཆོག་གིས་ང་ཚོ་ལ་ཡ་བརྩེ་བ་ཡོད་རེད། བརྩེ་བ་ཡོད་ན་ང་ཚོ་ལ་རོགས་བྱེད་ཀྱི་རེད། དཔེར་ན་འཇིག་རྟེན་གྱི་དཔེ་ལ་ཡ་ཕ་མ་བཟང་པོ་ཅིག་རང་གི་སྤུ་གུ་ལ་ཡ་བརྩེ་བ་ཡོད་ན་ཨ་ནི་ཕ་མ་བཟང་པོ་དེ་གི་སྤུ་གུ་ལ་ཡ་སློབ་སྦྱོང་ཡག་པོ་ཆགས་ཡག་གི་ཐབས་ལམ་ག་རེ་ཡིན་ནའི་འབད་བརྩོན་བསྟེན་ནས་ཤུགས་སྐྱོན་གྱི་རེད་པ། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ་བརྩེ་བ་ཡོད་ཙང་གནང་གི་རེད་ཟེར་ཡ་དེ་ལ་རྒྱུ་མཚན་གསུམ་པ་ཡིན་པ་རེད། རྒྱུ་མཚན་གསུམ་པ་དེ་ག་རེ་རེད་ཟེར་ན། རང་འཇིགས་པ་ཐམས་ཅད་ལས་སྒྲོལ། གཞན་འཇིགས་པ་ཐམས་ཅད་སྒྲོལ་བའི་ཐབས་ལ་མཁས། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་གྱུར་པ་རེད་ད། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་གྱུར་པ་ཟེར་དུས་ང་རང་ཚོ་ཚང་མ་ལ། ཕྱི་པ་ཡིན་ནའི་འདྲ། ནང་པ་ཡིན་ནའི་འདྲ། ཨ་ནི་གཅིག་གི་ག་རེ་ཟེར་རེད་ད། སྐྱ་སེར་ཕོ་མོ་ག་རེ་ཡིན་ནའི་འདྲ། མི་རིགས་ག་འདྲ་ཡིན་ནའི་འདྲ། གང་ལྟར་ང་རང་ཚོ་འགྲོ་བ་རིགས་དྲུག་ལས་དང་ཉོན་མོངས་པའི་གཞན་དབང་ཅན་གྱི་ཡོད་པའི་སེམས་ཅན་འདི་སྐད་དུ་ཚང་མ་ཀུན་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུགས་རྗེ་ཆེན་པོ་ཟེར་དུས་སྙིང་རྗེ་ཆེན་པོ་ཉེ་རིང་མེད་པ་བྱས་ནས་ཡོད་རེད། ཉེ་རིང་མེད་པ་ཡོད་སྟངས་ག་རེ། སྐྱེ་བ་འབུམ་ཕྲག་མང་པོའི་སྔ་རོལ་ནས་ཨ་ནི་བརྩེ་བ་སྙིང་རྗེ་ཆེན་པོ་གོམས་པ་མཐར་ཕྱིན་པ་ཡིན་པ་རེད། རྣམ་འགྲེལ་ནང་ལ་སྒྲུབ་བྱེད་ཐུགས་རྗེ་གོམས་ནས་དེ་གསུངས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་ད་བརྩེ་བ་ནི་མཐར་ཕྱིན་པ་ཅིག་ཡོད་རེད་ཅེས། ད་ཡང་འདི་འདྲའི་བསམ་བློ་འཁོར་སྲིད་ཀྱི་རེད་བ། ད་ང་རང་ཚོ་ལ་བརྩེ་བ་མཐར་ཕྱིན་པ་ཡོད་ད་ཡོད་རེད་དེ། ཁོ་རང་ཚོ་ཡོད་དེ་ཡིན་ན་ཡང་ཁོ་རང་ལ་ཡང་འབུལ་བ་ཕུལ་བ་ཡིན་ན་རོགས་བྱེད། འབུལ་བ་མ་ཕུལ་བ་ཡིན་ན་རོགས་མ་བྱེད་པ་དེ་འདྲ་ཡོང་སྲིད་ཀྱི་རེད་བ་ཟེར་ན་དེ་ཡོང་གི་མ་རེད། འཇིག་རྟེན་གྱི་འགྲོ་སྟངས་དང་ཁ་འཇིག་རྟེན་ནང་ལ་དེ་འདྲ་མང་པོ་ཡོང་བ་ནང་བཞིན་མ་རེད་ད། དེ་ལ་ཡང་རྒྱུ་མཚན་བཞི་པ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ལབ་པ་རེད། སངས་རྒྱས་བཅོམ་ལྡན་འདས་ལ་ཡང་ཕན་བཏགས་མཁན་ཡིན་ན་ཡང་འདྲ། ཕན་མ་བཏགས་མཁན་ཡིན་ན་ཡང་འདྲ། ཕན་བཏགས་མཁན་རེད་ཟེར་ནས་རོགས་པ་བྱེད་ཡ། ཕན་བཏགས་མཁན་མ་རེད་ཟེར་ནས་གཡུག་བཞག་ཡ་དེ་འདྲ་བྱེད་ཀྱི་མ་རེད། ཕན་བཏགས་མཁན་མ་བཏགས་མཁན་ཐམས་ཅད་ལ་ཨ་ནི་ཉེ་རིང་མེད་པའི་ཐོག་ནས་རོགས་པ་བྱེད་ཀྱི་རེད་གསུངས་རེད། འོ་ད་དེ་རྒྱུ་མཚན་བཞི་དེ་ཧ་ལས་ཞུ་བ། རང་འཇིགས་པ་ཐམས་ཅད་ལས་སྒྲོལ། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ། འོ་ད་དེའི་སྒང་ནས་བསམ་བློ་བཏང་དུས་འོ་ད་སངས་རྒྱས་དཀོན་མཆོག་ལ་ཡ་ཨ་ནི་སྐྱབས་སུ་འགྲོ་འོས་པ་རེད། དེའི་ཚོད་ནས་ཨ་ནི་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ལ་ཡང་སྐྱབས་སུ་འགྲོ་འོས་པ་རེད་བྱས་ནས་འོ་ད་འདུག་བྱས་ནས་ཨ་ནི་བསམ་བློ་བཏང་ཡ་ཅིག་གསུངས་ཡིན་པ་རེད། རེད་བ། འོ་ད་དེ་རེད། བྱས་ཙང་འདི་གི་སྐྱབས་སུ་འགྲོ་འོས་པ། ང་ཚོ་བསམ་བློ་འདི་འདྲ་འཁོར་གྱི་རེད་བ། ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད་ཟེར་གྱི་འདུག་ག་རེ་བྱས་ནས་འགྲོ་དགོས་རེད། ད་ཁོང་ཚོས་སྐྱབས་ཐུབ་ཨ་ཡོད་ན། སྐྱབས་ཐུབ་ཡ་གི་ཅིག་ནུས་པ་འདྲ་ཨ་ཡོད་ན། འདི་འདྲའི་རྣམ་རྟོག་འདི་འདྲ་སྐྱེ་སྲིད་ཀྱི་རེད་བ། ད་དེ་བསམ་བློ་བཏང་ན་ནི་རྩ་བ་ཉིད་ནས་ད་སྐྱེ་ཡ་མེད་ཡིན་པ་རེད། དེ་བཞིན་སྐྱབས་གནས་དཀོན་མཆོག་གསུམ་གྱིས་ང་ཚོར་སྐྱོབ་སྟངས་ཀྱི་ཐད་དགེ་བཤེས་ལགས་ཀྱིས། ད་འོ་ན་དཀོན་མཆོག་གསུམ་གྱིས་ང་ཚོ་ལ་སྐྱབས་འདོད་ཡོད་ན་ག་འདྲས་སྐྱབས་དགོས་པ་རེད། ད་སྐྱབས་སྟངས་དེ། ད་དེ་ལ་ཡ་ཨ་ནི་ཅིག་གིས་ད་ཅིག་ད་སྐྱབས་སྟངས་ཀྱི་སྐད་ཆ་མར་བཤད་ཡོང་དུས་ད་རྒྱབ་རྟེན་གྱི་ལུང་འདི་འདྲ་ཡོད་རེད། ད་མི་གོ་བ་ཅིག་རྡོག་རྡོག་མར་བཤད་ན། སངས་རྒྱས་དཀོན་མཆོག་གིས་ང་ཚོ་ལ་ཡ་ཨ་ནི་སྐྱབས་སྟངས་དེ་ཨ་ནི་གཙོ་བོ་སྐྱབས་དངོས་དེ་ཆོས་དཀོན་མཆོག་ཡིན་ད། སངས་རྒྱས་དཀོན་མཆོག་གིས་ང་རང་ཚོ་ལ་ཨ་ནི་ལུང་གི་ཆོས་དེ་གསུངས། ལུང་གི་ཆོས་དེ་གི་ཨ་ནི་ནང་ལ་བརྗོད་བྱ་ཨ་ནི་རྟོགས་པའི་ཆོས་དེ་སྟོན་གྱི་ཡོད་པ་ཡིན་ཙང་། ལུང་རྟོགས་ཀྱི་ཆོས་དེ་ང་ཚོ་ལ་ཡང་བསྟན་པའི་སྒོ་ནས། ད་ལུང་རྟོགས་ཀྱི་ཆོས་དེ་ད་དངོས་གནས་དྲང་གནས་ཀྱི་སྐྱབས་ངོ་མ་དེ་རྟོགས་པའི་ཆོས་དཀོན་མཆོག་རེད་བ། ཡིན་ན་ཡང་དེ་རང་ལ་ཡང་ཡོང་བ་ལ་ཐོས་བསམ་སྒོམ་གསུམ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་པ་ཡིན་ཙང་། ལུང་གི་ཆོས་ལ་ཐོས་བསམ་བྱས། ཨ་ནི་རྟོགས་པའི་ཆོས་དེ་སྒོམ་ནས་སྐྱེ་དགོས་ཀྱི་རེད་བ། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་དཀོན་མཆོག་གིས་ང་ཚོ་ལ་ཡང་སྐྱབས་སྟངས་ངོ་མ་དེ་ག་འདྲ་རེད་ཟེར་ལབ་ན། སྤྱིར་བཏང་སངས་རྒྱས་དཀོན་མཆོག་གི་སྐུ་གསུང་ཐུགས་གསུམ་གྱི་ཨ་ནི་ག་ཚོད་རེད་ད། རྫུ་འཕྲུལ་སྣ་ཚོགས་པའི་སྒོ་ནས་ང་རང་ཚོ་ལ་ཡང་ཕན་གནས་སྐབས་ཀྱི་མཐར་ཐུག་གི་ཕན་བཏགས་ཡ་ཅིག་སྤྱིར་བཏང་དེ་ད་མང་པོ་ཞེ་པོ་ཡོད། ད་ལོ་རྒྱུས་ཐོག་ནས་ད་མང་པོ་ཞེ་པོ་ཡོད་རེད། ཡིན་ན་ཡང་ད་དངོས་གནས་དྲང་གནས་ཀྱི་སྐྱབས་ངོ་མ། ང་ཚོ་པའི་སྡུག་བསྔལ་ཐམས་ཅད་ལས་སྐྱབས་ཡག་གི་ཨ་ནི་སྐྱབས་ངོ་མ་དེ་ག་འདྲ་ཟེར་ནས་སྐྱབས་ག་འདྲ་སྐྱབས་དགོས་པ་རེད་ལབ་ན། སྐྱབས་དངོས་དེ་ཆོས་དཀོན་མཆོག་ཡིན་པ་ཡིན་ཙང་། ཆོས་དཀོན་མཆོག་དེ་ང་རང་ཚོ་ལ་ཡ་ཨ་ནི་སྟོན་པའི་སྒོ་ནས། སངས་རྒྱས་དཀོན་མཆོག་གིས་ང་ཚོ་ཆོས་དཀོན་མཆོག་དེ་ང་ཚོ་ལ་ཡ་ངོ་སྤྲོད་བྱས་པའི་ཐོག་ནས། ང་རང་ཚོ་ལ་ཡ་ཆོས་དཀོན་མཆོག་དེ་ཨ་ནི་ཅིག་ག་ཚོད་རེད་ད། ངོ་སྤྲོད་དང་ཨ་ནི་ཆོས་དཀོན་མཆོག་མ་སྐྱེས་པ་སྐྱེ་བར་བྱེད་ཡ་གི་ཨ་ནི་ཐབས་དེ་འདྲ་ཅིག་གི་ཐོག་ནས་ད་གང་ལྟར་ཨ་ནི་བདེན་པའི་སྐྱབས་དགོས་པ་རེད། དཔེར་ན་བཅོམ་ལྡན་འདས་ཀྱིས་འདི་འདྲ་གསུངས་འདུག་ངས་ནི་ཁྱེད་ལ་ཐར་པ་རབ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་བྱ། ངས་ཁྱེད་རང་ལ་ཡ་སངས་རྒྱས་དང་ཆོས་དང་དགེ་འདུན་ཟེར་ཡ་དང་ཐར་པ་ཟེར་ཡ་དེ་ལག་པས་སྒྲུག་ནས་འདུག་སེ་སྟོན་ཡ་གང་ཡང་ཡོད་མ་རེད་ད། ངས་ཁྱེད་རང་ལ་ཐར་པ་ཐོབ་ཡ་གི་ཐབས་ལམ་དེ་ངས་ཆ་ཚང་བསྟན་ཡོད་རེད། ད་ཁྱེད་རང་གི་ངོས་ནས་ཐོས་བསམ་སྒོམ་གསུམ་བྱས་ནས་འབད་བརྩོན་བསྟེན་ན་ཁྱེད་རང་ལ་ཡང་ཐར་པ་ཐོབ་ཡ་ཡོད་རེད། དེ་འདྲ་གསུང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་དངོས་གནས་དྲང་གནས་སངས་རྒྱས་དཀོན་མཆོག་གིས་ང་ཚོ་ལ་སྐྱབས་སྟངས་དེ། ང་རང་ཚོ་ལ་ཡ་ཨ་ནི་འདོད་པའི་གཙོ་བོ་དེ་སྡུག་བསྔལ་ལས་ཐར་བ་ཅིག་དང་བདེ་སྐྱིད་དགོས་ཀྱི་ཡོད་རེད། ད་བདེ་སྐྱིད་སྒྲུབ་ཡ་གི་ཐབས་ལམ། སྡུག་བསྔལ་སེལ་ཡ་གི་ཐབས་ལམ། དེ་འདྲའི་གི་སྡུག་བསྔལ་ལས་སྐྱབས་པར་བྱེད་པའི་སྐྱབས་ངོ་མ་ཆོས་དཀོན་མཆོག་ཡིན་པ་ཡིན་ཙང་། དེ་ཚོ་ཨ་ནི་དེ་ང་ཚོ་ལ་ཡ་བསྟན་ནས་ཨ་ནི་འདུག་སེ་འདུག་བྱས་པ་རེད་ཟེར་ནས་ཕར་ལམ་སྟོན་གནང་ནས་སྐྱབས་ཡ་དེ་ལ་སངས་རྒྱས་དཀོན་མཆོག་གི་སྐྱབས་སྟངས་འདུག་སེ་ཡིན་ཟེར་བ་རེད། ད་ཆོས་དཀོན་མཆོག་གི་སྐྱབས་སྟངས་དེ་ཏག་ཏག་རེད་བ། ཆོས་དཀོན་མཆོག་ཉམས་སུ་ལེན་ནས་རང་གི་རྒྱུད་ལ་ཡ་འགོག་བདེན་དང་ལམ་བདེན་གྱི་ཆོས་དཀོན་མཆོག་ཅིག་རང་གི་རྒྱུད་ལ་ཡ་སྐྱེས་པ་ཡིན་ན། ཨ་ནི་འགོག་བདེན་དེ་སྐྱེ་ཡོང་བ་ཡིན་ཙང་འགོག་བདེན་གྱིས་གང་བཀག་ཡག་གི་སྡུག་བསྔལ་དེ་ལས་འགོག་ཚར་བ། སྡུག་བསྔལ་དེ་བཀག་ཚར་བ། སྡུག་བསྔལ་དེ་ལས་ཐར་ཚར་རེད། སྡུག་བསྔལ་དེ་ལས་སྐྱབས་ཚར་བ། དེ་འདྲ་ཡིན་ན་ཆོས་དཀོན་མཆོག་གིས་ང་ཚོ་སྐྱབས་སྟངས་དེ་ཆོས་དཀོན་མཆོག་དེ་རང་གི་རྒྱུད་ལ་སྐྱེ་ཡོང་དུས་སྡུག་བསྔལ་གང་ཡང་རུང་བ་ཞིག་ཨ་ནི་རང་གིས་ད་ཐར་ཟིན་པ། སྡུག་བསྔལ་གང་ཡང་རུང་བ་ཞིག་ལས་སྐྱབས་ཚར་བ་ཆགས་ཡིན་ཙང་ཨ་ནི་ཆོས་དཀོན་མཆོག་གི་སྐྱབས་སྟངས་དེ་དེ་ཡིན། ད་དེ་སྐྱབས་དངོས་དེ་བྱས། ད་དགེ་འདུན་དཀོན་མཆོག་གི་སྐྱབས་ཡག་དེ་ག་འདྲ་རེད་ལབ་ན། འོ་ད་སོ་སོའི་གི་ཆོས་དཀོན་མཆོག་ཉམས་ལེན་བྱས་པའི་སྐབས་ལ་ཨ་ནི་དགེ་འདུན་དཀོན་མཆོག་གིས་དེ་ནས་གྲོགས་བྱས་ནས་མིག་དཔེ་སྟོན་ཡག་གི་མཚོན་པའི་དེ་ནང་བཞིན་གྱི་ད་གྲོགས་བྱེད་སྟངས་ཐབས་ཤེས་མང་པོ་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་རང་གི་རྒྱུད་ལ་ཡ་ཆོས་དཀོན་མཆོག་མ་སྐྱེས་ལ་སྐྱེས་པ་ཞིག་སྐྱེས་པ་གོང་ནས་གོང་དུ་སྤེལ་བར་བྱེད་པའི་གྲོགས་བྱེད་ཀྱི་ཡོད་ཙང་ཨ་ནི་དགེ་འདུན་དཀོན་མཆོག་གི་སྐྱབས་སྟངས་དེ་འདི་འདྲ་ཞིག་ཡིན་གསུངས་ཡོད་པ། དེ་འདྲ་ཡིན་ན་ཡིན་ཙང་དཀོན་མཆོག་གསུམ་གྱིས་ང་ཚོ་སྐྱབས་སྟངས་འདྲ་པོ་དེ་ག་འདྲ་རེད་ཟེར་ན། འོ་ད་དེ་འདྲ་རེད། འོ་དེ་གསུངས་ཡོད་རེད། ནའོ། ད་འདི་གི་སྐྱབས་སྟངས་འདི་རོབ་ཙམ་ཅིག་ཞུས་ཚར་བ་བྱས། ནའོ། ད་དེ་ནས་ལྔ་པ་དེ་སྐྱབས་སུ་འགྲོ་ཚུལ་དེ་རེད། ད་སྐྱབས་སུ་འགྲོ་ཚུལ་དེ་ལ་ཡང་མང་པོ་ཞེ་པོ་ཅིག་ཡོད་རེད་ད། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ། གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་འགྲོ་བ། མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་དེ་ནང་ནས་གཙོ་བོ་གཙོ་བོ་སྙིང་པོ་འདྲ་པོ་དེ་དཀོན་མཆོག་གསུམ་གྱི་ཡོན་ཏན་འདི་ཡག་པོ་ཅིག་ཤེས་པ་བྱས། ཨ་ནི་ཡོན་ཏན་ཤེས་པའི་ཐོག་ནས་དཀོན་མཆོག་གསུམ་གྱི་ཁྱད་པར་དེ་ཚོ་ཡག་པོ་ཅིག་ཕར་ཤེས་པ་བྱས། དེ་འདྲ་ཅིག་གི་ཐོག་ནས་གང་ལྟར་མཐའ་མ་དེ་ལ་ཡ་ཨ་ནི་ཅིག་གི་སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ་དང་། ཨ་ནི་ཆོས་དཀོན་མཆོག་སྐྱབས་དངོས་དང་། དགེ་འདུན་དཀོན་མཆོག་སྐྱབས་སྒྲུབ་པའི་བརྡ་སྤྲོད་ཡིན། བརྡ་སྤྲོད་ཡིན་པ་ལ་ཡ་ད་སོ་སོས་ཡིད་ཆེས་བརྟན་པོ་ཅིག་གི་ཐོག་ནས་ཨ་ནི་ད་གིན་སྐྱབས་སུ་འགྲོ་ཡ་གི་རྒྱུ་འཇིགས་པ་དང་དད་པ་དེ་གཉིས་དེ་ཚང་བར་བྱས། དེ་འདྲ་ཅིག་གི་ཐོག་ནས་ཨ་ནི་སྐྱབས་ཡུལ་དཀོན་མཆོག་གསུམ་དེ་སྐྱབས་སུ་འོས་པའི་རྒྱུ་མཚན་དེ་ཚོ་བསམ་བློ་བཏང་ནས་དཀོན་མཆོག་གསུམ་དེ་སྐྱབས་སུ་འོས་པ་རེད། དེ་འདྲ་ཡིན་ཙང་ཨ་ནི་སྐྱབས་ཡུལ་དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ཅིག་གི་ད་སྐྱབས་སུ་མཆི་གི་བསམ་པའི་བློ་ཨ་ནི་ཡང་དག་པ་ཅིག་ཨ་ནི་ད་བློ་རྣལ་མ་རྣམ་པར་དག་པ་ཅིག་སྐྱེ་ཡོང་དུས་ཨ་ནི་སྐྱབས་སུ་འགྲོ་བ་ཟེར་དེ་ཟེར་གི་རེད་བ། འདི་ལྔ་པ་དེ་བྱས། དེ་དང་ཕྱོགས་མཚུངས་སྐྱབས་འགྲོའི་བསླབ་བྱའི་ནང་དཀོན་མཆོག་གསུམ་ལ་བརྟེན་པའི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་དེ་དག་ལག་ལེན་དུ་བསྟར་དགོས་པ་ཡིན་ཞེས་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས། ད་དེ་ནས་དྲུག་པ་སྐྱབས་སུ་འགྲོ་བའི་བསླབ་བྱ་དེ་ཡིན་པ་རེད། ད་སྐྱབས་སུ་འགྲོ་བའི་བསླབ་བྱ་དེ་ལ་སོ་སོའི་བསླབ་བྱ་དང་ཐུན་མོང་གི་བསླབ་བྱ་ཟེར་མང་པོ་ཡོད་རེད། སོ་སོའི་བསླབ་བྱ་དེ་མདོར་བསྡུས་ཞུས་པ་ཡིན་ན་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་ཟེར་གཉིས་ཡོད་རེད། དཔེར་ན་སངས་རྒྱས་དཀོན་མཆོག་ལ་ཡང་སྐྱབས་སུ་འགྲོ་ཡོང་དུས་དགག་པའི་བསླབ་བྱ་ག་རེ་སྒྲུབ་པའི་བསླབ་བྱ་ག་རེ་ལབ་པ་ཡིན་ན། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་དེ་སངས་རྒྱས་དཀོན་མཆོག་མ་ཡིན་པའི་ཕྱི་རོལ་པའི་གི་དེ་ནས་པའི་སྟོན་པ་དང་ཕྱི་རོལ་པའི་གི་དེ་ནས་ལྷ་དང་དེ་འདྲ་ལ་ཡང་ནམ་ཡང་སྐྱབས་སུ་འགྲོ་མི་ཆོག་པ་ཡིན་པ་རེད། དེ་ཡིན་དགག་བྱ་དེ་བྱས་དགག་པའི་བསླབ་བྱ་དེ། སྒྲུབ་པའི་བསླབ་བྱ་ག་རེ་ལབ་པ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཨ་ནི་པའི་ཅིག་གི་ཐང་ག་ལ་བྲིས་བཞག་པའི་ཐང་བྲིས་དང་ཨ་ནི་ཅིག་གི་རི་མོར་བྲིས་པ་ཚུན་ཆད་དང་དེ་ནང་བཞིན་གྱི་དེ་ནས་སྐུ་ཅིག་ག་ཚོད་ད་ལྕགས་དང་དངུལ་དང་ས་དང་འཇིམ་པ་ལ་སོགས་པ་དེ་འདྲས་ག་འདྲས་ཀྱི་ཨ་ནི་བཟོས་བཞག་པའི་སངས་རྒྱས་ཀྱི་སྐུ་དང་སྐུ་བརྙན་ཡོད་རེད་བ། དེ་ཚོ་ཚང་མ་ལ་ཡ་ཨ་ནི་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་ཨ་ནི་སྐྱབས་སུ་འགྲོ་ཡ། འོ་ད་དེ་གི་སངས་རྒྱས་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་དེ་དེ་བྱས། འདི་ཆོས་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་དེ་ཨ་ནི་ད་གང་ལྟར་ཆོས་ལོག་དེ་འདྲས་ཨ་ནི་སྡིག་པ་མི་དགེ་བའི་གི་ཨ་ནི་བྱ་བ་དང་ཨ་ནི་ཅིག་གི་ལོག་ལྟ་ཡི་ཆོས་དང་ཨ་ནི་ཅིག་གང་ཚོགས་རེད་ད་སེམས་ཅན་ལ་གནོད་པ་བྱེད་པའི་ཆོས་ལ་སོགས་པ་དེ་འདྲས་གང་ལྟར་ཆོས་ལོག་པ་དེ་ཚོ་ལ་ཡ་ཨ་ནི་ཆོས་ག་ཚོད་ཆོས་ཀུན་ག་ད་ཆོས་ཡིན་བསམ་ནས་ཉམས་ལེན་བྱེད་ཡ་དེ་ཚོ་མི་བྱེད་པ་བྱས། དེ་གྱད་ཀྱི་ཚང་མ་ཕར་བཀག་གང་ལྟར་ཅིག་གི་ནང་པ་སངས་རྒྱས་པའི་ཆོས་དེ་དང་མི་མཐུན་པའི་ཨ་ནི་གང་ལྟར་ཅིག་གི་འགྲོ་བ་ལ་ཡ་ཨ་ནི་འཚེ་བ་དང་གནོད་པ་ཅན་གྱི་ཨ་ནི་དེ་འདྲའི་གི་ད་ཆོས་བྱེད་སྟངས་ག་འདྲ་ཞིག་ཡིན་ན་ཡང་དེ་ཐམས་ཅད་ཕར་སྤང་བར་བྱ་བ་དང་། ཨ་ནི་ཚུར་སྒྲུབ་པའི་བསླབ་བྱ་དེ་ཨ་ནི་ཅིག་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་ཨ་ནི་པའི་ནང་པ་སངས་རྒྱས་པའི་གི་ད་ལས་འབྲས་ལ་ཡང་ཡིད་ཆེས་བརྟན་པོའི་ཐོག་ནས་ཨ་ནི་ནག་པོ་མི་དགེ་བའི་ལས་སྤང་ཡ་དང་དཀར་པོ་དགེ་བའི་ལས་ཨ་ནི་ཆ་ཤས་ཕྲ་ཞིང་ཕྲ་བ་ནས་ད་ཆུང་ཙག་ཡན་ཆད་ནས་ཨ་ནི་ད་སྒྲུབ་པ་ཉམས་ལེན་བྱེད་ཡ། ཨ་ནི་དེ་མ་ཟད་པའི་ལུང་གི་ཆོས་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་པའི་དཔེར་ན་དཔེ་ཆ་ལ་སོགས་པ་དེ་ཚོ་བྲིས་ཏེ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གང་བྱུང་དུ་མར་གཡུག་ཡ། ཨ་ནི་ཅིག་སྒོམ་ནས་འགྲོ་ཡ། ས་ལ་མར་བཞག་ཡ། ཨ་ནི་དེ་ལ་མ་གུས་པ་བྱེད་ཡ། ཨ་ནི་ཅིག་ལུང་གི་ཆོས་དཔེ་ཆ་དེ་ཚོའི་སྒང་ལ་ཡ་དེ་ནི་ཅིག་ཅ་ལག་འདྲ་མི་འདྲ་དེ་འདྲ་བཞག་ཡ། འོ་དེ་འདྲའི་གི་ད་ནི་གང་ལྟར་རྩ་བ་ཉིད་ནས་ད་བྱེད་ཆོག་གི་མེད་ཡིན་པ་རེད། འོ་ད་གང་ལྟར་ ཆོས་ལ་ཡ་ཨ་ནི་ལུང་གི་ཆོས་ལ་ཡིན་ན་ཡང་ཆོས་དཀོན་མཆོག་གི་འདུ་ཤེས་བཞག་ནས་དད་གུས་བྱེད་ཡག་དེ་རེད། ད་དེ་ནས་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོའི་དབང་དུ་སྐད་ཅིག་ཙམ་ཡང་མི་འགྲོ་ཡ། དགག་པའི་བསླབ་བྱ་དེ་དེ་ཡིན་པ་རེད། མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོ་ཟེར་མཁན་དེ་འདྲའི་མཉམ་དུ་རྩ་བ་ཉིད་ནས་དེ་ནི་སེམས་ཐག་ཉེ་པོའི་ཐོག་ནས་ཕ་གིའི་བསླུ་བྲིད་ཀྱི་ཐོག་ནས་གྲོགས་པོ་བྱེད་རྒྱུ་མེད་ཡིན་པ་རེད། སྤྱིར་བཏང་སྐད་ཆ་བཤད་པ་དང་འདི་འདྲའི་ལ་དུ་སྐྱོན་གང་ཡོད་མ་རེད་དེ། སོ་སོའི་མ་དག་དེ་ཁོང་ཚོ་ལ་ཡང་རྩིས་སྤྲད་ནས་དེ་འདྲ་བྱས་ན་འགྲིག་གི་མེད་ཡིན་པ་རེད། ད་སྒྲུབ་པའི་བསླབ་བྱ་དེ་ག་རེ་རེད་ལབ་ན། ཨ་ནི་དགེ་འདུན་དཀོན་མཆོག་དངོས་དང་ལྟ་ཅི་སྨོས། ཐ་ན་ཡིན་པའི་ཨ་ནི་གོས་དམར་སེར་འཆང་བ་ཚུན་ཆད་ཀྱིས་ཨ་ནི་ཅིག་ད་རབ་ཏུ་བྱུང་བ་ལ་སོགས་པ་དེ་ཚོ་བྱས་ཡོང་དུས་དེ་ཚོ་ལ་ཡང་མ་གུས་པ་སྤངས་ནས་དགེ་འདུན་དཀོན་མཆོག་དངོས་ལྟ་བུའི་ཐོག་ནས་ཨ་ནི་གུས་བཀུར་བརྩི་བཀུར་ཞུ་ཡག་འོ་ད་དེ་ཚོ་བྱས་ཏེ་ཨ་ནི་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་འདྲ། དེ་བཞིན་དེང་སང་གི་དུས་ཚོད་འདིར་ནང་པའི་སྤྱི་ཚོགས་ཀྱི་ནང་སངས་རྒྱས་དང་ཆོས་ལ་སྐྱོན་བརྗོད་བྱེད་མཁན་དེ་ཙམ་མེད་ན་ཡང་། དགེ་འདུན་བྱེ་བྲག་པ་འགའ་རེའི་རྣམ་འགྱུར་ལ་བརྟེན་ནས་དགེ་འདུན་ལ་ཁ་གཏོང་ཆོག་ཆོག་བྱེད་ཀྱི་ཡོད་པ་དེ་ནི་མི་འགྲིག་པ་དང་། གང་ལགས་ཟེར་ན་ནང་པ་ཞིག་ཡིན་པའི་ཆ་ནས་སྐྱབས་གནས་དཀོན་མཆོག་གསུམ་ལ་དད་པ་རྩེ་གཅིག་ཏུ་བྱེད་ཀྱི་ཡིན་ན། དགེ་འདུན་ལ་ཁ་བཏང་ན་སྐྱབས་འགྲོའི་བསླབ་བྱ་དང་འགལ་གྱི་ཡོད་པ་མ་ཟད། དོན་མེད་ཉེས་དམིགས་ཀྱང་བསགས་ཀྱི་ཡོད། དེ་དོན་ཚང་མས་ཡིད་གཟབ་གནང་དགོས་པའི་ཐད་དགེ་བཤེས་ལགས་ཀྱིས། ད་ད་ལྟ་བས་ད་དེ་དང་འབྲེལ་ནས་གཅིག་ཞུས་བཞག་ན་གཅིག་བྱས་ན་ཡང་ཐུགས་ཕན་གསོས་པ་ཡོང་སྲིད་ཀྱི་རེད་དྲན་སོང་། ཡང་ང་རང་གྲྭ་པ་ཡིན་པའི་ཆ་ནས་རང་གིས་རང་ལ་བསྟོད་པ་དང་བསྟོད་ར་གཏོང་བ་དེ་འདྲས་མིན། རེད། ག་རེ་ལབ་ཡིན་ན་དེང་སང་དུས་ཚོད་འདི་ལ་ང་རང་གིས་ཉམས་མྱོང་མང་པོ་ཅིག་བསགས་ནས། སངས་རྒྱས་དཀོན་མཆོག་ལ་ཧ་ལམ་ད་ནང་པ་གཅིག་ངོས་ནས་དད་པ་བྱས་ཡོད་མ་གཏོགས་ཁ་བཏང་མཁན་དཔེ་དཀོན་པོ་ཡིན་གྱི་རེད། རེད། ཆོས་དཀོན་མཆོག་ལ་ཡང་ཁ་བཏང་མཁན་དང་འདི་དཔེ་དཀོན་པོ་ཡིན་གྱི་རེད་བསམ་གྱི་འདུག་ད་དགེ་འདུན་དཀོན་མཆོག་ལ་ཡང་ཨ་ནི་ཅིག་སླེབས་ཡོང་དུས་ཨ་ནི་མང་པོ་ཅིག་གིས་ད་ལྟ་བསླབ་བྱ་འདི་ཉམས་ལེན་བྱེད་མ་ཐུབ་པའི་ཐོག་ནས་ཨ་ནི་ཅིག་གིས་ཅིག་དགེ་འདུན་ལ་ཡང་ད་དགེ་འདུན་ནང་ལ་སོ་སོ་སྐྱེ་བོའི་དགེ་འདུན་མང་པོ་ཡོད་རེད། ཨ་ནི་དེ་འདྲའི་གི་ཐོག་ནས་དུས་ཚོད་དང་རྐྱེན་དང་མང་པོ་ཅིག་གི་ཐོག་ནས་རྣམ་འགྱུར་འདྲ་མི་འདྲ་ཅིག་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་ཅིག་དགེ་འདུན་ལ་ཡང་ད་ཁ་བཏང་ཆོག་ཆོག་འདྲ་པོ་ཅིག་དང་དེ་འདྲའི་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་ནང་པ་ཞིག་གི་ངོས་ནས་སྐྱབས་གནས་དཀོན་མཆོག་གསུམ་ལ་ཡང་ད་དད་གུས་རྩེ་གཅིག་བྱས་ནས་དེའི་བསླབ་བྱ་དེ་ཚོ་ཚུལ་བཞིན་སྲུང་བ་ཡིན་ཙང་། དགེ་འདུན་དུ་སླེབས་ཡོང་དུས་ཐ་མལ་པ་སོ་སོ་སྐྱེ་བོ་འདི་འདྲ་ཅིག་ཡིན་པ་ཡིན་ན་ཡང་དགེ་འདུན་འདི་ཚོ་ལ་ཡང་ཁ་བཏང་འདི་འདྲ་བྱས་ན་སྐྱབས་འགྲོའི་བསླབ་བྱ་དང་ཡང་འགལ་འགྲོ་གི་ཡོད་རེད་ལ། རང་ལ་ཡིན་ན་ཡང་ཉེས་པ་ཆེན་པོ་ཞེ་པོ་ཅིག་བསགས་ཡག་གི་རྒྱུ་ཆགས་ཀྱི་ཡོད་རེད་བསམ་གི། ག་རེ་ཟེར་ལབ་ན། བཅོམ་ལྡན་འདས་ཀྱིས་མདོ་ཁོ་རང་ནང་ལ་འདི་འདྲ་ཅིག་བཀའ་གནང་ཤག་དགེ་སློང་དམན་ལ་བརྙས་པར་མི་བྱའོ། བསྐལ་པ་གཅིག་གིས་ཐར་པ་ཐོབ་མི་འགྱུར་གསུངས་ཤག་དེ་འདྲ་ཡིན་པ་ཡིན་ཙང་དགེ་སློང་པའི་ཐེབས་ཆག་ཅིག་ཡིན་པ་ཡིན་ན་ཡང་ཨ་ནི་དེ་ཚོ་ལ་ཡ་ཨ་ནི་ཁ་བཏང་སྨད་ར་བཏང་དེ་འདྲ་བྱས་ན་ཡག་པོ་ཡོད་མ་རེད། ག་རེ་ལབ་པ་ཡིན་ན་དགེ་སློང་དམན་ལ་བརྙས་བཅོས་བྱས་པ་ཡིན་ན་བསྐལ་པ་གཅིག་ལ་ཡ་ཨ་ནི་ཐར་པ་ཐོབ་ཡག་གི་ཨ་ནི་དེ་ཐག་རིང་དུ་འགྲོ་གི་རེད། དེ་འདྲའི་ཅིག་ད་བསྐལ་པ་གཅིག་ཟེར་དུས་མི་ཚེ་གཅིག་དང་དེ་འདྲའི་གི་སྐད་ཆ་མ་རེད་བ། རེད། ཞེ་པོ་ཅིག་གི་དུས་ཚོད་རིང་པོ་རེད་བ། ཨོ་དེ་འདྲས་གསུངས་ཤག་བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ད་དངོས་གནས་དྲང་གནས་ལྷག་བསམ་རྣམ་པར་དག་པའི་སྟེང་ནས་དགེ་འདུན་འདི་གི་དེ་ད་ཡག་པོ་ཅིག་བྱུང་ན་བསྟན་པ་དང་འགྲོ་བ་ལ་ཕན་གྱི་རེད་ཟེར་ནས་ལྷག་བསམ་རྣམ་པར་དག་པའི་ཐོག་ནས་ཞབས་སྐུལ་ཞུ་ཡག་ཡག་པོ་གནང་རོགས་གནང་ཨིན་འདྲ་གནང་རྒྱུ་མི་འདུག་ཞུ་ཡག་དེ་ཕལ་ཆེར་ཨའུ་ཙམ་མེད་འགྲོ། དེ་མ་ཡིན་པ་བྱས་ནས་ད་ག་སེ་སྐྱོན་རང་ངོས་འཛིན་བྱས་ནས། སྐྱོན་རང་གི་ཐོག་ནས་ནི་ལམ་སང་ཆགས་སྡང་གི་ཐོག་ནས་དང་ཨ་ནི་ཅིག་སྣང་བ་འགྲོ་མ་འགྲོ་ཐོག་ནས་དེ་འདྲའི་ཟེར་ནས་ཟིག་ག་ལབ་པ་ཡིན་ན། ད་ང་རང་ཚོ་འདི་ལྟ་ཆེན་པོ་བསགས་ཡག་དང་སྐྱབས་འགྲོའི་བསླབ་བྱ་དང་འགལ་འགྲོ་ཡག་ཉེན་ཁ་ཆེན་པོ་ཞེ་པོ་རེད་ཤག་ཨ་ནི་གཉིས་ནས་ང་ཚོ་བཅོམ་ལྡན་འདས་ཀྱི་བཀའ་སློབ་ཅིག་དེ་འདྲ་ཡོད་རེད། ཨ་ནི་ང་དང་ང་འདྲ་བའི་གང་ཟག་ཡི་གང་ཟག་ཚོད་བཟུང་གི་གང་ཟག་ཡི་གང་ཟག་ཚོད་མི་བཟུང་སྟེ་ཉམས་པར་འགྱུར་ཏ་རེ་གསུངས་རེད། བཅོམ་ལྡན་འདས་ཁོ་རང་གི་ནང་བཞིན་ཨ་ནི་གཅིག་གིས་གཅིག་ལ་ཡ་ཨ་ནི་མངོན་ཤེས་ཐོགས་མེད་ཀྱི་ཐོག་ནས་མཁྱེན་པ་མཐར་ཕྱིན་པའི་ཐོག་ནས་ཆ་ཚང་གིས་མཁྱེན་འགྲོ་གི་ཡོད་རེད། ང་དང་ང་འདྲ་བའི་གང་ཟག་ཡི་གང་ཟག་ཚོད་བཟུང་གི་རེད། སྤྱིར་བཏང་གང་ཟག་ཐ་མལ་པ་གཅིག་གིས་གཅིག་ལ་ཨ་ནི་ངོས་འཛིན་བྱེད་ཐུབ་ཡ་ཁག་པོ་རེད། ཁོ་སྡུག་ཅག་རེད། ཁོ་ཡག་པོ་རེད། ཁོ་དཔེར་ཁོ་རང་གཅིག་པུ་རེད་ཟེར་ནས་ལམ་སང་དཔེར་ཁོ་རང་ཐག་གཅོད་བྱེད་ཡ་དེ་ཁག་པོ་ཞེ་པོ་རེད། འདི་དངོས་གནས་རེད་བ། རེད། སོ་སོའི་སེམས་སོ་སོས་ཤེས་ཀྱི་རེད་མ་གཏོགས་མིའི་སེམས་སོ་སོས་ཤེས་ཡ་དེ་ཞེ་པོ་ཁག་པོ་རེད་བ། རེད་རེད། དེ་ཡིན་ན་ཡིན་དུས་ད་དེ་ང་ཚོ་གཟབ་གཟབ་གནང་དགོས་ཡ་ཅིག་རེད་ཤག་བསམ་ནས་ཞོར་འཕྲོས་ལ་མདོར་བསྡུས་ཅིག་ཞུ་ཡ་ཡིན། རེད། ད་དེ་ནས་ད་ང་ཚོ་དྲུག་པ་སྐྱབས་འགྲོའི་བསླབ་བྱ་ནས་འཕྲོས་ཀྱི་ཡོད་ཙང་དེ་སོ་སོའི་བསླབ་བྱ་ལབ་ཡ་དེ་འགྲིག་པ་བྱས། ད་ཐུན་མོང་གི་བསླབ་བྱ་དེ་ཅིག་ཞུས་བཞག་པ་ཡིན་ན་ཡང་ང་ཚོ་ནང་པ་སྤྱི་ཡོངས་ཀྱི་ཐུན་མོང་གི་བསླབ་བྱ་དེ་ཉམས་ལེན་བྱེད་བདེ་པོ་ཡོད་རེད་ལབ་དེ་བྱེད་དགོས་ཀྱི་རེད་བསམ་གྱི་འདུག་དེ་ནས་ཐུན་མོང་གི་སྐྱབས་འགྲོའི་བསླབ་བྱ་ལ་དྲུག་ཡོད་པ་སྟེ། དང་པོ་དཀོན་མཆོག་གསུམ་གྱི་ཡོན་ཏན་དྲན་པའི་སྒོ་ནས་ཡང་ནས་ཡང་དུ་སྐྱབས་སུ་འགྲོ་བ་དང་། གཉིས་པ་བཀའ་དྲིན་དྲན་པའི་སྒོ་ནས་གང་ཐུབ་ཅི་ཐུབ་ཀྱིས་ཕུད་ཀྱི་མཆོད་པ་འབུལ་བ། གསུམ་པ་གཞན་སྐྱབས་འགྲོ་ལ་འགོད་པ། བཞི་པ་ཕན་ཡོན་དྲན་པའི་སྒོ་ནས་ཉིན་ལན་གསུམ་མཚན་ལན་གསུམ་སྐྱབས་སུ་འགྲོ་བ། ལྔ་པ་བྱ་བ་གང་བྱས་ཀྱང་དཀོན་མཆོག་གསུམ་ལ་བློས་བཀལ་ཏེ་བྱེད་པ། དྲུག་པ་དཀོན་མཆོག་གསུམ་ཐ་ན་སྲོག་ལ་ཐུག་ཀྱང་བློས་གཏོང་རྒྱུ་མེད་པ་མ་ཟད། སྐད་ཆ་ཤོད་པའི་སྐབས་དཀོན་མཆོག་གསུམ་ཞེས་དོན་མེད་མནའ་བསྐྱལ་ན་ཉེས་དམིགས་བསགས་ཀྱི་ཡོད་ལུགས་དགེ་བཤེས་ལགས་ཀྱིས། ཐུན་མོང་གི་བསླབ་བྱ་འདི་ལ་དྲུག་ཡོད་རེད། དཀོན་མཆོག་གསུམ་གྱི་ཡོན་ཏན་དྲན་པའི་སྒོ་ནས་ཡང་ནས་ཡང་དུ་སྐྱབས་སུ་འགྲོ་བ་གཅིག་བྱས། བཀའ་དྲིན་དྲན་པའི་སྒོ་ནས་ཅི་ཟ་ཅི་འཐུང་གི་ཕུད་ཀྱིས་མཆོད་པ། གཞན་སྐྱབས་འགྲོ་ལ་འགོད་པ། ཕན་ཡོན་དྲན་པའི་སྒོ་ནས་ཉིན་ལན་གསུམ་མཚན་ལན་གསུམ་དུ་སྐྱབས་སུ་འགྲོ་བ། བྱ་བ་གང་བྱས་ཀྱང་དཀོན་མཆོག་ལ་བློས་བཀལ་ནས་བྱེད་པ། དཀོན་མཆོག་གསུམ་སྲོག་གམ་ཐ་ན་ཞེ་འགྲས་ཀྱི་ཕྱིར་ཡང་མི་གཏོང་བའོ། འདི་གཅིག་འདུག་ད་དེ་ཡི་ནམ་རྒྱུན་གསུངས་འདུག་ཡོད་རེད། དེ་ལ་འདི་ཡིན་ཙང་དང་པོ་དེ་ལ་ང་ཚོ་ནང་པ་གཅིག་གི་ངོས་ནས་ཨ་ནི་བསླབ་བྱ་གཅིག་ག་རེ་སེམས་ལ་ཉར་དགོས་རེད་ཟེར་ན། དཀོན་མཆོག་གསུམ་གྱི་ཡོན་ཏན་ཨ་ནི་དྲན་པའི་སྒོ་ནས་ཨ་ནི་ནི་གཅིག་གི་སྙིང་ཁོང་རུས་པའི་གཏིང་ནས་དཀོན་མཆོག་ལ་ཡང་ནས་ཡང་དུ་སྐྱབས་སུ་འགྲོ་ཡ་གལ་ཆེན་པོ་རེད། ཉི་མ་གཅིག་གི་ནང་ལ་ད་ང་ཞོགས་པའི་ཉམས་ལེན་བྱེད་པའི་དུས་ཚོད་རེད་ཟེར་སྐྱབས་སུ་འགྲོ། ཨ་ནི་ཉི་མ་ཉིན་གང་གང་ཡང་མེད་པའི་ཐོག་ནས་སྟོང་པ་ལྷག་བསྡད་ཡ་འདྲ་པོ་དང་ཅིག་ཡོད་རེད་བ། དཀོན་མཆོག་གསུམ་ལ་ཡ་དང་ཅིག་སྣང་མེད་ཤོར་བསྡད་ཡ་འདྲ་པོ་དང་དེ་འདྲ་ཅིག་བྱེད་རྒྱུ་ཡོད་མ་རེད། དཀོན་མཆོག་གསུམ་གྱི་ཡོན་ཏན་དྲན་པའི་སྒོ་ནས་ཡང་ནས་ཡང་དུ་སྐྱབས་སུ་འགྲོ་གི་རེད་ཟེར་ཅིག་བྱས། དེ་ནས་དཀོན་མཆོག་གསུམ་གྱི་བཀའ་དྲིན་དུ་དྲན་ནས་གཉིས་པ་དེ་ལ་དཀོན་མཆོག་གསུམ་གྱི་བཀའ་དྲིན་དྲན་པའི་སྒོ་ནས། སོ་སོའི་ཟ་ཡག་འཐུང་ཡག་ལ་སོགས་པ་དེ་འདྲ་ག་འདྲས་ཀྱི་ལོངས་སྤྱོད་ཀྱི་ཡོད་ན་ཡང་དེ་ཡི་ཕུད་དེ་ཨ་ནི་སྔོན་ལ་ཡ་དཀོན་མཆོག་ལ་ཡ་མཆོད་པ་ཕུལ་ཡག་དེ་འདྲ་བྱེད་དགོས་རེད་གསུངས། བཀའ་དྲིན་དྲན་པའི་སྒོ་ནས་ཅི་ཟ་བ་ཅི་འཐུང་གི་ཕུད་དེ་མཆོད་པ་ཕུལ་བ་ཟེར། ད་དེ་ནས་སོ་སོའི་ནང་པ་ཅིག་གི་ངོས་ནས་ཨ་ནི་ཅིག་གི་ཞེན་ཁོག་གི་ཐོག་ནས་རྨོངས་པའི་གི་ཞེན་ཁོག་ཐོག་ནས་སྐད་ཆ་དེ་མ་རེད། ད་ལྟ་དེ་ཁྱད་ཆོས་གསུམ་པ་ཟེར་ཁ་སང་བསླབ་བྱ་གསུམ་པ་དེ་ལ་གཞན་སྐྱབས་འགྲོ་ལ་འགོད་པ་ཟེར་ཡ་དེ། དངོས་གནས་གང་ཟག་གཅིག་དཀོན་མཆོག་གསུམ་ལ་དམིགས་ཏེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་ཅིག་བཟོ་ཐུབ་པ་ཞིག་བྱུང་ན། ཨ་དེས་སྐྱབས་འགྲོའི་བསླབ་བྱ་ཉམས་ལེན་བྱེད་ཀྱི་རེད་བ། ལས་འབྲས་ཚུལ་བཞིན་ཉམས་ལེན་བྱེད་ཀྱི་རེད་བ། ལས་འབྲས་ཚུལ་བཞིན་ཉམས་ལེན་བྱས་ན་འདི་ཁོ་རང་ལ་ཕན་འགྲོ་གི་རེད་བ། དེ་ཙམ་དུ་མ་ཟད་པའི་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཅིག་གི་ཐོག་ནས་རིམ་པས་རིམ་པས་ཁམས་གསུམ་འཁོར་བ་ལ་སྐྱོན་མཐོང་ནས་འཁོར་བ་ལས་ཐར་ཡ་ཅིག་དང་། རང་གཅིག་པོ་མ་ཡིན་པར་མཐའ་ཡས་པའི་སེམས་ཅན་ལ་ཡང་བྱམས་སྙིང་རྗེ་ཅིག་སྐྱེས་ནས་ཨ་ནི་སེམས་ཅན་དེ་ལ་ཡང་ཐར་ཡ་དང་དེ་འདྲའི་གི་ཕྱག་ལས་གནང་མཁན་ཅིག་གང་ལྟར་བཟོ་ཐུབ་པ་ཡིན་ན། ཞེ་པོ་ཅིག་གི་སྤྱི་དང་སྒེར། འཕྲལ་དང་ཕུགས། མང་པོའི་ཐོག་ནས་ཕན་ཐོགས་རེད་བ། དེ་ཡིན་ཙང་གཞན་སྐྱབས་འགྲོ་ལ་འགོད་པ་ཟེར་ཡ་དེ། གང་ཟག་གཞན་ཅིག་ང་ཚོ་ནང་པ་མང་རུ་གཏོང་ཡ་གི་ཆེད་དུ་ཨ་ནི་གཞན་ལ་ཡ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་རེད་ཟེར་ནས་སྐྱབས་འགྲོ་ལ་འགོད་ཡ་དེ་སྐད་ཆ་དེ་བཤད་དགོས་ས་མ་རེད་བསམ་གི། ཁོ་སྐྱབས་སུ་འགྲོ་བ་ཡིན་ན་ཁོ་རང་རང་ལ་ཡ་ཨ་ནི་འཕྲལ་དང་ཕུགས་ལ་ཕན་ཐོགས་ཡོད་པའི་གནས་ཚུལ། སྤྱི་དང་སྒེར་ལ་ཕན་ཐོགས་ཡོད་པའི་གནས་ཚུལ་སྒང་ནས་གསུང་གི་ཡོད་ས་རེད་ཟེར། འདི་དེའི་གནད་འགག་རེད་ཤག་གཞན་སྐྱབས་འགྲོ་ལ་འགོད་པ། དེ་ནས་ཕན་ཡོན་དྲན་པའི་སྒོ་ནས་ཉིན་ལན་གསུམ་མཚན་ལན་གསུམ་སྐྱབས་སུ་འགྲོ་བ། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་ཕན་ཡོན་ག་རེ་ཡོད་རེད། ད་གིན་གོང་དུ་སྐྱབས་འགྲོའི་ཕན་ཡོན་ཞུ་ཚར་བ། རེད། ད་དེ་འདྲའི་གི་ཕན་ཡོན་དེ་དྲན་པའི་སྒོ་ནས་ཨ་ནི་ཉིན་ལན་གསུམ་མཚན་ལན་གསུམ་དུ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ། འོ་དེ་བྱས། ད་དེ་ནས་བྱ་བ་གང་བྱེད་ཀྱང་དཀོན་མཆོག་ལ་བློས་བཀལ་ནས་བྱེད་པ། ད་སོ་སོའི་ངོས་ནས་ཅིག་བྱ་བ་རེ་ག་རེ་ཅིག་སྒྲུབ་ཀྱི་ཡིན་པ་ཡིན་ན་ཡང་ཨ་ནི་བྱ་བ་ལམ་འགྲོ་ཡོང་ཡས་ཀྱི་དོན་དག་ལ་དཀོན་མཆོག་ལ་ཡང་ཨ་ནི་ཅིག་གསོལ་འདེབས་ཞུ་ཡ། ད་དེ་ནས་ད་མ་གཞི་ཡང་འདི་ཚོ་གསལ་པོ་ཅིག་ཞུ་དགོས་ཡ་དེ་ཡང་སྡིག་པའི་ལས་བྱེད་ཡ་ཡིན་པ་ཡིན་ན་དཀོན་མཆོག་ལ་གསོལ་འདེབས་ཞུས་ནས་དཀོན་མཆོག་གི་གྲོགས་དྲན་བྱ་ཁག་པོ་ཡིན་འགྲོ། རེད། རེད་བ། སྡིག་པའི་བྱ་བ་དེ་ཡིན་གྱི་མ་རེད་བསམ་གྱི་འདུག་རེད། སྡིག་པའི་བྱ་བ་བྱས་སེམས་ཅན་གསོད་ག་འགྲོ་ཡ་ལ་དཀོན་མཆོག་ལ་བློས་བཀལ་ནས་བྱས་ན་ད་དེ་ཡིན་གྱི་མ་རེད་དྲན་གྱི་འདུག་རེད་བ། རེད། ད་དཔེ་ཆ་ནང་ལ་བྱ་བ་གང་བྱས་ཀྱང་ཟེར་གྱི་འདུག་དེ་ངས་འདི་བྱ་བ་དེ་དེ་འདྲའི་རང་སྡིག་པའི་བྱ་བ་དང་ཚང་མ་དེ་འདྲའི་བཏང་ཡ་ཡིན་གྱི་མ་རེད་དྲན་གྱི། བྱ་བ་བཟང་པོ་དེ་འདྲ་སྒྲུབ་ཡོང་དུས་ལམ་འགྲོ་འགོར་བ། རེད་རེད། དེ་ཟེར་གྱི་ཡིན་གྱི་རེད། ད་དཀོན་མཆོག་གསུམ་སྲོག་དང་ཐ་ན་ཞེ་འགྲས་ཀྱི་ཕྱིར་ཡང་མི་གཏོང་བ་ཟེར་ཡ་དེ་གནད་འགག་ཆེན་པོ་རེད། ང་རང་ཚོ་གཅིག་གིས་མཚམས་མཚམས་ཡང་ང་རང་ཚོ་སྐད་ཆ་རེ་གཅིག་བཤད་དུས་དེ་རེད་རེད་ཟེར་རེད། ཨ་ནི་ག་འདྲས་རེད་ཟེར། ཨ་ནི་ཡིད་ཆེས་ལ་མ་ཟེར། ཨ་ནི་མ་སྐད་ག་ཟེར་ན་དཀོན་མཆོག་གསུམ་ཟེར་ན་གི་སྐད་ཡོད་ར། འདི་ཕལ་ཆེར་ཆོག་གི་ཡོད་ས་མ་རེད། ཨ་ལས། དཀོན་མཆོག་གསུམ་ཟེར་ཡ་དེ་དཔེར་ན་སོ་སོ་པའི་སྲོག་ལ་ཐུག་པ་ཡིན་ན་ཡང་འདྲ། ཨ་ནི་ཅིག་གི་གད་མོ་ལངས་ཡ་དེ་འདྲ་གི་གནས་ཚུལ་གང་ལ་ཡིན་པ་ཡིན་ན་ཡང་འདྲ། ཨ་ནི་དཀོན་མཆོག་ལ་ཡ་ད་ཅིག་གི་ང་ཚོ་མ་སོང་ན་ད་དཔང་དུ་བཙུགས་ནས་ཅིག་བྱས་ཡོད་རེད་བ། ལའོ། འོ་དེ་འདྲས་བྱས་ཡོད་མ་རེད་ཟེར་ཡོད་ས་རེད། ད་རིང་འདིར་མཚམས་འཇོག་ཞུ་གི་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་འགོ་རིང་ཐིག་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་2པ་གི་ཚེས་23། ཕྱི་ལོ་2018ལོ་གི་ཟླ་བ་4པ་གི་ཚེས་8། རེས་གཟའ་ཉི་མ་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་2པ་བར་གྱི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་རྒྱ་ནག་གི་རྒྱལ་ས་ལ་ཡོད་པའི་ཨ་མི་རི་ཀ་གི་གཞུང་ཚབ་ཆེན་མོ་ལ་ཤར་ཏུར་ཀི་སི་ཐན་ཡང་ན་རྒྱ་ནག་གི་ཞིན་ཅང་ཟེར་བ་ནང་གི་བཙོན་ཁང་ཁག་ལ་ཞིབ་འཇུག་བྱེད་རྒྱུའི་རྒྱུན་ལྡན་བསྟན་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་ཟིན་དུ་ཡོད་རྒྱུ་ཡིན། རྒྱ་ནག་གིས་ཤར་ཏུར་ཀི་སི་ཐན་གྱི་མི་རིགས་ཚོར་ཆབ་སྲིད་ཀྱི་སློབ་གསོ་སྤྲད་རྒྱུར། མི་རིགས་དེའི་མི་ཆེས་མང་པོ་ཞིག་འཛིན་བཟུང་བཙོན་འཇུག་བྱས་པ་དང་། མི་རིགས་དེའི་ཐོག་ལ་རྟོག་ཞིབ་ནན་པོ་བྱ་རྒྱུར་ཤིན་ཅང་གི་ས་གནས་གང་སར་པར་ཆས་བཙུགས་པ། ད་ག་ནང་བཞིན་ཡུ་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་རྒྱ་ནག་གིས་རྩིས་མེད་རྡོག་རོལ་ཤུགས་ཆེ་གཏོང་གི་ཡོད་པ་དེ་ཚོར་པེ་ཅིང་ནང་ལ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཀྱིས་ཞིབ་འཇུག་ཞིག་དབུ་འཛུགས་གནང་དགོས་ཀྱི་འདུག་ཅེས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རུ་པིའོ་དང་། ད་ག་ནང་བཞིན་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁྲིས་སི་མིཐ་གཉིས་ཀྱིས་པེ་ཅིང་ནང་ལ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་ཀྲེ་རི་བྷི་རན་སི་ཊེད་ལ་གནང་བའི་ཕྱག་བྲིས་དེའི་ནང་ལ་བཀོད་ཡོད་འདུག། སྐུ་ཞབས་རུ་པིའོ་དང་སི་མིཐ་གཉིས་ཀྱིས་གནང་བའི་ཕྱག་བྲིས་དེའི་ནང་ལ་འཁོད་གསལ་དུ། རྒྱ་ནག་གིས་ཡུལ་དེའི་ཡུ་གུར་མི་རིགས་འབུམ་ལྔ་ནས་ས་ཡ་1ཙམ་ལ་ཆབ་སྲིད་ཀྱི་སློབ་གསོ་སྤྲད་རྒྱུར་བཙོན་འཇུག་བྱས་པ་དང་། བཙོན་འཇུག་བྱས་པའི་མི་སྣ་དེ་ཚོའི་གྲས་ལ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དྲུག་གི་སྤུན་ཉེ་དུ་བཅུ་ཕྲག་མང་པོ་ཡོད་པ་དང་། གསར་འགོད་པ་དེ་ཚོས་རྒྱ་ནག་གིས་ཡུ་གུར་མི་རིགས་ཀྱི་ཐོག་ལ་དྲག་གནོན་བྱེད་ཀྱི་ཡོད་པ་ཤུགས་ཆེ་རུ་བཏང་དང་གཏོང་བཞིན་པའི་སྐོར་ལ་གནས་ཚུལ་གཏོང་གི་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དེ་གཉིས་ཀྱིས་གསུང་ཡ་བྱས་པ་ཡིན་ན། རྒྱ་ནག་གཞུང་གིས་བཙོན་ཁང་ནང་ལ་ཡུ་གུར་མི་རིགས་ཚོར་གདུག་རྩུབ་མནར་གཅོད་ཚད་མེད་བཏང་ཡོད་པའི་རྐྱེན་གྱིས་ཁོང་ཚོ་བཅུ་ཕྲག་མང་པོ་ལ་སྲོག་སྐྱོན་བྱུང་ཡོད་པ་དང་། ཤིན་ཅང་གི་མི་རིགས་ཚོའི་ཉིན་རེའི་བྱ་གཞག་ལས་འགུལ་ལ་རྟོག་ཞིབ་བྱ་རྒྱུར། མངའ་ཁུལ་དེའི་ས་ཁུལ་གང་སར་པར་ཆས་བཙུགས་ཏེ་འདྲ་པར་བརྒྱབ་པ་དང་། ལག་འཁྱེར་ཁ་པར་གྱི་ཐོག་ལ་རྟོག་ཞིབ་བྱས་པ། མི་མང་གི་ཁྲག་བཙགས་ཏེ་ཉར་ཚགས་བྱས་པ་སོགས་བྱེད་ཀྱི་ཡོད་པའི་གནས་ཚུལ་འཁོད་བཞག། པེ་ཅིང་ནང་ལ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་བྷི་རན་སི་ཊེད་ཀྱིས་གསུང་ཡ་བྱས་པ་ཡིན་ན། ཁོང་གིས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་དེ་གཉིས་ཀྱི་ཕྱག་བྲིས་དེའི་བརྒྱུད་ནས། རྒྱ་ནག་གིས་ཡུལ་དེའི་ནུབ་ཕྱོགས་ཁུལ་གྱི་ཡུ་གུར་མི་རིགས་ཚོའི་ཐོག་ལ་དྲག་གནོན་བྱེད་ཀྱི་ཡོད་པར་ཐུགས་འཚབ་ཆེན་པོ་བྱུང་ལུགས་དང་། ཁོང་གིས་གནད་དོན་དེའི་སྐོར་ལ་ཐུགས་འཚབ་ཆེན་པོ་གནང་སྟེ། རྒྱ་ནག་གཞུང་དང་མཉམ་དུ་བཀའ་མོལ་གནང་ཡོད་ལུགས་གསུངས་འདུག། ཁོང་གིས་རྒྱ་ནག་གཞུང་དང་མཉམ་དུ་བཀའ་མོལ་གནང་པའི་སྐབས་ལ། རྒྱ་གཞུང་གིས་ཤིན་ཅང་གི་ཆབ་སྲིད་ཀྱི་བཙོན་པ་རྣམས་གློད་གྲོལ་གཏང་དགོས་པའི་ཐོག་ལ། མི་མང་གི་འགྲོ་བ་མིའི་ཐོབ་ཐང་ལ་རྒྱ་གཞུང་གིས་སྲུང་བརྩི་ཚུལ་བཞིན་ཞུ་དགོས་པའི་དགོས་འདུན་བཏོན་གནང་ཡོད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐའེ་ཝན་རང་བཙན་གྱི་རྩ་འཛིན་བཟུང་མཁན་སྒྲིག་འཛུགས་སྤྲོ་སྣང་ལྡན་པའི་གླིང་ཕྲན་མནའ་འབྲེལ་ཟེར་བས་རེས་གཟའ་སྤེན་པ་ཉིན་ཐའེ་ཝན་ལྷོ་ཕྱོགས་ཀའོ་ཤུང་ལ་ཚོགས་པ་དེ་གསར་འཛུགས་བཟོ་རྒྱུ་གི་ཚོགས་ཆེན་འཚོགས་པར་རྩ་ཁྲིམས་ལ་འགྱུར་བཅོས་བཟོ་དོན་དམག་ཡོངས་ཀྱི་ཡིད་ཧུ་ཕན་བརྒྱུད་རྒྱུ་སྐུལ་འདེད་དང་། ཕྱི་ལོ་2019་ལོ་གི་ཟླ་བ་4་པ་གི་ཚེས་6་ཉིན་ཐའེ་ཝན་རང་བཙན་དོན་ཡིད་ཧུ་ཕན་གྱི་འབད་བརྩོན་བཟོ་བཞིན་ཡོད་པ་དང་། ཐའེ་ཝན་གྱི་སྲིད་འཛིན་ཟུར་པ་ཁྲེན་ཧུའེ་པིན་གྱིས་ཐའེ་ཝན་རང་བཙན་དོན་ཡིད་ཧུ་ཕན་གྱི་ལ་རྒྱབ་སྐྱོར་གནང་རྒྱུ་ཡིན་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཡན་མིང་གིས་སྤེལ་ཟིན་གནས་ཚུལ་དེ་བདེ་སྐྱིད་དབྱངས་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གནང་རྒྱུ་ཡིན། ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་ལ་བརྟེན་ནས་བཙོན་འཇུག་ལོ་20་ཁྲིམས་ཆད་བཏང་བ་དང་། སྤྱི་ལོ་2015་ལོར་ཕྱི་ཕྱོགས་ལ་སྨན་བཅོས་བྱེད་རྒྱུར་བཞག་པའི་ཐའེ་ཝན་གྱི་སྲིད་འཛིན་ཟུར་པ་ཁྲེན་ཧྲུའེ་པིན་གྱིས་སྔོན་ནས་སྒྲ་འཇུག་གནང་བའི་ཐའེ་ཝན་རང་བཙན་ལ་དམངས་ཡོངས་ཀྱི་འོས་ཤོག་འཕེན་རྒྱུར་འབད་བརྩོན་བྱེད་མཁན་སྤྲོ་སྣང་གླིང་ཕྲན་མནའ་འབྲེལ་ཟེར་བའི་ཚོགས་པ་གསར་འཛུགས་བྱས་པར་རྒྱབ་སྐྱོར་གྱི་གསལ་སྟོན་གནང་ཡོད་པ་དང་། སྒྲ་འཇུག་དེའི་ནང་གསུངས་དོན། ཨ་ཕན་ཏེ་ཁྲེན་ཧྲུའེ་པིན་ང་དེ་རིང་གསོན་པོར་ཐོན་ཐུབ་པ་ཡིན་ན་མཐའ་མའི་དབུགས་དེ་ཕྱིན། ངས་ལྷན་རྒྱས་ཚོར་འགན་ལེན་བྱེད་རྒྱུར། ངས་ངེས་པར་དུ་ངའི་རང་དབང་མེད་པ་དེས་ཐའེ་ཝན་ལ་ཇི་སྲིད་རང་དབང་ཐོབ་རྒྱུ་དང་བཅིངས་འགྲོལ་བྱེད་ཀྱི་ཡིན་ཞེས་གསལ་སྟོན་གནང་ཡོད་པ་རེད། ཁྲེན་ཧྲུའེ་པིན་གྱིས་སྤྱི་ལོ་2000་ལོ་ནས་སྤྱི་ལོ་2008་བར་ཐའེ་ཝན་གྱི་སྲིད་འཛིན་གྱི་ཐུགས་འགན་བཞེས་པ་དང་། སྤྱི་ལོ་2002་ལོར་ཁྲེན་ཧྲུའེ་པིན་གྱིས་ཐའེ་ཝན་དང་རྒྱ་ནག་ནི་ཕྱོགས་རེ་རེ་ལ་རྒྱལ་ཁབ་རེ་རེ་རེད་ཅེས་གསལ་བསྒྲགས་གནང་ཡོད་པ་དང་། སྤྱི་ལོ་2007་ལོར་ཁྲེན་ཧྲུའེ་པིན་གྱིས་རྒྱ་ནག་གཅིག་དང་མཐའ་མ་གཅིག་གྱུར་བྱེད་རྒྱུ་ཟེར་བའི་རྒྱལ་ཁབ་གཅིག་གྱུར་གྱི་རྩ་འཛིན་ཁས་ལེན་གནང་རྒྱུ་མིན་པའི་གསལ་བསྒྲགས་གནང་བ་དང་། ཡང་ཁྲེན་ཧྲུའེ་པིན་གྱིས་ཐའེ་ཝན་གྱི་མི་མང་ཁྲི་ཚོ་2300་ཚབ་གནང་ནས། ཐའེ་ཝན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ཞུགས་རྒྱུའི་རེ་བ་དང་འབོད་སྐུལ་གནང་ཡོད་པ། ཁྲེན་ཧྲུའེ་པིན་གྱིས་གསུངས་དོན། ཁོང་ནས་སྤྲོ་སྣང་ཆེན་པོས་མཐོང་བ་ནི་སྤྲོ་སྣང་གླིང་ཕྲན་མནའ་འབྲེལ་གྱིས་མུ་མཐུད་ནས་ཐའེ་ཝན་རང་བཙན་ཆེད་དམངས་ཡོངས་ཀྱི་འོས་ཤོག་འཕེན་རྒྱུར་སྐུལ་འདེད་བྱེད་བཞིན་པ་དང་། དེ་འདྲའི་སྐད་སྒྲ་དང་བྱ་སྤྱོད་དེར་མི་མང་པོ་དེ་འདྲ་ཞིག་ནས་དང་ལེན་བྱས་པ་རེད། ཁོང་ལ་ཆོད་སེམས་ཆེན་པོ་ཡོད་པས་ཚང་མ་དང་མཉམ་དུ་མུ་མཐུད་ནས་འབད་བརྩོན་བྱེད་རྒྱུ་ཡིན་ཞེས་འགྲེལ་བརྗོད་གནང་བཞག་ཁྲེན་ཧྲུའེ་པིན་ཕྱི་ཕྱོགས་ལ་སྨན་བཅོས་ལ་བཞག་མཁན་བཙོན་ཁང་གིས་ཚོད་འཛིན་གྱིས་མི་ཆོག་པ་ལྔའི་ཆ་རྐྱེན་བཏོན་ཡོད་པ་ནི། ཚོགས་རའི་ནང་ཕྱིན་མི་ཆོག་པ་དང་། སྡིངས་ཆའི་སྟེང་ཕྱིན་མི་ཆོག་པ། གཏམ་བཤད་བྱས་མི་ཆོག་པ། ཆབ་སྲིད་བཤད་མི་ཆོག་ལ། གསར་འགོད་པའི་བཅར་འདྲི་དང་ལེན་མི་ཆོག་པ་བཅས་ཡིན་པས། ཁྲེན་ཧྲུའེ་པིན་དངོས་སུ་ཚོགས་རར་ཕེབས་ཆོག་གི་མེད་སྟབས། ཚོགས་རའི་སྡིངས་ཆའི་སྟེང་ཁྲེན་ཧྲུའེ་པིན་གྱི་ཆེད་དུ་ཞབས་སྟེགས་སྟོང་པ་ཅིག་བཞག་ཡོད་པ་རེད། དེ་མིན་སྲིད་འཛིན་ཟུར་པ་གཞན་གཅིག་སྟེ་ལི་ཐང་ཧུའེ་ཡིས་ཚོགས་འདུའི་ཐོག་ཤིས་ཚིག་གསུང་བའི་སྐབས་གསུངས་དོན། རྩ་ཁྲིམས་བསྒྱུར་བཅོས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ཐའེ་ཝན་ངེས་པར་དུ་སྟོང་བསམ་གྱིས་ཀྲུང་ཧྭ་དེ་རྒྱ་ནག་གི་བསམ་བློ་དེ་དང་ཁ་བྲལ་དགོས་པ་དང་། ཐའེ་ཝན་ངོས་འཛིན་བྱས་ནས་ཐའེ་ཝན་དེ་རླབས་ཆེན་གྱི་རྒྱལ་ཁབ་ཞིག་འགྱུར་བ་བྱེད་དགོས་པ་རེད་ཞེས་གསལ་སྟོན་གནང་ཡོད་པ་རེད། སྤྲོ་སྣང་གླིང་ཕྲན་མནའ་འབྲེལ་གསར་གཏོད་བྱེད་མཁན་ཡིན་པ་ཐའེ་ཝན་གྱི་གསར་འགྱུར་ལས་ཁང་མིང་ཧྲི་ཟེར་བའི་སྤྱི་ཁྱབ་ཀོ་པི་ཧུང་གིས་གསུངས་དོན། ཐའེ་ཝན་ནི་རྒྱ་ནག་གི་མངའ་ཁོངས་ཤིག་མིན་པས། རྒྱལ་ཁབ་ཀྱི་ས་ཆ་ཚུན་གང་ཡིན་ཡང་རྒྱ་ནག་ལ་དོ་དམ་བྱེད་རྒྱུར་སྤྲོད་རྒྱུ་མིན། དམངས་ཡོངས་ཀྱི་འོས་ཤོག་འཕེན་པའི་ཐབས་ལམ་གྱི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ནང་ཞུགས་དགོས་པ་རེད་ཞེས་འགྲེལ་བརྗོད་གནང་འདུག་ཚོགས་འདུའི་ཐོག་སྤྲོ་སྣང་གླིང་ཕྲན་གྱིས་བསྒྲགས་གཏམ་སྤེལ་བའི་ནང་གསལ་སྟོན་བྱས་དོན། རང་བཙན་གྱི་ཆེད་འོས་ཤོག་འཕེན་རྒྱུར་སྐུལ་འདེད་བྱེད་རྒྱུ་དེ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ཞུགས་རྒྱུའི་ཆེད་དུ་ཡིན་པ་དང་། དམངས་ཡོངས་ཀྱི་འོས་ཤོག་འཕེན་ནས་རྒྱ་ནག་མི་སེར་རྒྱལ་ཁབ་ཟེར་བའི་ཞྭ་མོ་རྫུན་མ་དེ་གཡུག་ཡས་དང་། ཐའེ་ཝན་རྒྱལ་ཁབ་ཅིག་གི་མིང་གི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ནང་ཞུགས་རྒྱུ་དེ་ཡིན་པའི་གསལ་སྟོན་བྱས་ཡོད་པ་རེད། ཚེས་7་ཀྱི་སྤྲོ་སྣང་གླིང་ཕྲན་མནའ་འབྲེལ་གསར་འཛུགས་ཀྱི་ཚོགས་འདུའི་ཐོག་ལི་ཐང་ཧུའེ་ཕེབས་ཡོད་པ་ཙམ་མ་ཟད། ད་དུང་ས་གནས་རང་བཙན་ཕྱོགས་ཁག་གི་རྒྱལ་རབས་མང་པོ་ཞིག་ཕེབས་ཡོད་པ་ནི། དེ་སྔའི་སྲིད་འཛིན་ལྷན་ཁང་གི་གནད་ཡོད་དཔོན་རིགས་ཟུར་པ་ཕེང་མིང་མེ་དང་། ཝུ་ལི་ཕེ། དེ་སྔའི་ཐའེ་ཝན་གྱི་སྲིད་བློན་ཀྲང་ཅུས་ཞུང་དང་། ཡོ་ཤི་ཁུའེ། ད་དུང་དུས་རབས་སྟོབས་ཤུགས་ཟེར་བའི་ཚོགས་པའི་ཚོགས་གཙོ་ཧོང་གོ་ཁྲང་སོགས་ཡོད་པ་རེད། ཚོགས་འདུ་གཙོ་སྐྱོང་བྱེད་མཁན་གྱིས་བརྗོད་དོན་བྱས་ན། ཚོགས་རའི་ནང་མི་མང་3000་ཙམ་ཞིག་སླེབས་ཡོད་པས། ཚོགས་ར་ཡོངས་མིས་ཁེངས་ཡོད་པ་དང་། ད་དུང་ཕྱི་ཕྱོགས་ཉི་ཧོང་དང་ཨ་མི་རི་ཀ། ཨོ་སི་ཀྲི་ལི་ཡ། དབུས་དང་ལྷོ་ཨ་མི་རི་ཀ་ནས་ཕྱི་སྡོད་རྒྱ་མིའི་སྐུ་ཚབ་སོགས་ནས་ཐའེ་ཝན་རང་བཙན་ལ་དམངས་ཡོངས་ཀྱི་འོས་ཤོག་འཕེན་རྒྱུར་རྒྱབ་སྐྱོར་བྱས་ཡོད་པ་རེད། འོན་ཀྱང་དབྱེ་ཞིབ་མི་སྣས་རྒྱ་ནག་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་རྒྱུན་བཞུགས་རྒྱལ་ཁབ་ཅིག་ཡིན་པ་མ་ཟད། ཁས་ལེན་མི་བྱེད་པའི་དབང་ཆ་ཡོད་པས། རྒྱ་ནག་མི་སེར་རྒྱལ་ཁབ་ཀྱི་མིང་གི་ཐོག་ནས་ཡིན་ནའི་རེད། ཡང་ན་ཐེ་ཝན་གྱི་མིང་གི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ནང་ཞུགས་རྒྱུ་དེ་ནི་ཡོང་ཐབས་མེད་པ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱ་ནག་དབང་འཛིན་པས་ཐེ་ཝན་ནི་རྒྱ་ནག་གི་མངའ་ཁོངས་ཁ་བྲལ་དུ་མི་རུང་བའི་ཆ་ཤས་ཤིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་དང་། རྒྱ་ནག་གིས་ཐེངས་མང་གསལ་སྟོན་བྱས་དོན། ལོ་རྒྱུས་ཀྱི་ཐོག་ནས་ར་སྤྲོད་བྱས་པ་དང་མུ་མཐུད་ནས་ར་སྤྲོད་བྱེད་རྒྱུ་ཡིན་པ་ནི། མི་གང་འདྲ་ཞིག་དང་སྟོབས་ཤུགས་གང་འདྲ་ཞིག་རྣམ་པ་གང་འདྲ་ཞིག་གིས་ཁྲིམས་ཐོག་ནས་ཐེ་ཝན་རང་བཙན་ཟེར་བ་སྐུལ་འདེད་བྱས་ན་ཚང་མ་འགྲུབ་ཐབས་ཡོད་མ་རེད་ཞེས་གསལ་སྟོན་བྱེད་ཀྱི་ཡོད་པ་རེད། སྤྲོ་སྣང་གླིང་ཕྲན་མནའ་འབྲེལ་རེས་གཟའ་སྤེན་པའི་ཉིན་ཏེ་ཟླ་བ་4པའི་ཚེས་7ཉིན་གསར་འཛུགས་བྱས་པའི་ཉིན་དེ་ནི། ཀྲང་ནི་རུང་རང་སྲོག་རང་གཅོད་བྱས་ནས་ལོ་29འཁོར་བའི་ཉིན་ཏེ། སྤྱི་ལོ་1989ལོའི་ཟླ་བ་4པའི་ཚེས་7ཉིན་ནི་ཁྱོན་ཡོངས་ནས་གཏམ་བརྗོད་རང་དབང་དང་། ཐེ་ཝན་དམངས་གཙོ་ཅན་ལ་འགྱུར་རྒྱུ། ཐེ་ཝན་རང་བཙན་ལ་སྐུལ་འདེད་བྱེད་མཁན་རང་དབང་གི་རྩོམ་པ་པོ་ཞིག་ཡིན་པ་རེད། ཁོང་ལ་སྐབས་དེར་གོ་མིན་ཏང་དབང་འཛིན་པས་ཟིང་སློང་བྱེད་མཁན་གྱི་ཉེས་འཛུགས་བྱས་ནས་ཁྲིམས་ཁང་ལ་ཡོང་དགོས་པའི་བཀའ་བཏང་བར། ཁོང་མོས་100%པའི་གཏམ་བརྗོད་རང་དབང་གསལ་སྟོན་བྱེད་རྒྱུའི་ཆེད་དུ་ཉེན་རྟོག་པས་ཁོང་དོ་དམ་བྱེད་རྒྱུ་དང་ལེན་མ་བྱས་པར། ཀྲང་ནི་རུང་གིས་བརྗོད་དོན། གོ་མིན་ཏང་གིས་ང་འཇུ་བཟུང་བྱེད་ཐུབ་ཀྱི་མ་རེད། ཁྱེད་རང་ཚོས་ངའི་ཕུང་པོ་འདི་འཇུ་ཐུབ་ཀྱི་རེད་ཞེས་ཁོང་ནས་གསལ་སྟོན་བྱས་པ་དང་། ཡང་ཀྲང་ནི་རུང་གིས་ཁོང་གི་གཞུང་དོན་ཁང་གི་ནང་སོ་སོའི་གཟུགས་པོར་ས་སྣུམ་བཤོས་ནས་རང་སྲོག་རང་གིས་བཅད་ཡོད་པ་རེད། སྤྱི་ལོ་2016ལོའི་ཟླ་བ་6པའི་ཚེས་12ཉིན། སྐབས་དེར་ཐེ་ཝན་སྲིད་གཞུང་གི་སྲིད་བློན་ཡིན་པ་ལིང་ཆོན་གྱིས་ནང་བློན་ཁང་ནས་ཀྲང་ནི་རུང་འདས་གྲོངས་ཕྱིན་པའི་ཉིན་དེ་གཏམ་བརྗོད་རང་དབང་གི་ཉིན་མོ་ཡིན་པའི་གཏན་འཁེལ་གནང་ཡོད་པ་རེད། ཀྲང་ནི་རུང་གི་བུ་མོ་ཀྲང་ཀྲུའུ་མེ་ཡིས་ཚོགས་འདུའི་ཐོག་མིག་སྔར་རྒྱ་ནག་དབང་འཛིན་པའི་འཇིགས་སྐུལ་འོག་ཐེ་ཝན་མི་མང་གིས་རང་ཐག་རང་གཅོད་ཀྱི་འོས་ཤོག་འཕེན་ཡས་དེ་ནི་བྱ་ཐབས་ཅིག་ཡིན་པ་དང་། ཐེ་ཝན་མི་མང་གིས་གསལ་སྟོན་བྱེད་འདོད་ཡོད་པ་ནི་རྒྱ་ནག་དང་གཅིག་གྱུར་བྱེད་འདོད་མེད་པས། གལ་སྲིད་ད་ལྟ་འདེམས་ཀའི་གཏན་འཁེལ་མ་བྱས་པ་དང་མིས་འདེམས་པའི་གཏན་འཁེལ་བྱེད་པ་སྒུག་བསྡད་པ་ཡིན་ན། དབང་ཆ་གནམ་ནས་ཟག་ཡོང་རྒྱུ་མིན་པས། ང་རང་ཚོས་འབད་བརྩོན་བྱེད་དགོས་པ་རེད་ཅེས་ཁོ་མོས་འགྲེལ་བརྗོད་བྱས་ཤག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ལྷ་མོ་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འདས་པའི་བདུན་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱིས་གཙོས་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་བསྒྲིགས་ཀྱི་ལས་རིམ་ཚན་ཕྱོགས་བསྒྲིགས་འོག་ཐེངས་མ་ཁ་ཤས་རེ་ཡོད་ཞུས་ཡོད། ད་ཕྱི་ལོ་2018ལོ་གི་ཟླ་བ་3པ་གི་ཚེས་30ནས་ཟླ་བ་4པ་གི་ཚེས་5བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྒྱུད་ནང་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་རྒྱུད་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་རེས་གཟའ་སྤེན་པ་ཉིན་མོ་བོད་མི་ཚོས་ཀྱི་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་ཆེ་བའི་མཛད་སྒོ་ཚོགས་ས་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ཟླ་བ་3པ་གི་ཚེས་31ཉིན་མོ་གཏོང་རྒྱུའི་གནས་ཚུལ་གྱི་ནང་དོན་ལ། བཞུགས་སྒར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་སར་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་བསྐྱངས་གནང་སོང་། जिस देश से संसार को है ज्ञान का प्रकाश मिला। བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2018ཀྱི་ལོ་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བཙན་བྱོལ་བོད་མི་རྣམས་རྒྱ་གར་ནང་འཛུལ་ནས་ལོ་ངོ་60འཁོར་འགོ་བཙུགས་པའི་དུས་ཚིགས་དང་བསྟུན། ལོ་དེ་བཞིན་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལོ་ཞེས་སྲུང་བརྩི་གནང་རྒྱུའི་གསལ་བསྒྲགས་བསྐྱངས་ཡོད་པ་ལྟར། དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་དབུ་ཁྲིད་རྣམ་པས་འདས་པའི་ལོ་ངོ་དེ་དག་རིང་རྒྱ་གར་གཞུང་མང་གཉིས་ཀས་བོད་མིར་བསྐྱངས་པའི་བཀའ་དྲིན་རྣམས་རྗེས་དྲན་དང་སྦྲགས་ཐུགས་རྗེ་ཆེ་གསུངས་གསལ། ད་ང་ཚོ་དེ་བཙན་བྱོལ་བ་ཆགས་ནས་རང་དབང་ལུང་པའི་ནང་སླེབས། ཨེ་ནི་གཙོ་ཆེན་རྒྱ་གར་གཞུང་མང་གཉིས་ཀྱི་ཐོག་ནས་དངོས་གནས་ཅིག་གི་ད་མཐུན་འགྱུར་རྒྱབ་སྐྱོར་ཁ་ཞེ་གཉིས་མེད་ལོ་ནས་ལོ་བསྟུད་ནས་ད་གནང་པའི་འབྲས་བུར་ཡ་ང་རང་ཚོས་ད་ཅིག་ལོ་སྟོང་ཕྲག་གི་རིང་ལ་རྒྱ་གར་མཁས་པའི་གཞི་གཞུང་ང་ཚོ་བདག་པོ་བརྒྱབ་ནས་ཡོད་བསྡད་པ་དེ་ད་འཛམ་བུ་གླིང་སྤྱི་ལ་ཡ་ག་ལ་གང་འཚམ་གྱི་ཕན་ཐོགས་ཆེ་ཐུབ་ཡ་ཅིག་གི་མཚམས་ལ་སླེབས་འདུག་བ། Today is a day of celebration and gratitude from the hearts and minds of Tibetans in exile and 6 million Tibetans in Tibet. Today is the day to say thank you to this great country, India, to say thank you, हार्दिक शुक्रिया, धन्यवाद, ཐུགས་རྗེ་ཆེ, སྙིང་ཐག་པ་ནས་ཐུགས་རྗེ་ཆེ། To incredible India. བོད་མི་རིགས་དང་བོད་ཀྱི་ཐུན་མིན་ཆོས་དང་རིག་གཞུང་ཁག་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཆེད། རྒྱ་གར་དབུས་སྲིད་གཞུང་དང་མི་མང་བཅས་ནས་བོད་མི་ཉག་ཕྲ་བའི་དུས་ཚོད་འདིར་ཧ་ཅང་བཀའ་དྲིན་ཆེན་པོ་ཡིན་པ་བོད་མི་རྣམས་ཀྱི་སེམས་གཏིང་ནས་ངོས་འཛིན་ཞུ་བཞིན་ཡོད་པས། གོ་སྐབས་འདི་བརྒྱུད་རྒྱ་གར་དབུས་སྲིད་གཞུང་དང་མི་མང་བཅས་ལ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན། དེ་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤར་མ་མཆོག་དང་། དམིགས་བསལ་སྐུ་མགྲོན་རྒྱ་གར་གཞུང་འཛིན་ཚོགས་པ་BJPཡི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རམ་མ་དྷབ་བཅས་ཀྱིས་དབུས་པའི་ཕྱི་ནང་གི་སྐུ་མགྲོན་དང་། གཙུག་ལག་ཁང་གི་སྟེང་ཤོད་ཡོངས་རྫོགས་མི་མང་གིས་ཁེངས་པའི་སར། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་སྤྱི་ལོ་1959ལོའི་སྤྱི་ཟླ་3པའི་ཚེས་17ཉིན་ལྷ་ས་ནོར་བུ་གླིང་ནས་ཞལ་གྱེས་པའི་དུས་ཀྱི་སྐུ་པར་ཞིག་དང་། གཞན་སྤྱི་ལོ་1959ལོའི་སྤྱི་ཟླ་3པའི་ཚེས་31ཉིན་རྒྱ་གར་གྱི་ས་ཐོག་ཏུ་ཞབས་ཐོག་མ་བཅགས་པའི་སྐུ་པར་བཅས་པར་གཟིགས་ནས་ཐུགས་ཚོར་ཇི་བྱུང་ངོ་སྤྲོད་གནང་བ་ཞིག་གསན་རོགས་གནང་། ད་རེས་འདི་མཛད་སྒོ་འདིའི་ས་ལ་ཤར་ངོས་པར་དེ་ལྟ་དུས་དེ་དུས་ཀྱི་གནས་ཚུལ་དེ་དྲན་བྱས་སེམས་ལ་དངངས་སྐྲག་ཡོད་རེད། ཨ་ནི་ལྷ་སར་ཡང་དྲག་གནོན་ཞེ་པོ་ཅིག་བྱས་པའི་གནས་ཚུལ་དེ་ཡོད་པ་ཡིན་དུས་ཙང་ནས་ཅིག་སེམས་པ་ཞུམ། སེམས་སྐྱོ། ཨ་ནི་ད་མ་འོངས་པར་ག་འདྲ་བྱེད་ཡོང་བསམ་པའི་ཅིག་བློ་གཡེང་བྱས་ནས་བསྡད་བསྡད་ཅིག་དེ་འདྲ་ཅིག་ཐོག་ནས་ད་ཡོང་བ་རེད། འདི་མཇུག་གི་པར་དེ་རྒྱ་གར་ས་གནས་ལ་འབྱོར་ནས་ད་ཚོད་རུ་ཏོག་ཙམ་ཐིག་ཡག་ཅིག་གནས་སྐབས་ཀྱི་ཉེན་ཁ་ལས་གྲོལ། ཞེས་ད་རྒྱ་གར་གཞུང་གིས་གཟིགས་སྐྱོང་གནང་ཡག་གི་ཚོད་རུ་ཐིག་ཡོང་དུས་ཙང་ནས་ཡང་སེམས་ལ་སྤོབས་པ་རུ་ཅིག་ཏོག་ཙམ་རྙེད་བྱས། ག་རེ། འདུག་སེ་རེད། བྱས་ཙང་ཀ་པར་འདི་གཉིས་འདུག་མཐོང་ཡོང་དུས་ཙང་ནས་དགའ་སྐྱོ་ཟུང་འབྲེལ་ཟེར་ཡག་དེ་རེད། སེམས་ལ་སྐྱོ་སྣང་སླེབས་ཡག་ཡང་སེམས་ལ་དགའ་སྣང་སླེབས་ཡག་ཅིག་སེམས་ལ་དགའ་སྣང་སླེབས་བསྡད་ཡག་གི་དུས་ཚོད་འདིའི་ཁ་ཐུག་ལ། ལོ་40 50རྗེས་ལ་ཅིག་ག་འདྲས་བྱེད་ཡག་ཡིན་པ་དེ་བློ་ལ་ཡོད་མ་རེད། ད་མ་འོངས་པ་ག་འདྲས་བྱེད་ཡོང་བསམ་པའི་བཟོ་འདྲ་ཞིག་ད་ད་ཆ་ང་ཚོ་ལོ་60སྐོར་གྱི་དུས་ཚོད་ཕྱིན་པའི་དྲན་གསོ་བྱེད་པའི་ཁ་ཐུག་ལ། ད་དགའ་རོགས་སེམས་ནང་ལ་ཚོད་ཐིག་ཡག་རེ་ཆགས་འདུག་བ། དེ་ཡང་ད་ད་གིན་ཁོ་རང་ཚོ་གོང་མ་ཚོས་ཡང་ད་གསུངས་སོང་། ངས་ནམ་རྒྱུན་རྟག་པར་བཤད་བསྡད་ཡག་དེ་རེད། ང་ཚོ་འཕགས་བོད་དགེ་རྒན་དགེ་ཕྲུག་ནང་བཞིན་རེད་ཟེར། ང་ཚོ་བོད་པ་ཅིག་ནམ་རྒྱུན་ཁ་རྒྱུན་ཁོ་རང་འཕགས་པའི་ཡུལ་ཟེར་འདུག་བ། ང་ཚོ་འཕགས་པའི་ཡུལ་ཟེར་ཡག་དེ་རྒྱ་གར་གཅིག་པོ་གོ་ཡ་མ། རྒྱ་གར་གཅིག་པོ་ལབ་མ་གཏོགས་གཞན་དག་ལུང་པ་སུ་གཅིག་ལ་ང་ཚོ་འཕགས་པའི་ཡུལ་ཟེར་གྱི་མེད་པ། ང་ཚོ་རང་བཞིན་གྱི་སེམས་ནང་ལོགས་ལ་ཡ། རྒྱ་གར་འཕགས་པའི་ཡུལ་ཟེར་ནས་ཅིག་སེམས་ཀྱི་གཏིང་ནས་ཅིག་དད་མོས་བྱེད་ཡ། ཨ་ནི་གུས་བཀུར་བྱེད་ཡ། དེ་འདྲས་ཅིག་གི་ད་ཁོ་འབྲེལ་བ་ཡོད་ཐབས་ཆགས་བསྡད་ཀྱི་ཡོད་རེད། དེ་རིང་གི་མཛད་སྒོའི་མགྲོན་གྱི་གཙོ་བོ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤར་མ་མཆོག་གིས། जो रिश्ते भारत और तिब्बत के बीच, तिब्बत के लोगों के बीच बने, हजारों वर्षों का लंबा इतिहास है। ལོ་ངོ་སྟོང་ཕྲག་སོན་པའི་འཕགས་བོད་གཉིས་བར་གྱི་འབྲེལ་བ་དེ་ནི་ནང་མི་སྤུན་མཆེད་དང་མེ་ཏོག་དང་དྲི་མ་ལྟ་བུ་ཕན་ཚུན་བྲལ་ཐབས་བྲལ་བའི་འབྲེལ་བ་ཞིག་ཡིན་སྟབས། དེ་འདྲའི་འབྲེལ་བ་ལ་འགྲེལ་བརྗོད་བྱ་ཐབས་ཡོད་མ་རེད་ཅེས། དེར་ཕན་ཚུན་ཐུགས་རྗེ་ཆེ་ཞུ་དགོས་དོན་རྩ་བ་ནས་ཡོད་མ་རེད་གསུངས་པ་དང་ཆབས་ཅིག་ད་དུང་ཐུགས་རྗེ་ཆེ་ཞེས་ཞུ་རྒྱུའི་ཚུལ་དུ་མཛད་སྒོའི་སར་བོད་ཀྱི་ཟློས་གར་ཚོགས་པ་དང་བོད་ཀྱི་གཞས་མ་པ་སངས་སྒྲོལ་མ་ལགས་གཉིས་ཀྱིས་བླངས་པའི་གླུ་གཞས་ཀྱི་ཚིག་རྣམས་ནི་ཧ་ཅང་ཚོར་ཤུགས་ལྡན་པས་ཁོང་གི་ཐུགས་ལ་བབ་པོ་བྱུང་བ་མ་ཟད། སྤྱན་ལ་མཆི་མ་ཡང་འཁོར་སོང་ཅེས་འགྲེལ་བརྗོད་དང་སྦྲགས། བོད་མི་ཚོས་དུས་རྟག་ཏུ་རང་ཉིད་བཙན་བྱོལ་བའི་འཚོ་བ་འདོར་ནས་རྒྱ་གར་བའི་ནང་མིའི་འདུ་ཤེས་བཅང་རོགས་ཞེས་གསུངས་སོང་ལ། ང་ཚོས་དེ་རིང་ཐུགས་རྗེ་ཆེ་ཞུ་དགོས་ཀྱི་ཡོད་ན། ཞུ་ས་གཅིག་ཡོད་པ་དེ་ནི་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་རང་རེད་ཅེས་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོའི་མཛད་རྗེས་ལ་ཡི་རང་ཡང་ཞུས་གནང་སོང་། ऐ हिंद तेरी सरज़मीं ने तिब्बत को मौका दिया। གཞན་ཡང་དེ་རིང་གི་དམིགས་བསལ་སྐུ་མགྲོན་རྒྱ་གར་གཞུང་འཛིན་ཚོགས་པ་BJPཡི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རམ་མ་དྷབ་མཆོག་ནས་ཀྱང་ཐུགས་རྗེ་ཆེ་ཞུ་དགོས་ས་གཙོ་བོ་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ཡིན་སྐོར་ནན་བརྗོད་གནང་པ་དང་ཆབས་ཅིག Right from the time of Pandit Jawaharlal Nehru to, of course, Prime Minister Modi, we as a government have followed One China policy. ཁོང་གིས་བོད་མི་ཚོར་ཐོག་མ་རྒྱ་གར་ནང་སྣེ་ལེན་གྱི་མཐུན་འགྱུར་གནང་མཁན་དང་པོ་སྲིད་བློན་ཇ་ཝ་ཧར་ནེ་རུ་མཆོག་ནས་ད་ལྟའི་སྲིད་བློན་ན་རེན་དར་མོ་དི་བར་རྒྱ་གར་གཞུང་གི་ཆབ་སྲིད་ཀྱི་ལངས་ཕྱོགས་ཐད་རྒྱ་ནག་གཅིག་གི་སྲིད་བྱུས་ལ་རྒྱབ་སྐྱོར་ཞུ་བཞིན་ཡོད་ཀྱང་། འཕགས་བོད་གཉིས་བར་གྱི་འབྲེལ་བ་དེ་ནི་ཆབ་སྲིད་ལས་ལྷག་པར་ཆོས་ཕྱོགས་དང་རིག་གཞུང་དད་གུས་བཅས་པས་མཐུད་བཞིན་ཡོད་སྟབས། ངེད་ཚོ་བུ་སྤུན་གྱི་འབྲེལ་བར་འགྱུར་བ་རྩ་བ་ནས་མེད་སྐོར་གསུངས་སོང་ལ། བོད་མི་ཚོའི་ངོས་ནས་ཀྱང་སོ་སོའི་འཐབ་རྩོད་ཀྱི་མེ་ལྕེ་མུ་མཐུད་འབར་ནས་གནས་ཐུབ་པ་བྱུང་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕྱིར་ལོག་གནང་རྒྱུ་དེ་མངོན་སུམ་འགྲུབ་ངེས་ཡིན་སྐོར་ཡང་གསུངས་སོང་། भाई भाई thanks नहीं देता है अपने आप को एक दूसरे को। གཞན་ཡང་དེ་རིང་གི་མཛད་སྒོའི་སར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུས་པའི་རྒྱ་གར་ཕྱོགས་འགལ་ཚོགས་པ་ཀོང་རེས་ཀྱི་གྲོས་ཚོགས་འཐུས་མི་ས་ཏི་ཡ་རཱཐ་ཅ་ཏུར་ཝེ་དི་མཆོག་དང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤཱནྟ་ཀུ་མར་མཆོག་དེ་བཞིན་རིན་ཆེན་མཁའ་འགྲོ་ཀྲི་མེ་མཆོག་བཅས་ནས་ཀྱང་གསུང་བཤད་གནང་སོང་བ་མ་ཟད། ཧི་མ་ཅལ་མངའ་སྡེའི་ཟ་འབྲུའི་བློན་ཆེན་ཀི་ཤན་ཀ་པུར་མཆོག་ཀྱང་མཛད་སྒོར་མཉམ་ཞུགས་གནང་འདུག་ཁོང་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ནས་ཆེད་སྒྲིག་ཞུས་པའི་ཐུགས་རྗེ་ཆེ་ཞུའི་ཕྱག་རྟགས་འཁོར་ལོ་དེ་ཡང་ཕུལ་གནང་སོང་། གཞན་ཡང་འཕགས་བོད་གཉིས་བར་གྱི་འབྲེལ་བ་དེར་དགའ་སྟོན་ཞུ་ཆེད་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐུ་མགྲོན་རྣམ་པས་མང་ཚོགས་འདུ་འཛོམས་སར་ལྷན་རྒྱས་འཇམ་དབྱངས་བཞད་པ་དང་ཆབས་ཅིག་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་གཟིགས་འབུལ་ཞུས་ནས་མཛད་སྒོ་མཇུག་སྒྲིལ་གནང་སོང་། རྒྱ་གར་གྱི་ཆབ་སྲིད་དབྱེ་ཞིབ་པ་དང་ཆབ་སྲིད་མི་སྣ་ཁག་གིས་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་ཆེ་བའི་མཛད་སྒོ་ལ། རྒྱ་གར་གྱི་རིག་གཞུང་བློན་ཆེན་དང་གཞུང་འཛིན་ཚོགས་པ་གི་སྤྱི་ཁྱབ་དྲུང་ཆེ་གཉིས་ཀྱིས་སྣེ་ཁྲིད་པའི་གནད་ཡོད་མི་སྣ་ཁག་ཅིག་ཕེབས་ཡོད་པ་དེ་གིས་རྒྱ་གར་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་མེད་པ་གསལ་པོ་རེད་ཟེར་དཔྱད་གཏམ་སྤེལ་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་གཞན་ཁག་ཅིག་ཡོད་རྒྱུ་ལ། ཉེ་ལོ་20་ལྷག་ཙམ་རིང་ལ་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་སྤེལ་གནང་མཁན་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་གིས་ཕྱི་ཉིན་ལ་ཨ་མ་གྷི་རེ་སི་ཟེར་བ་བོད་ལ་བཀའ་དྲིན་ཅན་དུ་འདས་པའི་གནས་ཚུལ་གོ་བ་དང་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་འབྲེལ་ཡོད་ལ་འབྲེལ་བ་གནང་བ་ཚེས་33་ཉིན་མོ་སྤེལ་ཟིན་གནས་ཚུལ་གྱི་ནང་དོན་ལ། བདེན་པའི་མཐའ་གསལ་རྒྱུ་ལ་ཡང་བློ་བརྟན་འགྱུར་མེད་ཐོག་ལ་རྒྱབ་སྐྱོར་གནང་མཁན་ཨ་ནི་ཨ་མ་གྷི་རེ་སི་སི་པྲིང་ཞེས་ཞུ་གི་ཡོད་རེད། མི་མང་གིས་ཨ་མ་གྷི་རེ་སི་ཟེར་གྱི་ཡོད་རེད། ཁོ་རང་མཚན་རང་ལ་ཡང་གྷི་རེ་སི་སི་པྲིང་ཞུ་གི་འདུག་ཁོང་འདུག་བྱས་བྱས་ཟླ་བ་3་པའི་ཚེས་པ་29་ཉིན་ཀ་འདུག་བྱས་བྱས་ཁོ་རང་གི་བུ་མོ་རྒན་ཤོས་ཁེ་སན་ཌ་ཁོ་རང་གི་གཟིམ་ཁང་ད་ལྟ་དེ་ཨ་མི་རི་ཀའི་འདི་ག་སུ་རེད། བྱང་ཤར་མངའ་སྡེ་འབར་མ་ཟེར་ནས་ཞུ་གི་ཡོད་རེད། དེའི་དུས་ཙམ་པ་འདུག་སེ་ཁོ་རང་མེད་པ་བྱས་ཤག་བྱས་ཙང་ཁོང་མེད་པ་བྱས་མ་ཐག་ཏུ་ང་ཚོ་རླུང་འཕྲིན་ཁང་ལ་ཡང་ཁོང་གི་འབྲེལ་བ་གནང་། ད་ག་ནང་བཞིན་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་འབྲེལ་བ་གནང་ནས་འདུག་སེ་བྱས་ང་ཚོ་གནས་ཚུལ་བྱུང་སོང་། བྱས་ཙང་ངས་དེའི་ཐོག་ལ་ཞིབ་ཕྲའི་གནས་ཚུལ་དེ་བུ་ཆུང་ཚེ་རིང་ལགས་བཀའ་འདྲི་ཞུ་གི་ཡིན། གང་ལགས་ཞུ་བ་ཡིན་ན་བུ་ཆུང་ཚེ་རིང་ལགས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། ཨ་མ་གྷི་རེ་སི་གིས་ད་ད་ལྟ་བར་དུ་ཕྱག་ལས་ག་རེ་གནང་ཡོད་པའི་གནས་ཚུལ་ཞིབ་ཕྲ་མཁྱེན་གྱི་རེད། འདི་ལ་སོང་ཙང་ཁོ་རང་བཀའ་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་སྔོན་ལ་ངས་ད་ལྟ་ག་རེ་ཞུ་དགོས་རེད། བུ་མོ་ཁོ་རང་རང་ལ་ཡང་ད་ག་རེ་ཟེར་དགོས་རེད། ད་ག་འདྲ་སེ་མེད་པ་བྱས་མེད་དང་། ད་ག་ནང་བཞིན་ཁོ་རང་ལ་ཡང་ད་ག་རེ་ཟེར་དགོས་རེད། མེད་པ་བྱེད་དུས་མ་བྱས་གོང་ལ་ཡང་ཁོ་རང་དགོངས་ཚུལ་ག་རེ་ཡོད་མེད་ཐོག་ལ་བཀའ་འདྲི་རོབ་ཙམ་ཞུས་པ་ཡིན། བྱས་ཙང་ཨ་ལས་སྔོན་ལ་ཡང་ང་བུ་ཆུང་ལགས་ཞུ་རྒྱུ་ཡ་ཁོང་གིས་ད་ལྟ་བུ་མོས་ག་རེ་ཟེར་དགོས་རེད། ང་ཚོར་གསུངས་པ་ཅིག་གསན་རོགས་གནང་ཞུ་གི་ཡིན། ཨ་ལས་སྔོན་ལ་ཅིག་གསན་རོགས་གནང་ཞུ་གི་ཡིན། She has the pictures of her teachers from the Tibetan lineage that she was associated with in her bedroom around her, with pictures of His Holiness. That's the Dalai Lama. There are pictures of him in the room. And ཁོ་རང་འདུག་སེ་མ་བྱས་ཁོ་སུ་རེད། ཁོ་རང་འདུག་སེ་དགོངས་པ་མ་རྫོགས་གོང་ལ་ཡ་ཨ་ནི་ཁོ་རང་གི་ད་ག་སུ་རེད། བཞུགས་སའི་ཁང་པའི་ནང་ལ་ཡ་ཕྱོགས་ཚང་མ་ཡ་ཁོ་རང་གི་ད་ག་རེ་ཉམས་ལེན་གནང་སའི་ཨ་ནི་ཆོས་ལུགས་ཀྱི་ད་ག་སུ་རེད། དགེ་བཤེས་རྣམ་པ་རེད། བླ་མ་ཚོ་ལྷག་དོན་དུ་རྒྱལ་བ་རིན་པོ་ཆེ་གི་སྐུ་པར་འདུག་སེ་འགྲེམས་འཇོག་གནང་ཤག་དེ་དུས་ཙམ་པ་ཨ་ནི་ཁོ་རང་བར་དུ་མེད་པ་བྱེད་དུས་ཙམ་པ་ག་སུ་རེད། བློ་བདེ་བག་ཕེབས་ངང་མེད་པ་དེ་འདྲ་བྱས་སོང་ཟེར་འདི་གསུང་གི་འདུག་ཡིན་ནའི་ཁོ་རང་མེད་པ་བྱས་ཏེ་ག་འདྲས་གནང་བ་རེད་ཟེར་ངས་བཀའ་འདྲི་ཞུ་དུས་ཙམ་པ། དབུགས་དེ་ཞེ་དྲག་བཏང་མ་ཐུབ་བྱས་སྐར་མ་ཁ་ཤས་ཤིག་ལས་ནས་དབུགས་བཏང་མ་ཐུབ་འདུག་བྱས་ཧོབ་ཏག་ལ་མེད་པ་བྱས་མ་གཏོགས་དེ་མིན་དུ་ག་སུ་རེད། གཟུགས་པོ་ན་ཚ་དང་ད་ནང་བཞིན་གྱི་ད་ཅིག་ག་རེ་དཀའ་ངལ་སོང་ག་གེ་མེད་པ་ཞི་བདེའི་ངང་ནས་འདུག་སེ་མེད་པ་བྱས་སོང་ཞེས་ད་ལྟ་བུ་མོས་དེ་འདྲ་གསུང་གི་འདུག་ད་ང་ཁོང་གི་ལོ་རྒྱུས་དེ་ང་བུ་ཆུང་ལགས་བཀའ་འདྲི་ཞུ་གི་ཡིན། བུ་ཆུང་ལགས་ད་ལྟ་ངས་གོང་ཞུས་པ་ནང་བཞིན་རེད། ཨ་མ་གྷི་རེ་སི་ངས་འདི་བོད་པའི་རྩ་དོན་ཐོག་ལ་ཡང་ག་འདྲས་ཅིག་ཁྱེད་ཚོས་ངོས་འཛིན་གནང་གི་ཡོད་ལོ། ད་ཁོ་རང་སྐུ་སྒེར་ཐོག་ནས་ཀྱི་བོད་མིའི་གནད་དོན་ཐོག་ལ་ཁ་ཞེ་གཉིས་མེད་དང་ལྷག་བསམ་ཟོལ་མེད་དོན་སྙིང་ལྡན་པའི་ཅིག་ཞལ་འདེབས་གནང་མཁན་ཅིག་གི་གང་ཟག་ཆགས་བསྡད་པ་རེད། དེ་འདྲས་སོང་ཙང་ད་ལྟ་བར་དུ་རྣམ་པ་ཚོས་ཁོ་རང་ལ་ཡ་དཔེར་ན་ཆ་བཞག་མཐོང་ཆུང་གནང་ཡ་རེད། ཁོ་རང་གིས་བོད་པ་ཟེར་དུས་ཙམ་པ་ནང་མི་རང་བརྩི་གནང་གི་ཡོད་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་དེ་ཆུ་ནང་འཛུལ་ཙམ་པ་ལོ་གཉིས་གོང་ལ་ཡ་ཆུ་ནང་འཛུལ་ཙམ་པ་ཁོ་རང་འདུག་ཟེར་བྱས་མགྲོན་ཁང་སྒོ་འགྲམ་དེ་འདུག་ཟེར་བྱས་ཨ་ནི་ཐད་ཀར་ཅིག་ནང་བཞུགས་ཤག་ལམ་སང་རྒྱལ་བ་རིན་པོ་ཆེ་གིས་གཟིགས་བྱས་ཨོ་འདི་ཨ་མ་གྷི་རེ་སི་མ་རེད། ཡར་ཤོག་ཡར་ཤོག་ཡར་ཤོག་ཟེར་བཀའ་གནང་དུས་ཙམ་པ་ཁོ་རང་ཞེ་པོ་ཅིག་མཉེས་པོ་གནང་གི་འདུག་ག་རེ་ཟེར་ང་རང་འདི་ཁྲིད་བསྡད་ཡོད། ངས་ཁོ་རང་ཡར་ཕྱག་རོགས་ཞུས་པ་ཡིན། ད་ག་ནང་བཞིན་གྱི་བོད་པ་གཅིག་གིས་ཁོང་གིས་ད་ག་ཚོད་ཅིག་གི་བོད་པའི་རྩ་དོན་ཐོག་ལ་རེད། ད་ག་རེ་བདེན་པ་ཡ་རྒྱབ་སྐྱོར་གནང་ཡ་ལ་ཡ་ད་ག་ཚོད་ག་སོ་རེད། ལེགས་སྐྱེས་དེ་མོ་སོ་ཕུལ་དུས་ཙམ་པ་ཁོང་གིས་གནང་བ་དེ་ཡ་རྣམ་པ་ཚོའི་Campaign for Tibet ཞུས་ན་མི་འདུག་བོད་པའི་སྤྱི་ཚོགས་ཟེར་ན་མི་འདུག་བོད་པའི་སྒྲིག་འཛུགས་ཟེར་ན་མི་འདུག་གཅིག་གི་མཐོང་ཕྱོགས་རེད། ངོས་འཛིན་ག་འདྲ་ཞིག་གནང་གི་ཡོད་ལགས། ཨ་མ་གྷི་རེ་སི་ད་ཕྱོགས་གཅིག་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཆགས་པའི་བརྒྱུད་ནས་ཁོ་རང་ང་ཚོའི་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཅིག་བཀའ་མོལ་གནང་པའི་སྐབས་ལ་དགོངས་པ་བཞེས་ཕྱོགས་དང་ཅིག་གཞན་དང་མ་འདྲ་བ་ཅིག་བསྣམས་ཕེབས་མཁན་ཅིག་ཆགས་འདུག་ཁོ་རང་སྒེར་གྱི་ད་ལྟ་བཀའ་གནང་པ་ནང་བཞིན་ཆོས་དད་ཆེན་པོ་གཞན་ཐོག་ལ་བསམ་བློ་བཏང་ཐུབ་མཁན་བཟོ་འདྲ་ཞིག་གང་དེ་འདྲ་ཅིག་ཡིན་པ་ཆགས་དེ་ནི་དེ་གཅིག་ཡོང་བ། གཉིས་པ་དེ་ལ་ཁོ་རང་གི་ལོ་རྒྱུས་གཟིགས་གནང་པ་ཡིན་པ་ནི་ཐོག་མར་སྔོན་མ་བོད་པའི་སྐོར་དང་པོ་གོ་ཡ་དེ་ཁོ་རང་སློབ་གྲྭ་ལ་ཡོད་པའི་སྐབས་ལ་ཅིག་བོད་གནས་ཚུལ་ཅིག་མཁྱེན་བྱས། དེ་ནས་1980གཡས་གཡོན་དེ་པ་ཅིག་ལ་ཁོ་རང་ཝ་ཤིང་ཊོན་ཌི་སི་བཞུགས་པའི་སྐབས་ལ་ད་བོད་པའི་དགེ་འདུན་པ་འགའ་ཤས་ཅིག་ཁོ་རང་ནང་ལ་ཅིག་བཞུགས་ས་དེ་འདྲའི་གྲ་སྒྲིག་ཞུ་ཡ་གོ་སྐབས་རག་བྱས། ད་དེ་ནས་བཟོ་འདྲ་བྱས་བྱས་བོད་ཀྱི་གནད་དོན་ཐོག་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱས། ལྷག་པར་དུ་1987 88ད་བོད་ནང་ལ་རྔམ་སྟོན་དེ་ཅིག་མང་པོ་བྱུང་བའི་རྗེས་ལ་ད་ཁོ་རང་ངོས་ཕྱོགས་ནས་ཅིག་བོད་ནང་ལོགས་མི་དེ་ཚོ་གི་དོ་ཁུར་གནང་གི་ཡོད་དུས། ཕྱི་ལོགས་ལ་ཡོད་མཁན་ཅིག་ད་བོད་ཀྱི་ཐོག་ལ་ཞི་བདེ་ལ་དགའ་མཁན་ཁོ་རང་ཚོ་གིས་ཅིག་བྱེད་དགོས་ཀྱི་འདུག་བསམ་བྱས། ད་ཁོ་རང་ངོས་ཕྱོགས་ནས་ག་རེ་བྱས་འདུག་བསམ་དགོངས་པ་བཞེས་བྱས། དེ་ནས་ད་གཟའ་ལྷག་པ་སངས་རྟག་པར་རེ་ཞིག་རྒྱ་ནག་གཞུང་ཚབ་མདུན་ལ་བོད་རྒྱལ་དར་ཅིག་དང་ཅིག་ཨ་ནི་ཡི་གེ་ཅིག་འཁྱེར་བྱས། ད་ཡིག་ཆ་ཞིག་འཁྱེར་བྱས་དེ་ཅིག་ཆུ་ཚོད་འགའ་ཤས་རིང་ག་ཅིག་རྔམ་སྟོན་ཞུ་ཡ་ཁོ་རང་འགོ་བཙུགས། འདི་ལོ་མང་པོ་རིང་འདི་འདྲ་གནང་བཞག་པ་འདི་འདྲས་ཅིག་གང་ཟག་ཅིག་རེད། ལགས་སོ། དཔེར་ན་ཆ་བཞག་ན་1988ནས་འགོ་ཚུགས་གནང་འདུག་ཨང་། ཁོ་རང་གིས་ཁོ་རང་སྐུ་སྒེར་ཁོ་རའི་གཟའ་པ་སངས་ནམ་ཞར་ཞོགས་ཀས་རྒྱ་མིའི་གཞུང་ཚབ་མདུན་ལ་ཡ་ཨ་ནི་བོད་ལ་ཡ་ད་ག་སོ་རེད། བོད་རྒྱལ་དར་བསྣམས། ད་ག་ནང་བཞིན་ཨ་ནི་བོད་ནང་ལ་ཡ་དཀའ་ངལ་ཡོད་མེད་དང་། ད་ག་ནང་བཞིན་བོད་ནང་ལ་ཡ་རྒྱ་མིས་གདུག་རྩུབ་ག་ཚོད་གཏོང་གི་ཡོད་མེད་ཐོག་ལ་ཡ་ཁོང་གིས་སྒེར་གྱི་ད་ག་སོ་ཞི་བའི་ངོ་རྒོལ་དུས་ཡུན་རིང་པོ་ད་ག་ཚོད་གནང་དུས་ཙམ་པ། གནས་ཚུལ་ཁག་ཅིག་གིས་བཤད་ཡག་དེ་བདེན་པ་ཡིན་མིན་ལ་མ་ལྟོས་པའི་ད་ག་ནང་བཞིན་བོད་པ་ཚོས་ངོ་རྒོལ་མུ་མཐུད་བྱས་ཙང་། ཕ་གིའི་ཁོ་རང་ཨ་མ་གྷི་རེ་སི་ཁོ་རང་གིས་ངོ་རྒོལ་གནང་སའི་རྒྱ་མིའི་གཞུང་ཚབ་རྙིང་པ་འདི་ཨ་ནི་འཛམ་བུ་གླིང་གི་གཞུང་ཚབ་མང་པོ་ཅིག་བྱས། ད་ག་ནང་བཞིན་གྱི་འཛམ་བུ་གླིང་གི་གནད་ཡོད་མི་སྣ་མང་པོ་བསྡད་ས་འཁྲིས་ལ་སོང་ཙང་། རྒྱ་མིའི་གཞུང་འདི་ད་ངོ་ཚ་བྱས་ཨ་ནི་ས་ཆ་ཐག་རིང་པོ་ཅིག་ལ་སྤོས་པ་རེད་ཟེར་བྱས་འདི་ཟེར་མཁན་འདུག་འདི་བདེན་པ་ཡིན་མིན་ལ་མ་ལྟོས་པའི་གང་ལྟར་ཁོང་གིས་1988ནས་འགོ་ཚུགས་བྱས་ལོ་10ལྷག་ཙམ་རིང་ག་ད་གང་ལྟར་མི་གཅིག་གིས་གཟའ་པ་སངས་ནམ་ཞར་ཞོགས་ཀས་ཨ་ནི་བོད་རྒྱལ་དར་འཁྱེར་བྱས་ངོ་རྒོལ་བྱས་རེད་པ། འདི་ཡིས་ད་བོད་པའི་སྤྱི་ཚོགས་སྤྱི་ལ་ཡང་ཨོ་ད་བོད་པ་ཟེར་མཁན་དེ་ཡང་དངོས་གནས་རྒྱབ་སྐྱོར་བྱེད་མཁན་འདི་ག་ཙམ་འདུག་ཨ་བསམ་པའི་ག་སུ་རེད། ཕུགས་ཀྱི་ཕན་ཐོགས་ར་ཅིག་ག་འདྲ་ཅིག་ངོས་འཛིན་གནང་གི་ཡོད་ལགས། ད་དེ་ཕན་ཐོགས་ཤུགས་ཆེན་པོ་བྱུང་། ཕན་ཐོགས་བྱུང་ནའང་དེ་རེད། ད་མི་མང་པོ་ཡིན་པའི་རྐྱེན་གྱིས་ཁྱད་མ་རེད། གང་ལྟར་ཞུས་པ་ན་ཁོ་རང་གང་ཟག་གཅིག་གིས་འདི་འདྲ་གནང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཁོ་རང་གནང་བའི་ཅིག་འབོད་སྒྲ་ཞུ་ནས་རེད། ཅིག་གི་བོད་གནད་དོན་ཐོག་ལ་བཀའ་མོལ་གསུང་ཕྱོགས་གཅིག་དང་། གཉིས་ནས་ཁོ་རང་དགོངས་པ་བཞེས་ཕྱོགས་འདི་གི་ཕྱོགས་གཅིག་ནས་དེ་རྒྱ་ནག་གཞུང་ཚབ་མདུན་ལ་ཨ་མི་རི་ཀ་གཞུང་གི་ཅིག་སྐོར་བྱ་བ་དེ་འདྲ་ཆེད་མངགས་ད་ལས་འགན་ཡོད་མཁན་ཁོ་རང་ཚོ་དེ་ཅིག་བདུན་ཕྲག་རྟག་པར་རེ་ཞིག་མཐོང་ཡོང་དུས་བོད་གནས་ཚུལ་ཐོག་ལ་ཁོ་རང་ལ་བཀའ་མོལ་ཞུ་ཡ་ར་གོ་སྐབས་རག་ཅིག་ཁོ་ཚོ་མང་པོ་ཞེ་པོ་ཅིག་བོད་གནས་ཚུལ་ཐོག་གཏིང་ཟབ་པ་མཁྱེན་པ་བྱེད། གཉིས་པ་དེ་དེའི་རྒྱ་ནག་གཞུང་ཚབ་རྙིང་པ་ཡོད་སའི་ལམ་དེ་ལམ་ཆེན་ཡིན་པ་ཡིན་དུས་དེ་ལ་ཅིག་ཡར་མར་མོ་ཊ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་དུས་ཁོ་ཚོ་ཡང་གང་ཚང་དེ་ལོ་ལྟར་བདུན་ཕྲག་རྟག་པར་གཟིགས་བསྡད་དུས། ཨ་མ་གྷི་རེ་སི་ཅིག་གཟིགས་པ་དང་ཁོ་རང་ཚོ་གིས་ཅིག་མོ་ཊ་ནས་ཅིག་རྣམ་འགྱུར་དེ་དགའ་བའི་རྣམ་འགྱུར་ད་ཅིག་བཏང་ཅིག་གང་ལྟར་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན། དེ་འདྲ་སོགས་ཅིག་མི་མང་གི་ཅིག་ཐོས་རྒྱ་དེ་ཆེ་རུ་ཕྱིན། དེ་ནས་གཡས་གཡོན་ལམ་ལ་འགྲོ་མཁན་མི་མང་པོ་ཞིག་ཁོ་རང་མཉམ་དུ་བཀའ་མོལ་གནང་བྱས། གང་ལྟར་གཡས་གཡོན་འགྲོ་མཁན་མི་ཚང་མ་ལ་ཁོ་རང་གི་བག་ཆགས་བཟང་པོ་ཅིག་བཏིང་བྱས། འདི་གིས་བོད་ཀྱི་ད་ང་ཚོ་གནད་དོན་འདི་ལ་ཤུགས་མ་གཏོགས་ཀྱི་དོ་སྣང་ཅིག་གཞན་དང་མ་འདྲ་བ་ཅིག་གནང་ཐུབ་ཡོད་བསམ། འདི་ཤུགས་རྐྱེན་བཟང་པོ་ཞིག་ཐེབས་ཡོད་རེད་གསུང་གི་ཡོད་རེད་པ་ལོ། ལགས་རེད། ད་ག་རང་ལོ། ལགས་སོ། ད་རྣམ་པ་ཚོས་ག་རེ་གནང་ཡོད་རེད་ཟེར་ན། ཟླ་བ་གཅིག་གོང་ལ་ཡ་ད་ལྟ་ཨ་མ་གྷི་རེ་སི་ལ་ཡ་2017གྱི་ད་འདི་ལབ་དགོས་འདུག་ཨ་ལོ། ག་རེ་ཟེར་རེད། Light of Truth Award ཟེར་དུས་བདེན་པའི་སྒྲོན་མེའི་བྱ་དགའ་ཟེར་གྱི་ཡོད་པ་འདྲ། ད་འདི་ད་ད་ལོ་ཟླ་བ་གཅིག་གོང་ལ་ཡ་ཕུལ་གནང་བ་རེད། འདི་ཕུལ་བ་འདི་ཨ་མ་ཁོ་རང་གིས་ད་ལྟ་བར་དུ་བོད་པའི་ཐོག་ལ་ཡ་བློ་བརྟན་འགྱུར་མེད། ཨ་ནི་དཀའ་ལས་བརྒྱབ་པ་འདི་ད་འགྲིག་ཤག་བསམ་པའི་ཁོ་རང་སེམས་པ་ཞེ་པོ་ཅིག་དགའ་པོ་བྱུང་ཤག་ཟེར་བྱས་ཁོ་རང་བུ་མོས་འདི་འདྲ་གསུང་གི་འདུག་ཨ་ལས་ངས་འདི་གསན་རོགས་གནང་ཞུ་གི་ཡིན། འདི་འདྲ་འགྲེལ་བཤད་སྐྱོན་གནང་ཞུ་གི་བུ་ཆུང་ལགས། I know she was incredibly happy. She had just received the Light of Truth Award a month ago, and since that day, she was quite animated and happy and full of light. So that award meant a tremendous amount to her. འདུག་བྱས་ཟླ་བ་གཅིག་གི་གོང་ལ་ཡ་ད་བདེན་པའི་སྒྲོན་མེའི་བྱ་དགའ་དེ་ཁོང་འདུག་སེ་ཕུལ་བ་རེད། དེ་ཕུལ་བ་དེ་ཁོང་ཞེ་དྲག་གི་དགའ་ཚོར་དང་ཁོ་རང་འོས་པོ་དེ་ཡིན་པས་མ་ཚད་ཞེ་དྲག་དགའ་པོ་བྱུང་བྱས་དེ་ནས་བཟུང་སྟེ་ཁོ་རང་བློ་བདེ་བག་ཕེབས་ངང་དུ་དང་ཞི་བདེའི་ངང་དུ་གནས་སོང་། འདི་ཨ་ནི་ཁོ་རང་ལ་ཡ་ག་རེ་ཟེར་སྙིང་དབུས་ནས་ད་ག་རེ་ཟེར་དགའ་བོ་དང་དེ་འདྲས་བྱེད་ཡག་གི་བྱ་དགའ་ཅིག་ཐོབ་པ་དེ་དགའ་པོ་ཞེ་པོ་བྱུང་སོང་ཞེས་ཁོ་རང་གསུངས་ཡོད་རེད། ད་ག་ནང་བཞིན་ཁོ་རང་བུ་མོས་ད་ག་ནང་ངས་ཁོ་རང་བཀའ་འདྲི་ཞུས་དོན་པ་འདི་གསུང་གི་འདུག་དེ་འདྲས་སོང་ཙང་རྣམ་པ་ཚོས་བྱ་དགའ་འདི་ཁོ་རང་ལ་ཡ་ད་ལྟ་བར་དུ་མ་གནང་བ་བྱས་ད་རེས་གནང་བ་དང་པོ་རེད། ཟླ་བ་གཅིག་གོང་ལ་རེད། དེའི་སྔོན་ནས་ཡང་གཞན་པ་ཅིག་ལ་ཁོང་ཕུལ་ཡོད་རེད། ག་འདྲས་རེད། དེ་འགྲེལ་བཤད་རོབ་ཙམ་གནང་ཞུ་གི་ལགས། ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་སྒྲོན་མེའི་བྱ་དགའ་འདི་ད་འགོ་བཙུགས་ནས་ལོ་མང་པོ་ཅིག་འགྲོ་གི་ཡོད་རེད། བྱ་དགའ་འདི་གཙོ་བོ་ཅིག་བོད་མི་ལ་རྒྱབ་སྐྱོར་གནང་མཁན་ད་ཕྱི་མི་ཁོ་ན་འཛམ་བུ་གླིང་ས་ཆ་ག་པར་ཡོད་པ་ཡིན་ན་ཁོ་རང་ཚོས་ཀྱིས་བོད་ཀྱི་གནད་དོན་ཐོག་རྒྱལ་སྤྱིའི་སྡིངས་ཆ་ལ་ཅིག་འོད་ཅིག་སྤར་ཐུབ་པའི་དེ་འདྲས་ཀྱི་ཞབས་འདེགས་ཞུ་མཁན་ལ་ང་ཚོས་ངོས་འཛིན་བྱེད་ཡག་གི་བྱ་དགའ་ཆགས་བསྡད་ཡོད། ཡིན་དུས་འདས་པའི་སྐབས་ལ་ད་བྱ་དགའ་དེ་ལྷོ་ཨ་ཧྥེ་རི་ཁའི་ཌེ་སི་མོན་ཊུ་ཊུ་ལ་ཕུལ་ཡོད་རེད། ད་ག་ནང་བཞིན་ཡང་ཇིའུ་མི་རིགས་ཀྱི་ཨེ་ལི་ཝི་ཟལ་ད་ལས་འགུལ་བ་སྤེལ་མཁན་ཚོ་ད་ཁོ་རང་ཚོ་ནས་རྒྱལ་སྤྱིའི་ནང་ནས་ཅིག་གྲགས་ཅན་སོང་རོགས་ཁོ་རང་ཚོ་ཆགས། དེ་ནས་ཨ་རིའི་ཡང་གྲོས་ཚོགས་འཐུས་མི་ཟུར་པ་འགའ་ཤས་ཅིག་ལ་ཕུལ་ཡོད། ཚགས་པར་རྒྱག་མཁན་ཟུར་པ་དེ་འདྲ་ལ་ཕུལ་ཡོད། གང་ལྟར་དེ་ཚོས་ད་ཁོ་ཚོའི་གི་བྱས་རྗེས་ལ་ངོས་འཛིན་བྱེད་ཡག་གི་དེ་རེད། དེ་ཡིན་དུས་ཨ་མ་གྷི་རེ་སི་ལ་ཡིན་ནའི་ལོ་གཅིག་2017གྱི་ལོ་འགོ་དེ་པ་ཅིག་ལ་གཞི་ནས་ཡ་དེ་ནས་ཝ་ཤིང་ཊོན་ཌི་སི་ཕེབས་བྱས་ཁོང་ཏོག་ཙམ་སྙུང་གཞི་ཅིག་བཞེས་པ་ཡིན་པ། ཡ་མངའ་སྡེ་ཝར་མོན་ལ་ཁོ་རང་བུ་མོ་ད་ལྟ་བཀའ་མོལ་གནང་མཁན་ཁོ་རང་གི་བུ་མོ་ཡོད་སའི་ཉེ་འགྲམ་དེ་པ་ཅིག་ལ་ཅིག་སྤོས་གནང་བ་རེད། དེ་ཡིན་དུས་2017ལོའི་ནང་ལོགས་ལ་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགན་འཛིན་ལྷན་ཚོགས་ཁོ་རང་ཚོས་བཀའ་བསྡུར་གནང་བྱས་ད་ཨ་མ་གྷི་རེ་སི་ལ་ཁོ་རང་གི་ད་ལྟ་བར་དུ་ཅིག་བོད་པའི་གནད་དོན་ཐོག་ལ་བྱས་རྗེས་འདི་ལ་ངོས་འཛིན་ཞིག་བྱེད་དགོས་ཀྱི་འདུག་ཟེར་བྱས་ད་ངོས་འཛིན་ཞུ་ཡ་དེ་ད་ང་ཚོའི་གི་ད་སྒྲིག་འཛུགས་ངོས་ནས་ངོས་འཛིན་ཆེ་ཤོས་དེ་ད་འདི་བདེན་པའི་སྒྲོན་མེ་བྱ་དགའ་ཆགས། ད་འདི་ཕུལ་ཡག་ཁོ་རང་ཚོ་ཐུགས་ཐག་བཅད་གནང་བ་ཡིན་པ་ཡིན་ན་ད་གྷི་རེ་སི་ལ་ཡར་སྤོས་པ་ཡིན་པ་ཡིན་ད་ལམ་སང་ཕུལ་ཡག་དེ་མེད་དུས་དེ་སྔ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གཅིག་གིས་ཨ་མི་རི་ཀ་ད་བར་ཡང་རྒྱལ་ཁབ་གཞན་ལ་ཆིབས་བསྒྱུར་དང་སྦྲགས་ནས་ང་ཚོས་བདེན་པའི་སྒྲོན་མེ་བྱ་དགའ་ཕུལ་ཡག་གི་གོ་སྐབས་ཅིག་ཞུས་གནང་བྱས་གོང་ས་མཆོག་གིས་ཡང་དེ་ཚེ་བཀའ་བཞེས་གནང་བ་དེ་འདྲ་བྱུང་ཡོད། ད་ཡིན་ནའི་ཨ་མི་རི་ཀ་ལ་ཆིབས་བསྒྱུར་གནང་ཡག་དེ་མེད་པ་ཡིན་དུས་ད་ང་ཚོས་དམིགས་སུ་བཀར་ནས་ད་ཁོ་རང་ལ་ཕུལ་ཡག་དེ་ལ་གོ་སྐབས་ཟིན་དགོས་ཀྱི་འདུག་ཟེར་བྱས་ད་2018ཀྱི་ལོ་ཟླ་བ་གཉིས་པའི་ནང་ལ་མངའ་སྡེ་ཝར་མོན་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོ་གི་ལོ་གསར་གྱི་དུས་སྟོན་སྲུང་བརྩི་བྱེད་པའི་སྐབས་ལ་མངའ་སྡེ་ཝར་མོན་གྱི་ད་བོད་རིགས་སྤྱི་མཐུན་ཚོགས་པ་མཉམ་དུ་བཀའ་མོལ་གནང་བྱས་དེའི་སྐབས་ལ་ད་ཨ་མ་གྷི་རེ་སི་ལ་ང་ཚོས་ཀྱི་བྱ་དགའ་དེ་ཕུལ་ཡག་གོ་སྐབས་གནང་རོགས་བྱས་ཟེར་བྱས་ང་ཚོ་དེ་ཚོགས་གཙོ་མ་ཐེ་བོ་མ་ཁ་ཆེ་དེ་ནས་ལས་བྱེད་ལེ་སི་ལི་བྱས་ང་ཚོ་གསུམ་ཡར་བཅར་བས་དེ་དུས་ད་ལྟ་བུ་མོ་བཀའ་གནང་བ་ནང་བཞིན་ཨ་མ་ལགས་ཁོ་རང་ཕྱོགས་གཅིག་ནས་ཅིག་གཟེངས་རྟགས་འདི་འདྲ་ཞིག་ང་ལ་དགོས་ཡ་ཡོད་མ་རེད་གསུང་གི་འདུག་ཡིན་པ་ཡིན་ནའི་ཁོ་རང་ཅིག་ད་ང་ཚོ་ཚང་མ་དེའི་སྐབས་ལ་ས་གནས་ཀྱི་བོད་མི་མང་པོ་ཅིག་ཁོ་རང་ལ་ཕེབས་བསུ་ཞུ་སྟངས་དང་གང་ལྟར་དེ་ཚོ་ཚང་མ་ཁོ་རང་ཚོར་བ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་པ་དེ་དེ་དུས་རང་ནས་ང་ཚོས་ཤེས་ཀྱི་འདུག་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མི་གཞན་ཉིན་མོ་དབུས་བོད་མི་གི་སྒྲིག་འཛུགས་དང་ས་གནས་མི་མང་གིས་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ལ་སྣེ་ལེན་གཟབ་རྒྱས་ཡོད་རེད། དུས་ཚོད་ཀྱི་རྐྱེན་གནས་ཚུལ་རྒྱས་པ་འུ་ཐུག་མ་མཐུན། བོད་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དགོན་པ་གི་གྲྭ་པ་སྦྱིན་པ་རྒྱ་མཚོ་ལགས་ལ་ཟླ་བ་གསུམ་པ་གི་ཚེས་27ཉིན་མོ་ས་གནས་བདེ་འཇགས་ལས་ཁུངས་ཀྱིས་སྐད་ཆ་དྲི་རྒྱུ་ཡོད་ཟེར་ལས་ཁུངས་ལ་ཁྲིད་པ་ནས་རིག་རྒྱུ་མེད་པ་རེད་ཡོད་པའི་གནས་ཚུལ་ཐོན་ཡོད་རེད། ཡིན་ནའི། ཚེས་5ཉིན་མོ་གནས་ཚུལ་གསར་པ་གོ་རྒྱུ་ཡོད་པ་ལ་བདེ་འཇགས་ལས་ཁུངས་ཀྱིས་སྦྱིན་པ་རྒྱ་མཚོ་དང་ཡུལ་ཤུལ་གྱི་ལས་རིམ་ཕྱོགས་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་གཟུགས་ནུ་མ་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན། ང་ཚོ་གི་ཆེད་རིང་ངོ་སྤྲོད་ཀྱི་ལས་རིམ་དེ་གསན་རོགས། ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་རྣམས་ཀྱིས་སྐྱབས་གནས་དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་འགྲོ་དགོས་ཀྱི་ཡོད་པ་ལྟར། དེའི་གོང་དུ་སྐྱབས་འགྲོའི་ཕན་ཡོན་དང་། སྐྱབས་འགྲོའི་ངོ་བོ། སྐྱབས་འགྲོའི་རྒྱུ། སྐྱོབ་ཚུལ། སྐྱོབ་སྟངས་སོགས་ཀྱི་ཐད་ལ་འགྲེལ་བཤད་གནང་བའི་དུམ་བུ་གཅིག་རྒྱང་སྲིང་ཞུས་ཟིན་པ་ཡིན། ད་རེས་དེའི་ཁྲོད་སྐྱབས་ཡུལ་གསུམ་ནི་སངས་རྒྱས་དང་ཆོས། དགེ་འདུན་བཅས་ཡིན་པ་དང་། ཐོག་མར་སངས་རྒྱས་དཀོན་མཆོག་གི་ཡོན་ཏན་གང་དང་གང་ཡིན་པའི་ཐད་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས། ད་སྐྱབས་ཡུལ་གསུམ་དེ་ག་རེ་རེད་ཟེར་དུས་དེ་ནི་སངས་རྒྱས་དང་ཆོས་དང་དགེ་འདུན་རེད་ཟེར་ནས་དེ་བྱས། ད་སངས་རྒྱས་ལ་ཡང་ཡོན་ཏན་ག་རེ་ཡོད་རེད་ཟེར་ཡོང་དུས་ད་སངས་རྒྱས་ལ་ཡང་སྐུའི་ཡོན་ཏན། སངས་རྒྱས་ལ་ཡང་གསུང་གི་ཡོན་ཏན། སངས་རྒྱས་ལ་ཡང་ཐུགས་ཀྱི་ཡོན་ཏན་ཡོད་རེད། འོ་ན་ཐུགས་ཀྱི་ཡོན་ཏན་དེ་ལ་ཡང་ག་རེ་ཡོད་རེད་ཟེར་ཡོང་དུས་ཨ་ནི་ཐུགས་མཁྱེན་པའི་ཡོན་ཏན། ཨ་ནི་ཐུགས་བརྩེ་བའི་ཡོན་ཏན། མཁྱེན་བརྩེ་གཉིས་ཡོད་པ་ཡིན་ཙང་མཁྱེན་པ་དང་བརྩེ་བ་གཉིས་ལ་བརྟེན་ནས་ཨ་ནི་གཞན་དོན་སྒྲུབ་པའི་འཕྲིན་ལས་ཀྱི་ཡོན་ཏན། འོ་དེ་འདྲས་ཅིག་ཡོང་གི་ཡོད་རེད། འོ་ད་འདུག་སེ་བྱས་ནས་སྐྱབས་ཡུལ་སངས་རྒྱས་གཅིག་པོ་གཅིག་ལ་ཡང་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་འདྲ་ཡོད་རེད། དེ་ནང་བཞིན་གྱི་ད་ད་དུང་པའི་ཅིག་གི་ག་ཚོད་རེད། དཔེ་ཆའི་སྒང་ནས་མར་ཅིག་རྒྱབ་རྟེན་དང་བྱས་ནས་ཞུས་པ་ཡིན་ན། དཔེར་ན་སངས་རྒྱས་དཀོན་མཆོག་འདྲ་བོ་ཆ་བཞག་ན་འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་སངས་རྒྱས་དཀོན་མཆོག་གི་མཚན་ཉིད་བྱས་ནས། འདུས་མ་བྱས་སོགས་ཡོན་ཏན་བརྒྱད་ཡོད་རེད་སངས་རྒྱས་དཀོན་མཆོག་ལ། ད་དེ་ནས་འདིའི་གཞུག་དེ་ལ་ཆོས་དཀོན་མཆོག་འདྲ་བོ་ལ་ཡང་ཡོན་ཏན་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། བསམ་མེད་གཉིས་མེད་རྟོག་མེད་སོགས་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་འཕགས་པའི་རྣམ་གྲངས་ལྡན་པ་ཆོས་དཀོན་མཆོག་གི་མཚན་ཉིད་ཟེར་ཡོང་དུས་ཡོན་ཏན་བརྒྱད་ངོ་སྤྲོད་གནང་གི་ཡོད་རེད། དེ་ནང་བཞིན་གྱི་དགེ་འདུན་དཀོན་མཆོག་འདྲ་བོ་ལ་ཡང་ཆ་བཞག་པ་ཡིན་ན། རིག་གྲོལ་གྱི་ཡོན་ཏན་བརྒྱད་དང་ལྡན་པའི་འཕགས་པའི་གང་ཟག་ཟེར་ལབ་ཀྱི་ཡོད་ཙང་རིག་གྲོལ་གྱི་ཡོན་ཏན་བརྒྱད་ལྡན་ཡོད་རེད་དགེ་འདུན་དཀོན་མཆོག་དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་དཀོན་མཆོག་ལ་ཡང་ཨ་ནི་ཡོན་ཏན་དེ་གས་ཡོད་རེད། ཆོས་དཀོན་མཆོག་ལ་ཡོན་ཏན། དགེ་འདུན་དཀོན་མཆོག་ལ་ཡོན་ཏན་དེ་གས་དེ་ཕར་ཆ་ཚང་ནས་བཤད་ན་ཨ་ནི་དཀོན་མཆོག་གསུམ་གྱི་ཨ་ནི་ཁྱད་པར་དང་དཀོན་མཆོག་གསུམ་གྱི་ཡོན་ཏན་ག་འདྲ་ག་འདྲ་ཡོད་མེད་ཀྱི་ཨ་ནི་ངོ་ཤེས་ཐུབ་ཀྱི་ཡོད་རེད། བྱས་ཙང་འདི་སྐྱབས་ཡུལ་ངོས་འཛིན་སྐབས་ལ་འདི་གལ་ཆེན་པོ་གཅིག་རེད། ད་ད་ནི་དུས་ཚོད་མི་འདུག་མ་གཏོགས་དུས་ཚོད་ཡོད་ན་ཞུ་ཆོག་རོགས། ཨ་ལེ་འདི་བྱས། ད་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་ན། འདི་བྱས་ཨ་ནི་ནང་པ་སངས་རྒྱས་པའི་ལུགས་ལ་སྐྱབས་གནས་དཀོན་མཆོག་གསུམ་སྐྱབས་ཡུལ་ལ་ཡ་བཞག་ཡག་དེ་རྒྱུ་མཚན་འདུག་བསམ་བཏང་ས་ཅིག་འདུག་དཔེ་ཡི་ཐོག་ནས་བསམ་བཏང་ན་འདུག་ཡིན་ན་ཡང་དེ་ཚོ་སྤྲད་དེ་ང་ཚོ་སྐྱབས་ཐུབ་ཀྱི་རེད་པས་ཟེར་ད་དྲི་བ་འདི་རེད་ད། སྐྱབས་ཡུལ་དཀོན་མཆོག་གསུམ་འདི་ཡིས་ང་ཚོ་སྐྱབས་ཐུབ་ཀྱི་རེད་པས། ཨོ་དེ་རེད། སྐྱབས་ཐུབ་ཀྱི་ཡོད་ན་ག་འདྲས་སྐྱབས་ཀྱི་རེད་ཟེར་དེ་རེད། དེ་ཡིན་པ་ཡིན་ཙང་ཨ་ལས་སྔོན་ལ་ཡ་སྐྱབས་ཐུབ་ཀྱི་རེད་པས་ཟེར་ཡ་དེ་ལ་སྐྱབས་ཐུབ་ཀྱི་ཡོད་པའི་རྒྱུ་མཚན་རྣམ་འགྲེལ་དང་དབུ་མ་དང་དབུ་ཚད་སེང་གེ་འཇིགས་མེད་སྒང་ནས་བལྟས་པ་ཡིན་ན་ཞེ་པོ་ཅིག་གི་འགྲེལ་བཤད་དཔེ་ཞིབ་ཕྲ་རྒྱག་ཡ་ཡོད་རེད། ཡིན་ན་ཡང་མདོར་བསྡུས་པ་དེ་ལམ་རིམ་ཆེན་མོ་ནང་ལ་ཡོད་པ་དེ་ཡག་པོ་ཡོད་རེད། སངས་རྒྱས་དཀོན་མཆོག་གིས་ང་ཚོ་ལ་སྐྱབས་ཐུབ་ཀྱི་རེད་པས་ལབ་ན་སྐྱབས་ཐུབ་ཀྱི་རེད། ག་ཟེར་ན་སངས་རྒྱས་དཀོན་མཆོག་དེ་ཡིས་ང་རང་ཚོ་གི་སྐྱབས་གནས་ལ་བརྩིས་ན་ཁོ་རང་སྐྱབས་གནས་ལ་བརྩིས་ཆོག་ཡག་གི་སྐྱབས་སུ་འོས་པའི་རྒྱུ་མཚན་ཡོད་རེད། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་འོས་པའི་རྒྱུ་མཚན་བཞི་ཡོད་པ་དེ་དག་ནི། སངས་རྒྱས་ནི་རང་འཇིགས་པ་ཐམས་ཅད་ལས་གྲོལ་བ་དང་། གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ། ཀུན་ལ་སྙིང་རྗེ་ཆེན་པོའི་ཉེ་རིང་མེད་པར་འཇུག་པ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་བཅས་ལ་བརྟེན་ནས་སངས་རྒྱས་ལ་སྐྱབས་སུ་འགྲོ་འོས་པ་ཡིན་པའི་ཐད་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས། རྒྱུ་མཚན་ག་རེ་ཡོད་རེད་ལབ་པས་ཨ་ནི་སྐྱབས་སུ་འོས་པའི་རྒྱུ་མཚན་བཞི་གསུངས་རེད། རྒྱུ་མཚན་བཞི་གི་ནང་ལ་ཡ་རྒྱུ་མཚན་དང་པོ་དེ་ལ་རང་ཡུལ་འཇིགས་པ་ཐམས་ཅད་ལས་གྲོལ་ཟེར་བ་རེད་ད། ཕྱི་ལ་སངས་རྒྱས་ཁོ་རང་ངོས་ནས་ཨ་ནི་བས་ཅིག་སྤངས་རྟོགས་མཐར་ཕྱིན་པ་དང་སྒྲིབ་པ་གཉིས་ཆ་ཚང་སྤངས་ཚར་བ་ཡིན་པ་ཡིན་ཙང་རང་འཇིགས་པ་ཐམས་ཅད་ལས་གྲོལ་ཚར་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཡིན་ཙང་ང་ཚོ་ད་ལྟ་འཇིགས་པ་ཡོད་མཁན། ལས་དང་ཉོན་མོངས་པའི་གཞན་དབང་ཅན་དེ་འདྲའི་གི་གནས་སྐབས་འདི་འདྲ་ཡིན་མཁན་གཅིག་ལ་ཨ་ནི་འཇིགས་པ་ཐམས་ཅད་ལས་གྲོལ་ཟིན་མཁན་གཅིག་གིས་གྲོལ་ཟིན་པའི་སངས་རྒྱས་དེ་ཡིས་ཏན་ཏན་སྐྱབས་ཐུབ་རེད། རྒྱུ་མཚན་གཅིག་རེད། ད་ཡང་དོགས་པ་ཡོང་ཆོག་རེད་བ། ཁོ་རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཡིན་ན་ཡང་ཨ་ནི་ཅིག་གིས་ང་ཚོ་ཅི་ལྟར་སྐྱབས་རོགས་བྱེད་ཨ་ཡོང་ན། དཔེར་ན་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། ཅིག་དཔེར་ན་ཆ་བཞག་པ་ཡིན་ན་འདི་འདྲ་ཡོད་རེད། ད་ཁོ་རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཡིན་ན་ཡང་ཁོ་རང་གིས་ང་ཚོ་ལ་ཡ་སྐྱབས་པ་ལ་སྐྱབས་ཐུབ་ཡག་གི་ཐབས་ལམ་ཅིག་དགོས་རེད། ཁོ་རང་ཐར་ཚར་ཡིན་ན་ཡང་ང་ཚོ་སྐྱབས་ཡག་གི་ཐབས་ཤེས་དེ་ཁོ་རང་གིས་ཤེས་ཀྱི་མེད་ན་ཡང་ལྷག་བསྡད་ཀྱི་རེད་བ། ཨོ་དེ་འདྲས་ལབ་ཡིན་ན་ད་དེ་ལ་ཡང་ང་ཚོ་ལ་ཡ་ཏན་ཏན་ཁོ་རང་གིས་སྐྱབས་ཐུབ་པས་མ་ཟད་ང་ཚོ་སྐྱབས་ཡག་གི་ཐབས་ཤེས་དེ་ཡང་ཁོ་རང་གིས་ཤེས་ཀྱི་རེད་ཟེར་ནས་གསུང་ཡག་དེ་ལ་རྒྱུ་མཚན་གཉིས་པ་དྲངས་ཡིན་པ་རེད། རྒྱུ་མཚན་གཉིས་པ་ག་རེ་ཟེར་ན་རང་འཇིགས་པ་ཐམས་ཅད་ལས་གྲོལ། གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་ཟེར་དེ་རེད་ད། གཉིས་པ་དེ་དེ་རེད། ད་ད་དུང་འདི་སྒང་ལ་ཨོ། སངས་རྒྱས་དཀོན་མཆོག་ཁོ་རང་རང་འཇིགས་པ་ཐམས་ཅད་ལས་གྲོལ་བ་རེད། ང་ཚོ་ལ་ཡ་ཨ་ནི་སྐྱབས་ཡག་གི་ཐབས་ཤེས་དེ་ཡང་ཤེས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་སྐྱབས་རོགས་བྱེད་ཨ་ཡོང་ན། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ང་རང་གི་དགེ་རྒན་འགའ་ཤས་སློབ་སྦྱོང་ཡག་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ལ་སློབ་སྦྱོང་ག་འདྲ་ཞིག་སྤྲད་དགོས་ཡོད་མེད་ཀྱི་ཐབས་ལམ་ཡང་ཤེས་ཀྱི་ཡོད་རེད། ཡིན་ན་ཡང་ཁོ་རང་པའི་བསམ་བློ་གཏོང་སྟངས་ཟེར་ན་ཡང་འདྲ་དེ་འདྲ་ཅིག་ད་ཡག་པོ་མེད་པའི་རྐྱེན་གྱིས་སེར་སྣ་བྱས་ནས་ང་ཚོ་ལ་ཡ་ཨ་ནི་སློབ་སྦྱོང་མ་བསླབ་པ་དེ་འདྲ་ཡོང་གི་འདུག་བ། དགེ་རྒན་འགའ་ཤས། དེ་ནང་བཞིན་སངས་རྒྱས་དཀོན་མཆོག་དེ་འདྲ་བྱས་མི་ཡོང་ངས་ཟེར་ན་དེ་འདྲས་མ་རེད་ད། རྒྱུ་མཚན་ག་རེ་ཟེར་ན་སངས་རྒྱས་དཀོན་མཆོག་གིས་ང་ཚོ་ལ་ཡ་བརྩེ་བ་ཡོད་རེད། བརྩེ་བ་ཡོད་ན་ང་རང་ཚོ་ལ་རོགས་བྱེད་ཀྱི་རེད། དཔེར་ན་འཇིག་རྟེན་གྱི་དཔེ་ལ་ཡ་ཕ་མ་བཟང་པོ་ཅིག་རང་གི་སྤུ་གུ་ལ་ཡ་བརྩེ་བ་ཡོད་ན་ཨ་ནི་ཕ་མ་བཟང་པོ་དེ་གི་སྤུ་གུ་ལ་ཡ་སློབ་སྦྱོང་ཡག་པོ་ཆགས་ཡག་གི་ཐབས་ལམ་ག་རེ་ཡིན་ནའི་འབད་བརྩོན་བསྟེན་ནས་ཤུགས་སྐྱོན་གྱི་རེད་པ། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ་བརྩེ་བ་ཡོད་ཙང་གནང་གི་རེད་ཟེར་ཡ་དེ་ལ་རྒྱུ་མཚན་གསུམ་པ་ཡིན་པ་རེད། རྒྱུ་མཚན་གསུམ་པ་དེ་ག་རེ་རེད་ཟེར་ན། རང་འཇིགས་པ་ཐམས་ཅད་ལས་སྒྲོལ། གཞན་འཇིགས་པ་ཐམས་ཅད་སྒྲོལ་བའི་ཐབས་ལ་མཁས། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་གྱུར་པ། དེ་རེད་ད། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་གྱུར་པ་ཟེར་དུས་ང་རང་ཚོ་ཚང་མ་ལ། ཕྱི་པ་ཡིན་ནའི་འདྲ། ནང་པ་ཡིན་ནའི་འདྲ། ཨ་ནི་གཅིག་གི་ག་རེ་ཟེར་དགོས་རེད་ད། སྐྱ་སེར་ཕོ་མོ་ག་རེ་ཡིན་ནའི་འདྲ། མི་རིགས་ག་འདྲ་ཡིན་ནའི་འདྲ། གང་ལྟར་ང་རང་ཚོ་འགྲོ་བ་རིགས་དྲུག་ལས་དང་ཉོན་མོངས་པའི་གཞན་དབང་ཅན་གྱི་ཡོད་པའི་སེམས་ཅན་འདི་གྱད་དེ་ཚང་མ་ཀུན་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུགས་རྗེ་ཆེན་པོ་ཟེར་དུས་སྙིང་རྗེ་ཆེན་པོ་ཉེ་རིང་མེད་པ་བྱས་ནས་ཡོད་རེད། ད་ཉེ་རིང་མེད་པ་ཡོད་སྟངས་ག་རེ། སྐྱེ་བ་འབུམ་ཕྲག་མང་པོའི་སྔ་རོལ་ནས་ཨ་ནི་བརྩེ་བ་སྙིང་རྗེ་ཆེན་པོ་གོམས་པ་མཐར་ཕྱིན་པ་ཡིན་པ་རེད། རྣམ་འགྲེལ་ནང་ལ་སྒྲུབ་བྱེད་ཐུགས་རྗེ་གོམས་ནས་དེ་གསུངས་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་ད་བརྩེ་བ་ནི་མཐར་ཕྱིན་པ་ཅིག་ཡོད་རེད་ཅེས། ད་ཡང་འདི་འདྲའི་བསམ་བློ་འཁོར་སྲིད་ཀྱི་རེད་བ། ད་ང་རང་ཚོ་ལ་བརྩེ་བ་མཐར་ཕྱིན་པ་ཡོད་ད་ཡོད་རེད་དེ། ཁོ་རང་ཚོ་ཡོད་དེ་ཡིན་ན་ཡང་ཁོ་རང་ལ་ཡང་འབུལ་བ་ཕུལ་བ་ཡིན་ན་རོགས་བྱེད། འབུལ་བ་མ་ཕུལ་བ་ཡིན་ན་རོགས་མ་བྱེད་པ་དེ་འདྲ་ཡོང་སྲིད་ཀྱི་རེད་བ་ཟེར་ན་དེ་ཡོང་གི་མ་རེད། འཇིག་རྟེན་གྱི་འགྲོ་སྟངས་དང་ཁ་འཇིག་རྟེན་ནང་ལ་དེ་འདྲ་མང་པོ་ཡོང་བ་ནང་བཞིན་མ་རེད་ད། དེ་ལ་ཡང་རྒྱུ་མཚན་བཞི་པ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ལབ་པ་རེད། སངས་རྒྱས་བཅོམ་ལྡན་འདས་ལ་ཡང་ཕན་བཏགས་མཁན་ཡིན་ན་ཡང་འདྲ། ཕན་མ་བཏགས་མཁན་ཡིན་ན་ཡང་འདྲ། ཕན་བཏགས་མཁན་རེད་ཟེར་ནས་རོགས་པ་བྱེད་ཡ། ཕན་བཏགས་མཁན་མ་རེད་ཟེར་ནས་གཡུག་བཞག་ཡ་དེ་འདྲ་བྱེད་ཀྱི་མ་རེད། ཕན་བཏགས་མཁན་མ་བཏགས་མཁན་ཐམས་ཅད་ལ་ཨ་ནི་ཉེ་རིང་མེད་པའི་ཐོག་ནས་རོགས་པ་བྱེད་ཀྱི་རེད་གསུངས་རེད། འོ་ད་དེ་རྒྱུ་མཚན་བཞི་དེ་ཧ་ལས་ཞུ་བ། རང་འཇིགས་པ་ཐམས་ཅད་ལས་སྒྲོལ། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ། འོ་ད་དེའི་སྒང་ནས་བསམ་བློ་བཏང་དུས་འོ་ད་སངས་རྒྱས་དཀོན་མཆོག་ལ་ཡ་ཨ་ནི་སྐྱབས་སུ་འགྲོ་འོས་པ་རེད། དེའི་ཚུལ་ནས་ཨ་ནི་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ལ་ཡང་སྐྱབས་སུ་འགྲོ་འོས་པ་རེད་བྱས་ནས་འོ་ད་འདུག་བྱས་ནས་ཨ་ནི་བསམ་བློ་བཏང་ཡ་ཅིག་གསུངས་ཡིན་པ་རེད། རེད་བ། འོ་ད་དེ་རེད། དེ་ཚོ་འདི་གི་སྐྱབས་སུ་འགྲོ་འོས་པ། ང་ཚོ་བསམ་བློ་འདི་འདྲ་འཁོར་གྱི་རེད་བ། ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད་ཟེར་གྱི་འདུག་ག་ཚོད་འགྲོ་དགོས་རེད། ད་ཁོང་ཚོས་སྐྱབས་ཐུབ་ཨ་ཡོད་ན། སྐྱབས་ཐུབ་ཡ་ཡི་ཅིག་ནུས་པ་འདྲ་ཨ་ཡོད་ན། འདི་འདྲའི་རྣམ་རྟོག་འདི་འདྲ་སྐྱེ་སྲིད་ཀྱི་རེད་བ། ད་དེ་བསམ་བློ་བཏང་ན་ནི་རྩ་བ་ཉིད་ནས་ད་སྐྱེ་ཡ་མེད་ཡིན་པ་རེད། དེ་བཞིན་སྐྱབས་གནས་དཀོན་མཆོག་གསུམ་གྱིས་ང་ཚོར་སྐྱོབ་སྟངས་ཀྱི་ཐད་དགེ་བཤེས་ལགས་ཀྱིས། ད་འོ་ན་དཀོན་མཆོག་གསུམ་གྱིས་ང་ཚོ་ལ་སྐྱབས་འདོད་ཡོད་ན་ག་འདྲས་སྐྱབས་དགོས་པ་རེད། ད་སྐྱབས་སྟངས་དེ། ད་དེ་ལ་ཡ་ཨ་ནི་ཅིག་གིས་ད་ཅིག་ད་སྐྱབས་སྟངས་ཀྱི་སྐད་ཆ་མར་བཤད་ཡོང་དུས་ད་རྒྱབ་རྟེན་གྱི་ལུང་འདི་འདྲ་ཡོད་རེད། ད་མོ་གོ་བ་ཅིག་རྡོག་རྡོག་མར་བཤད་ན། སངས་རྒྱས་དཀོན་མཆོག་གིས་ང་ཚོ་ལ་ཡ་ཨ་ནི་སྐྱབས་སྟངས་དེ་ཨ་ནི་གཙོ་བོ་སྐྱབས་དངོས་དེ་ཆོས་དཀོན་མཆོག་ཡིན་ད། སངས་རྒྱས་དཀོན་མཆོག་གིས་ང་རང་ཚོ་ལ་ཨ་ནི་ལུང་གི་ཆོས་དེ་གསུངས། ལུང་གི་ཆོས་དེ་གི་ཨ་ནི་ནང་ལ་བརྗོད་བྱ་ཨ་ནི་བའི་རྟོགས་པའི་ཆོས་དེ་སྟོན་གྱི་ཡོད་པ་ཡིན་ཙང་། ལུང་རྟོགས་ཀྱི་ཆོས་དེ་ང་ཚོ་ལ་ཡང་བསྟན་པའི་སྒོ་ནས། ད་ལུང་རྟོགས་ཀྱི་ཆོས་དེ་ད་དངོས་གནས་དྲང་གནས་ཀྱི་སྐྱབས་ངོ་མ་དེ་རྟོགས་པའི་ཆོས་དཀོན་མཆོག་རེད་བ། ཡིན་ན་ཡང་དེ་རང་ལ་ཡང་ཡོང་བ་ལ་ཐོས་བསམ་སྒོམ་གསུམ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་པ་ཡིན་ཙང་། ལུང་གི་ཆོས་ལ་ཐོས་བསམ་བྱས། ཨ་ནི་རྟོགས་པའི་ཆོས་དེ་སྒོམ་ནས་སྐྱེ་དགོས་ཀྱི་རེད་བ། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་དཀོན་མཆོག་གིས་ང་ཚོ་ལ་ཡང་སྐྱབས་སྟངས་ངོ་མ་དེ་ག་འདྲ་རེད་ཟེར་ལབ་ན། སྤྱིར་བཏང་སངས་རྒྱས་དཀོན་མཆོག་གི་སྐུ་གསུང་ཐུགས་གསུམ་གྱི་ཨ་ནི་ག་ཚོད་རེད། ད་རྫུ་འཕྲུལ་སྣ་ཚོགས་པའི་སྒོ་ནས་ང་རང་ཚོ་ལ་ཡང་ཕན། གནས་སྐབས་དང་མཐར་ཐུག་གི་ཕན་བཏགས་ཡ་ཅིག་སྤྱིར་བཏང་དེ་ད་མང་པོ་ཞེ་པོ་ཡོད། ད་ལོ་རྒྱུས་ཐོག་ནས་ད་མང་པོ་ཞེ་པོ་ཡོད་རེད། ཡིན་ན་ཡང་ད་དངོས་གནས་དྲང་གནས་ཀྱི་སྐྱབས་ངོ་མ། ང་ཚོ་པའི་སྡུག་བསྔལ་ཐམས་ཅད་ལས་སྐྱབས་ཡག་གི་ཨ་ནི་སྐྱབས་ངོ་མ་དེ་ག་འདྲ་ཟེར་ནས་སྐྱབས་ག་འདྲ་སྐྱབས་དགོས་པ་རེད་ལབ་ན། སྐྱབས་དངོས་དེ་ཆོས་དཀོན་མཆོག་ཡིན་པ་ཡིན་ཙང་། ཆོས་དཀོན་མཆོག་དེ་ང་རང་ཚོ་ལ་ཡ་ཨ་ནི་སྟོན་པའི་སྒོ་ནས། སངས་རྒྱས་དཀོན་མཆོག་གིས་ང་ཚོ་ཆོས་དཀོན་མཆོག་དེ་ང་ཚོ་ལ་ཡ་ངོ་སྤྲོད་བྱས་པའི་ཐོག་ནས། ང་རང་ཚོ་ལ་ཡ་ཆོས་དཀོན་མཆོག་དེ་ཨ་ནི་ཅིག་ག་ཟེར་རེད་ད། ངོ་སྤྲོད་དང་ཨ་ནི་ཆོས་དཀོན་མཆོག་མ་སྐྱེས་པ་སྐྱེ་བར་བྱེད་ཡ་གི་ཨ་ནི་ཐབས་དེ་འདྲ་ཅིག་གི་ཐོག་ནས་ད་གང་ལྟར་ཨ་ནི་བདེན་པའི་སྐྱབས་དགོས་པ་རེད། དཔེར་ན་བཅོམ་ལྡན་འདས་ཀྱིས་འདི་འདྲ་གསུངས་འདུག་ངས་ནི་ཁྱེད་ལ་ཐར་པ་རབ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་བྱ། ངས་ཁྱེད་རང་ལ་ཡ་སངས་རྒྱས་དང་ཆོས་དང་དགེ་འདུན་ཟེར་ཡ་དང་ཐར་པ་ཟེར་ཡ་དེ་ལག་པས་སྒྲུག་མི་འདུག་ཟེར་སྟོན་ཡ་གང་ཡང་ཡོད་མ་རེད་ད། ངས་ཁྱེད་རང་ལ་ཐར་པ་ཐོབ་ཡ་གི་ཐབས་ལམ་དེ་ངས་ཆ་ཚང་བསྟན་ཡོད་རེད། ད་ཁྱེད་རང་གི་ངོས་ནས་ཐོས་བསམ་སྒོམ་གསུམ་བྱས་ནས་འབད་བརྩོན་བསྟེན་ན་ཁྱེད་རང་ལ་ཡང་ནི་ཐར་པ་ཐོབ་ཡ་ཡོད་རེད། དེ་འདྲ་གསུང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་དངོས་གནས་དྲང་གནས་སངས་རྒྱས་དཀོན་མཆོག་གིས་ང་ཚོ་ལ་སྐྱབས་སྟངས་དེ། ང་རང་ཚོ་ལ་ཡ་ཨ་ནི་འདོད་པའི་གཙོ་བོ་དེ་སྡུག་བསྔལ་ལས་ཐར་བ་ཅིག་དང་བདེ་སྐྱིད་དགོས་ཀྱི་ཡོད་རེད། ད་བདེ་སྐྱིད་སྒྲུབ་ཡ་གི་ཐབས་ལམ། སྡུག་བསྔལ་སེལ་ཡ་གི་ཐབས་ལམ། དེ་འདྲའི་གི་སྡུག་བསྔལ་ལས་སྐྱབས་པར་བྱེད་པའི་སྐྱབས་ངོ་མ་ཆོས་དཀོན་མཆོག་ཡིན་པ་ཡིན་ཙང་དེ་ཚོ་ཨ་ནི་དེ་ང་ཚོ་ལ་ཡང་བསྟན་ནས་ཨ་ནི་འདུག་སེ་འདུག་སེ་བྱས་པ་རེད་ཟེར་ནས་ཕར་ལམ་སྟོན་གནང་ནས་སྐྱབས་ཡག་དེ་ལ་སངས་རྒྱས་དཀོན་མཆོག་གི་སྐྱབས་སྟངས་འདུག་སེ་ཡིན་ཟེར་བ་རེད། ད་ཆོས་དཀོན་མཆོག་གི་སྐྱབས་སྟངས་དེ་ཏག་ཏག་རེད་བ། ཆོས་དཀོན་མཆོག་ཉམས་སུ་ལེན་ནས་རང་གི་རྒྱུད་ལ་ཡ་འགོག་བདེན་དང་ལམ་བདེན་གྱི་ཆོས་དཀོན་མཆོག་ཅིག་རང་གི་རྒྱུད་ལ་ཡ་སྐྱེས་པ་ཡིན་ན། ཨ་ནི་འགོག་བདེན་དེ་སྐྱེས་ཡོང་བ་ཡིན་ཙང་འགོག་བདེན་གྱི་གང་བཀག་ཡག་གི་སྡུག་བསྔལ་དེ་ལས་འགོག་ཚར་བ། སྡུག་བསྔལ་དེ་བཀག་ཚར་བ། སྡུག་བསྔལ་དེ་ལས་ཐར་ཚར་རེད། སྡུག་བསྔལ་དེ་ལས་སྐྱབས་ཚར་བ། དེ་འདྲ་ཡིན་ཙང་ཆོས་དཀོན་མཆོག་གི་ང་ཚོ་སྐྱབས་སྟངས་དེ་ཆོས་དཀོན་མཆོག་དེ་རང་གི་རྒྱུད་ལ་སྐྱེས་ཡོང་དུས་སྡུག་བསྔལ་གང་ཡང་རུང་བ་ཞིག་ཨ་ནི་རང་གིས་ད་ཐར་ཟིན་པ། སྡུག་བསྔལ་གང་ཡང་རུང་བ་ཞིག་ལས་སྐྱབས་ཚར་བ་ཆགས་ཡིན་ཙང་ཨ་ནི་ཆོས་དཀོན་མཆོག་གི་སྐྱབས་སྟངས་དེ་དེ་ཡིན། ད་དེ་སྐྱབས་དངོས་དེ་བྱས། ད་དགེ་འདུན་དཀོན་མཆོག་གི་སྐྱབས་ཡག་དེ་ག་འདྲ་རེད་ལབ་ན། འོ་ད་སོ་སོའི་གི་ཆོས་དཀོན་མཆོག་ཉམས་ལེན་བྱེད་པའི་སྐབས་ལ་ཨ་ནི་དགེ་འདུན་དཀོན་མཆོག་གིས་དེ་ནས་གྲོགས་བྱས་ནས་མིག་དཔེ་སྟོན་ཡག་གི་མཚོན་པ་དེ་ནང་བཞིན་གྱི་ད་གྲོགས་བྱེད་སྟངས་ཐབས་ཤེས་མང་པོ་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་རང་གི་རྒྱུད་ལ་ཡ་ཆོས་དཀོན་མཆོག་མ་སྐྱེས་ལ་སྐྱེས་པ་ཞིག་སྐྱེས་པ་གོང་ནས་གོང་དུ་སྤེལ་བར་བྱེད་པའི་གྲོགས་བྱེད་ཀྱི་ཡོད་ཙང་ཨ་ནི་དགེ་འདུན་དཀོན་མཆོག་གི་སྐྱབས་སྟངས་དེ་འདི་འདྲ་ཞིག་ཡིན་གསུངས་ཡོད་པ། དེ་འདྲ་ཡིན་ན་ཡིན་ཙང་དཀོན་མཆོག་གསུམ་གྱི་ང་ཚོ་སྐྱབས་སྟངས་འདྲ་པོ་དེ་ག་འདྲ་རེད་ཟེར་ན། འོ་ད་དེ་འདྲ་རེད། འོ་འདུག་གསུངས་ཡོད་རེད། ནའོ། ད་འདི་གི་སྐྱབས་སྟངས་འདི་རོབ་ཙམ་ཅིག་ཞུས་ཚར་བ་བྱས། ནའོ། ད་དེ་ནས་ལྔ་པ་འདི་སྐྱབས་སུ་འགྲོ་ཚུལ་དེ་རེད། ད་སྐྱབས་སུ་འགྲོ་ཚུལ་དེ་ལ་ཡང་མང་པོ་ཞེ་པོ་ཅིག་ཡོད་རེད་ད། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ། གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་འགྲོ་བ། མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་དེ་ནང་ནས་གཙོ་བོ་གཙོ་བོ་སྙིང་པོ་འདྲ་པོ་དེ། དཀོན་མཆོག་གསུམ་གྱི་ཡོན་ཏན་འདི་ཡག་པོ་ཅིག་ཤེས་པ་བྱས། ཨ་ནི་ཡོན་ཏན་ཤེས་པའི་ཐོག་ནས་དཀོན་མཆོག་གསུམ་གྱི་ཁྱད་པར་དེ་ཚོ་ཡག་པོ་ཅིག་ཕར་ཤེས་པ་བྱས། འདི་འདྲ་ཅིག་གི་ཐོག་ནས་གང་ལྟར་མཐའ་མ་དེ་ལ་ཡ་ཨ་ནི་ཅིག་གི་སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ་དང་། ཨ་ནི་ཆོས་དཀོན་མཆོག་སྐྱབས་དངོས་དང་དགེ་འདུན་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་ཡིན། ཟླ་གྲོགས་ཡིན་པ་ལ་ཡ་ད་སོ་སོས་ཡིད་ཆེས་བརྟན་པོ་ཅིག་གི་ཐོག་ནས། ཨ་ནི་ད་གིན་སྐྱབས་སུ་འགྲོ་ཡ་གི་རྒྱུ་འཇིགས་པ་དང་དད་པ་དེ་གཉིས་དེ་ཚང་བར་བྱས། དེ་འདྲ་ཅིག་གི་ཐོག་ནས་ཨ་ནི་སྐྱབས་ཡུལ་དཀོན་མཆོག་གསུམ་དེ་སྐྱབས་སུ་འོས་པའི་རྒྱུ་མཚན་དེ་ཚོ་བསམ་བློ་བཏང་ནས་དཀོན་མཆོག་གསུམ་དེ་སྐྱབས་སུ་འོས་པ་རེད། དེ་འདྲ་ཡིན་ཙང་ཨ་ནི་སྐྱབས་ཡུལ་དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ཅིག་གི་ད་སྐྱབས་སུ་མཆི་གི་བསམ་པའི་བློ་ཨ་ནི་ཡང་དག་པ་ཅིག་ད་བློ་རྣལ་མ་རྣམ་པར་དག་པ་ཅིག་སྐྱེ་ཡོང་དུས་ཨ་ནི་སྐྱབས་སུ་འགྲོ་བ་ཟེར་དེ་ཟེར་གྱི་རེད་བ། ལའོ། འདི་ལྔ་པ་དེ་བྱས། དེ་དང་ཕྱོགས་མཚུངས་སྐྱབས་འགྲོའི་བསླབ་བྱའི་ནང་དཀོན་མཆོག་གསུམ་ལ་བརྟེན་པའི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་དེ་དག་ལག་ལེན་དུ་བསྟར་དགོས་པ་ཡིན་ཞེས་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས། ད་དེ་ནས་དྲུག་པ་སྐྱབས་སུ་འགྲོ་བའི་བསླབ་བྱ་དེ་ཡིན་པ་རེད། ད་སྐྱབས་སུ་འགྲོ་བའི་བསླབ་བྱ་དེ་ལ་སོ་སོའི་བསླབ་བྱ་དང་ཐུན་མོང་གི་བསླབ་བྱ་ཟེར་མང་པོ་ཡོད་རེད། སོ་སོའི་བསླབ་བྱ་དེ་མདོར་བསྡུས་ཞུས་པ་ཡིན་ན་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་ཟེར་གཉིས་ཡོད་རེད། དཔེར་ན་སངས་རྒྱས་དཀོན་མཆོག་ལ་ཡང་སྐྱབས་སུ་འགྲོ་ཡོང་དུས་དགག་པའི་བསླབ་བྱ་ག་རེ་སྒྲུབ་པའི་བསླབ་བྱ་ག་རེ་ལབ་པ་ཡིན་ན། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་དེ་སངས་རྒྱས་དཀོན་མཆོག་མ་ཡིན་པའི་ཕྱི་རོལ་པའི་གི་དེ་ནས་པའི་སྟོན་པ་དང་ཕྱི་རོལ་པའི་གི་དེ་ནས་ལྷ་དང་དེ་འདྲ་ལ་ཡང་ནམ་ཡང་སྐྱབས་སུ་འགྲོ་མི་ཆོག་པ་ཡིན་པ་རེད། དེ་ཡིན་དགག་བྱ་དེ་བྱས་དགག་པའི་བསླབ་བྱ་དེ། སྒྲུབ་པའི་བསླབ་བྱ་ག་རེ་ལབ་པ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ། ཨ་ནི་པའི་ཅིག་གི་ཐང་ག་ལ་བྲིས་བཞག་པའི་ཐང་བྲིས་དང་ཨ་ནི་ཅིག་གི་རི་མོར་བྲིས་པ་ཚུན་ཆད་དང་དེ་ནང་བཞིན་གྱི་དེ་ནས་སྐུ་ཅིག་ག་ཚོད་ད་ལྕགས་དང་དངུལ་དང་ས་དང་འཇིམ་པ་ལ་སོགས་པ་དེ་འདྲས་ག་འདྲས་ཀྱི་ཨ་ནི་བཟོས་བཞག་པའི་སངས་རྒྱས་ཀྱི་སྐུ་དང་སྐུ་བརྙན་ཡོད་རེད་བ། དེ་ཚོ་ཚང་མ་ལ་ཡ་ཨ་ནི་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་ཨ་ནི་སྐྱབས་སུ་འགྲོ་ཡ། འོ་ད་དེ་གི་སངས་རྒྱས་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་དེ་དེ་བྱས། འདི་ཆོས་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་དེ་ཨ་ནི་ད་གང་ལྟར་ཆོས་ལོག་དེ་འདྲས་ཨ་ནི་སྡིག་པ་མི་དགེ་བའི་གི་ཨ་ནི་བྱ་བ་དང་ཨ་ནི་ཅིག་གི་ལོག་ལྟ་ཡི་ཆོས་དང་ཨ་ནི་ཅིག་གང་ཚོགས་རེད་ད་སེམས་ཅན་ལ་གནོད་པ་བྱེད་པའི་ཆོས་ལ་སོགས་པ་དེ་འདྲས་གང་ལྟར་ཆོས་ལོག་པ་དེ་ཚོ་ལ་ཡ་ཨ་ནི་ཆོས་ག་ཚོད་ཆོས་ཀུན་ག་ད་ཆོས་ཡིན་བསམ་ནས་ཉམས་ལེན་བྱེད་ཡ་དེ་ཚོ་མི་བྱེད་པ་བྱས། དེ་གྱད་ཀྱི་ཚང་མ་ཕར་བཀག་གང་ལྟར་ཅིག་གི་ནང་པ་སངས་རྒྱས་པའི་ཆོས་དེ་དང་མི་མཐུན་པའི་ཨ་ནི་གང་ལྟར་ཅིག་གི་འགྲོ་བ་ལ་ཡ་ཨ་ནི་འཚེ་བ་དང་གནོད་པ་ཅན་གྱི་ཨ་ནི་དེ་འདྲའི་ཡི་ད་ཆོས་བྱེད་སྟངས་ག་འདྲ་ཞིག་ཡིན་ན་ཡང་དེ་ཐམས་ཅད་ཕར་སྤང་བར་བྱ་བ་དང་། ཨ་ནི་ཚུར་སྒྲུབ་པའི་བསླབ་བྱ་དེ་ཨ་ནི་ཅིག་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་ཨ་ནི་པའི་ནང་པ་སངས་རྒྱས་པའི་གི་ད་ལས་འབྲས་ལ་ཡང་ཡིད་ཆེས་བརྟན་པོའི་ཐོག་ནས་ཨ་ནི་ནག་པོ་མི་དགེ་བའི་ལས་སྤང་ཡ་དང་དཀར་པོ་དགེ་བའི་ལས་ཨ་ནི་ཆ་ཤས་ཕྲ་ཞིང་ཕྲ་བ་ནས་ད་ཆུང་ཙག་ཡན་ཆད་ནས་ཨ་ནི་ད་སྒྲུབ་པ་ཉམས་ལེན་བྱེད་ཡ། དེ་མ་ཟད་པའི་ལུང་གི་ཆོས་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་དཔེར་ན་དཔེ་ཆ་ལ་སོགས་པ་དེ་ཚོ་ཁྲིད་དེ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གང་བྱུང་དུ་མར་གཡུག་ཡག་ཨ་ནི་ཅིག་སྒོམ་ནས་འགྲོ་ཡག་ས་ལ་མར་བཞག་ཡག་ཨ་ནི་དེ་ལ་མ་གུས་པ་བྱེད་ཡག་ཨ་ནི་ཅིག་ལུང་གི་ཆོས་དཔེ་ཆ་དེ་ཚོའི་སྒང་ལ་ཡ་དེ་ནི་ཅིག་ཅ་ལག་འདྲ་མི་འདྲ་དེ་འདྲ་བཞག་ཡག་འོ་དེ་འདྲའི་གི་ད་ནི་གང་ལྟར་རྩ་བ་ཉིད་ནས་ད་བྱེད་ཆོག་གི་མེད་ཡིན་པ་རེད། འོ་ན་གང་ལྟར་ཆོས་ལ་ཡ་ཨ་ནི་ལུང་གི་ཆོས་ལ་ཡིན་ན་ཡང་ཆོས་དཀོན་མཆོག་གི་འདུ་ཤེས་བཞག་ནས་དད་གུས་བྱེད་ཡག་དེ་རེད། ད་དེ་ནས་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོའི་དབང་དུ་སྐད་ཅིག་ཙམ་ཡང་མི་འགྲོ་ཡ། དགག་པའི་བསླབ་བྱ་དེ་དེ་ཡིན་པ་རེད། མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོ་ཟེར་མཁན་དེ་འདྲའི་མཉམ་དུ་རྩ་བ་ཉིད་ནས་དེ་ནི་སེམས་ཐག་ཉེ་པོའི་ཐོག་ནས་ཕ་གིའི་བསླུ་བྲིད་ཀྱི་ཐོག་ནས་གྲོགས་བྱེད་རྒྱུ་མེད་ཡིན་པ་རེད། སྤྱིར་བཏང་སྐད་ཆ་བཤད་པ་དང་འདི་འདྲའི་ལབ་པ་སྐྱོན་གང་ཡོད་མ་རེད་དེ། སོ་སོའི་རྣ་ཐག་དེ་ཁོང་ཚོ་ལ་ཡང་རྩིས་སྤྲད་ནས་དེ་འདྲ་བྱས་ན་འགྲིག་གི་མེད་ཡིན་པ་རེད། ད་སྒྲུབ་པའི་བསླབ་བྱ་དེ་ག་རེ་རེད་ལབ་ན། ཨ་ནི་དགེ་འདུན་དཀོན་མཆོག་དངོས་དང་ལྟ་ཅི་སྨོས། ཐ་ན་ཡིན་པའི་ཨ་ནི་གོས་དམར་སེར་འཆང་བ་ཚུན་ཆད་ཀྱིས་ཨ་ནི་ཅིག་ད་རབ་ཏུ་བྱུང་བ་ལ་སོགས་པ་དེ་ཚོ་བྱས་ཡོང་དུས་དེ་ཚོ་ལ་ཡང་མ་གུས་པ་སྤངས་ནས་དགེ་འདུན་དཀོན་མཆོག་དངོས་ལྟ་བུའི་ཐོག་ནས་ཨ་ནི་གུས་བཀུར་བརྩི་བཀུར་ཞུ་ཡག་འོ་ད་དེ་ཚོ་བྱས་ཏེ་ཨ་ནི་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་འདྲ། དེ་བཞིན་དེང་སང་གི་དུས་ཚོད་འདིར་ནང་པའི་སྤྱི་ཚོགས་ཀྱི་ནང་སངས་རྒྱས་དང་ཆོས་ལ་སྐྱོན་བརྗོད་བྱེད་མཁན་དེ་ཙམ་མེད་ན་ཡང་། དགེ་འདུན་བྱེ་བྲག་པ་འགའ་རེའི་རྣམ་འགྱུར་ལ་བརྟེན་ནས་དགེ་འདུན་ལ་ཁ་གཏོང་ཆོག་ཆོག་བྱེད་ཀྱི་ཡོད་པ་དེ་ནི་མི་འགྲིག་པ་དང་། གང་ལགས་ཟེར་ན་ནང་པ་ཞིག་ཡིན་པའི་ཆ་ནས་སྐྱབས་གནས་དཀོན་མཆོག་གསུམ་ལ་དད་པ་རྩེ་གཅིག་ཏུ་བྱེད་ཀྱི་ཡིན་ན། དགེ་འདུན་ལ་ཁ་བཏང་ན་སྐྱབས་འགྲོའི་བསླབ་བྱ་དང་འགལ་གྱི་ཡོད་པ་མ་ཟད། དོན་མེད་ཉེས་དམིགས་ཀྱང་བསགས་ཀྱི་ཡོད། དེ་དོན་ཚང་མས་ཡིད་གཟབ་གནང་དགོས་པའི་ཐད་དགེ་བཤེས་ལགས་ཀྱིས། ད་ད་ལྟ་བས་ད་དེ་དང་འབྲེལ་ནས་གཅིག་ཞུས་བཞག་ན་གཅིག་བྱས་ན་ཡང་ཐུགས་ཕན་གསོས་པ་ཡོང་སྲིད་ཀྱི་རེད་དྲན་སོང་། ཡང་ང་རང་གྲྭ་པ་ཡིན་པའི་ཆ་ནས་རང་གིས་རང་ལ་བསྟོད་པ་དང་བསྟོད་ར་གཏོང་བ་དེ་འདྲས་མིན། རེད། ག་རེ་ལབ་ཡིན་ན་དེང་སང་དུས་ཚོད་འདི་ལ་ང་རང་གིས་ཉམས་མྱོང་མང་པོ་ཅིག་བསགས་ནས། སངས་རྒྱས་དཀོན་མཆོག་ལ་ཧ་ལམ་ད་ནང་པ་གཅིག་ངོས་ནས་དད་པ་བྱས་ཡོད་མ་གཏོགས་ཁ་བཏང་མཁན་དཔེ་དཀོན་པོ་ཡིན་གྱི་རེད། རེད། ཆོས་དཀོན་མཆོག་ལ་ཡང་ཁ་བཏང་མཁན་དང་འདི་དཔེ་དཀོན་པོ་ཡིན་གྱི་རེད་བསམ་གྱི་འདུག་ད་དགེ་འདུན་དཀོན་མཆོག་ལ་ཡང་ཨ་ནི་ཅིག་སླེབས་ཡོང་དུས་ཨ་ནི་མང་པོ་ཅིག་གིས་ད་ལྟ་བསླབ་བྱ་འདི་ཉམས་ལེན་བྱེད་མ་ཐུབ་པའི་ཐོག་ནས་ཨ་ནི་ཅིག་གིས་ཅིག་དགེ་འདུན་ལ་ཡང་ད་དགེ་འདུན་ནང་ལ་སོ་སོ་སྐྱེ་བོའི་དགེ་འདུན་མང་པོ་ཡོད་རེད། ཨ་ནི་དེ་འདྲའི་གི་ཐོག་ནས་དུས་ཚོད་དང་རྐྱེན་དང་མང་པོ་ཅིག་གི་ཐོག་ནས་རྣམ་འགྱུར་འདྲ་མི་འདྲ་ཅིག་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་ཅིག་དགེ་འདུན་ལ་ཡང་ད་ཁ་བཏང་ཆོག་ཆོག་འདྲ་པོ་ཅིག་དང་དེ་འདྲའི་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་ནང་པ་ཞིག་གི་ངོས་ནས་སྐྱབས་གནས་དཀོན་མཆོག་གསུམ་ལ་ཡང་ད་དད་གུས་རྩེ་གཅིག་བྱས་ནས་དེའི་བསླབ་བྱ་དེ་ཚོ་ཚུལ་བཞིན་སྲུང་བ་ཡིན་ཙང་། དགེ་འདུན་དུ་སླེབས་ཡོང་དུས་ཐ་མལ་པ་སོ་སོ་སྐྱེ་བོ་འདི་འདྲ་ཅིག་ཡིན་པ་ཡིན་ན་ཡང་དགེ་འདུན་འདི་ཚོ་ལ་ཡང་ཁ་བཏང་དེ་འདྲ་བྱས་ན་སྐྱབས་འགྲོའི་བསླབ་བྱ་དང་ཡང་འགལ་འགྲོ་གི་ཡོད་རེད་ལ། རང་ལ་ཡིན་ན་ཡང་ཉེས་པ་ཆེན་པོ་ཞེ་པོ་ཅིག་བསགས་ཡག་གི་རྒྱུ་ཆགས་ཀྱི་ཡོད་རེད་བསམ་གྱི། ག་རེ་ལབ་ན། བཅོམ་ལྡན་འདས་ཀྱིས་མདོ་ཁོ་རང་ནང་ལ་འདི་འདྲ་ཅིག་བཀའ་གནང་ཤག་དགེ་སློང་དམན་ལ་བརྙས་པར་མི་བྱའོ། བསྐལ་པ་གཅིག་གིས་ཐར་པ་ཐོབ་མི་འགྱུར་གསུངས་ཤག་དེ་འདྲ་ཡིན་པ་ཡིན་ཙང་དགེ་སློང་པའི་ཐེབས་ཆག་ཅིག་ཡིན་པ་ཡིན་ན་ཡང་ཨ་ནི་དེ་ཚོ་ལ་ཡ་ཨ་ནི་ཁ་བཏང་སྨད་ར་བབས་དེ་འདྲ་བྱས་ན་ཡག་པོ་ཡོད་མ་རེད། ག་རེ་ལབ་པ་ཡིན་ན་དགེ་སློང་དམན་ལ་བརྙས་བཅོས་བྱས་པ་ཡིན་ན་བསྐལ་པ་གཅིག་ལ་ཡ་ཨ་ནི་ཐར་པ་ཐོབ་ཡག་གི་ཨ་ནི་དེ་ཐག་རིང་དུ་འགྲོ་གི་རེད། དེ་འདྲ་ཅིག་ད་བསྐལ་པ་གཅིག་ཟེར་དུས་མི་ཚེ་གཅིག་དང་དེ་འདྲ་གི་སྐད་ཆ་མ་རེད་བ། རེད། ཞེ་པོ་ཅིག་གི་དུས་ཚོད་རིང་པོ་རེད་བ། ཨོ་དེ་འདྲས་གསུངས་ཤག་བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ད་དངོས་གནས་དྲང་གནས་ལྷག་བསམ་རྣམ་པར་དག་པའི་སྟེང་ནས་དགེ་འདུན་འདི་གི་དེ་ད་ཡག་པོ་ཅིག་བྱུང་ན་བསྟན་པ་དང་འགྲོ་བ་ལ་ཕན་གྱི་རེད་ཟེར་ནས་ལྷག་བསམ་རྣམ་པར་དག་པའི་ཐོག་ནས་ཞབས་སྐུལ་ཞུ་ཡག་ཡག་པོ་གནང་རོགས་གནང་ཨིན་དུ་གནང་རྒྱུ་མི་འདུག་ཞུ་ཡག་དེ་ཕལ་ཆེར་ཨའུ་ཙམ་མེད་འགྲོ། དེ་མ་ཡིན་པ་བྱས་ནས་ད་ག་ཚོད་སྐྱོན་རང་ངོས་འཛིན་བྱས་ནས། སྐྱོན་རང་གི་ཐོག་ནས་ནི་ལམ་སང་ཆགས་སྡང་གི་ཐོག་ནས་དང་ཨ་ནི་ཅིག་སྣང་བ་འགྲོ་མ་འགྲོ་ཐོག་ནས་དེ་འདྲའི་ཚུལ་ནས་གཟིགས་ག་ལབ་པ་ཡིན་ན། ད་ང་རང་ཚོ་སྡིག་པ་ཆེན་པོ་བསགས་ཡག་དང་སྐྱབས་འགྲོའི་བསླབ་བྱ་དང་འགལ་འགྲོ་ཡག་ཉེན་ཁ་ཆེན་པོ་ཞེ་པོ་རེད་ཤག་གཉིས་ནས་ང་ཚོ་བཅོམ་ལྡན་འདས་ཀྱི་བཀའ་སློབ་ཅིག་དེ་འདྲ་ཡོད་རེད། ཨ་ནི་ང་དང་ང་འདྲ་བའི་གང་ཟག་ཡི་གང་ཟག་ཚོད་བཟུང་གི་གང་ཟག་ཡི་གང་ཟག་ཚོད་མི་བཟུང་སྟེ་ཉམས་པར་འགྱུར་ཏ་རེ་གསུངས་རེད། བཅོམ་ལྡན་འདས་ཁོ་རང་གི་ནང་བཞིན་ཨ་ནི་གཅིག་གིས་གཅིག་ལ་ཡ་ཨ་ནི་མངོན་ཤེས་ཐོགས་མེད་ཀྱི་ཐོག་ནས་མཁྱེན་པ་མཐར་ཕྱིན་པའི་ཐོག་ནས་ཆ་ཚང་གིས་མཁྱེན་འགྲོ་གི་ཡོད་རེད། ང་དང་ང་འདྲ་བའི་གང་ཟག་ཡི་གང་ཟག་ཚོད་བཟུང་གི་རེད། སྤྱིར་བཏང་གང་ཟག་ཐ་མལ་པ་གཅིག་གིས་གཅིག་ལ་ཨ་ནི་ངོས་འཛིན་བྱེད་ཐུབ་ཡ་ཁག་པོ་རེད། ཁོ་སྡུག་ཅག་རེད། ཁོ་ཡག་པོ་རེད། ཁོ་དཔེར་ཁོ་རང་གཅིག་གྱུར་རེད་ཟེར་ནས་ལམ་སང་དཔེར་ཁོ་རང་ཐག་གཅོད་བྱེད་ཡ་དེ་ཁག་པོ་ཞེ་པོ་རེད། འདི་དངོས་གནས་རེད་བ། རེད། སོ་སོའི་སེམས་སོ་སོས་ཤེས་ཀྱི་རེད་མ་གཏོགས་མིའི་སེམས་སོ་སོས་ཤེས་ཡ་དེ་ཞེ་པོ་ཁག་པོ་རེད་བ། རེད་རེད། དེ་ཡིན་ན་ཡིན་དུས་ད་དེ་ང་ཚོ་གཟབ་གཟབ་གནང་དགོས་ཀྱི་རེད་ཤག་བསམ་ནས་ཞོར་འཕྲོས་ལ་མདོར་བསྡུས་ཤིག་ཞུ་ཡ་ཡིན། རེད། ད་དེ་ནས་ད་ང་ཚོ་དྲུག་པ་སྐྱབས་འགྲོའི་བསླབ་བྱ་འཕྲོས་ཀྱི་ཡོད་ཙང་དེ་སོ་སོའི་བསླབ་བྱ་ལབ་ཡ་དེ་འགྲིག་པ་བྱས། ད་ཐུན་མོང་གི་བསླབ་བྱ་དེ་གཅིག་ཞུས་བཞག་པ་ཡིན་ན་ཡང་ང་ཚོ་ནང་པ་སྤྱི་ཡོངས་ཀྱི་ཐུན་མོང་གི་བསླབ་བྱ་དེ་ཉམས་ལེན་བྱེད་འདོད་ཀྱི་ཡོད་རེད་ལབ་དུས་བྱེད་དགོས་ཀྱི་རེད་བསམ་གྱི་འདུག། དེ་ནས་ཐུན་མོང་གི་སྐྱབས་འགྲོའི་བསླབ་བྱ་ལ་དྲུག་ཡོད་པ་སྟེ། དང་པོ་དཀོན་མཆོག་གསུམ་གྱི་ཡོན་ཏན་དྲན་པའི་སྒོ་ནས་ཡང་ནས་ཡང་དུ་སྐྱབས་སུ་འགྲོ་བ་དང་། གཉིས་པ་བཀའ་དྲིན་དྲན་པའི་སྒོ་ནས་གང་ཐུབ་ཅི་ཐུབ་ཀྱིས་ཕུད་ཀྱི་མཆོད་པ་འབུལ་བ། གསུམ་པ་གཞན་སྐྱབས་འགྲོ་ལ་འགོད་པ། བཞི་པ་ཕན་ཡོན་དྲན་པའི་སྒོ་ནས་ཉིན་ལན་གསུམ་མཚན་ལན་གསུམ་སྐྱབས་སུ་འགྲོ་བ། ལྔ་པ་བྱ་བ་གང་བྱས་ཀྱང་དཀོན་མཆོག་གསུམ་ལ་བློས་བཀལ་ཏེ་བྱེད་པ། དྲུག་པ་དཀོན་མཆོག་གསུམ་ཐ་ན་སྲོག་ལ་ཐུག་ཀྱང་བློས་གཏོང་རྒྱུ་མེད་པ་མ་ཟད། སྐད་ཆ་ཤོད་པའི་སྐབས་དཀོན་མཆོག་གསུམ་ཞེས་དོན་མེད་མནའ་བསྐྱལ་ན་ཉེས་དམིགས་བསགས་ཀྱི་ཡོད་ལུགས་དགེ་བཤེས་ལགས་ཀྱིས། ཐུན་མོང་གི་བསླབ་བྱ་འདི་ལ་དྲུག་ཡོད་རེད། དཀོན་མཆོག་གསུམ་གྱི་ཡོན་ཏན་དྲན་པའི་སྒོ་ནས་ཡང་ནས་ཡང་དུ་སྐྱབས་སུ་འགྲོ་བ་གཅིག་བྱས། བཀའ་དྲིན་དྲན་པའི་སྒོ་ནས་ཅི་ཟ་ཅི་འཐུང་གི་ཕུད་ཀྱིས་མཆོད་པ། གཞན་སྐྱབས་འགྲོ་ལ་འགོད་པ། ཕན་ཡོན་དྲན་པའི་སྒོ་ནས་ཉིན་ལན་གསུམ་མཚན་ལན་གསུམ་དུ་སྐྱབས་སུ་འགྲོ་བ། བྱ་བ་གང་བྱས་ཀྱང་དཀོན་མཆོག་ལ་བློས་བཀལ་ནས་བྱེད་པ། དཀོན་མཆོག་གསུམ་སྲོག་གམ་ཐ་ན་ཞལ་ཆེམས་ཀྱི་ཕྱིར་ཡང་མི་གཏོང་བའོ། འདི་ཅིག་འདུག། ད་དེ་ཡི་ནམ་རྒྱུན་གསུངས་བསྡད་ཡོད་རེད། དེ་ལ་འདི་ཡིན་ཙང་དང་པོ་དེ་ལ་ང་ཚོ་ནང་པ་གཅིག་གི་ངོས་ནས་ཨ་ནི་བསླབ་བྱ་གཅིག་ག་རེ་སེམས་ལ་ཉར་དགོས་རེད་ཟེར་ན། དཀོན་མཆོག་གསུམ་གྱི་ཡོན་ཏན་ཨ་ནི་དྲན་པའི་སྒོ་ནས་ཨ་ནི་གཅིག་གི་སྙིང་ཁོང་རུས་པའི་གཏིང་ནས་དཀོན་མཆོག་ལ་ཡང་ནས་ཡང་དུ་སྐྱབས་སུ་འགྲོ་ཡ་གལ་ཆེན་པོ་རེད། ཉི་མ་གཅིག་གི་ནང་ལ་ད་ང་ཞོགས་པའི་ཉམས་ལེན་བྱེད་པའི་དུས་ཚོད་རེད་ཟེར་སྐྱབས་སུ་འགྲོ། ཨ་ནི་ཉི་མ་ཉིན་གང་གང་ཡང་མེད་པའི་ཐོག་ནས་སྟོང་པ་ལྷག་བསྡད་ཡ་འདྲ་པོ་དང་གཅིག་ཡོད་རེད་བ། དཀོན་མཆོག་གསུམ་ལ་ཡ་ད་གཅིག་སྣང་མེད་ཤོར་བསྡད་ཡ་འདྲ་པོ་དང་དེ་འདྲ་སྐྱོན་བྱེད་རྒྱུ་ཡོད་མ་རེད། དཀོན་མཆོག་གསུམ་གྱི་ཡོན་ཏན་དྲན་པའི་སྒོ་ནས་ཡང་ནས་ཡང་དུ་སྐྱབས་སུ་འགྲོ་གི་རེད་ཟེར་གཅིག་བྱས། དེ་ནས་དཀོན་མཆོག་གསུམ་གྱི་བཀའ་དྲིན་དེ་དྲན་ནས་གཉིས་པ་དེ་ལ་དཀོན་མཆོག་གསུམ་གྱི་བཀའ་དྲིན་དྲན་པའི་སྒོ་ནས་སོ་སོའི་ཟ་ཡག་འཐུང་ཡག་ལ་སོགས་པ་དེ་འདྲ་ག་འདྲས་ཅིག་ལོངས་སྤྱོད་ཀྱི་ཡོད་ན་ཡང་དེ་ལས་ཕུད་དེ་ཨ་ནི་སྔོན་ལ་ཡ་དཀོན་མཆོག་ལ་ཡ་མཆོད་པ་ཕུལ་ཡག་དེ་འདྲ་བྱེད་དགོས་རེད་གསུངས། བཀའ་དྲིན་དྲན་པའི་སྒོ་ནས་ཅི་ཟ་བ་ཅི་འཐུང་གི་ཕུད་ཀྱི་མཆོད་པ་ཕུལ་བ་ཟེར། ད་དེ་ནས་སོ་སོའི་ནང་པ་ཅིག་གི་ངོས་ནས་ཨ་ནི་ཅིག་གི་ཞེན་ཁོག་གི་ཐོག་ནས་རྨོངས་པའི་གི་ཞེན་ཁོག་ཐོག་ནས་སྐད་ཆ་དེ་མ་རེད། ད་ལྟ་དེ་ཁྱད་ཆོས་གསུམ་པ་ཁ་སང་བསླབ་བྱ་གསུམ་པ་དེ་ལ་གཞན་སྐྱབས་འགྲོ་ལ་འགོད་པ་ཟེར་ཡ་དེ་དངོས་གནས་གང་ཟག་ཅིག་དཀོན་མཆོག་གསུམ་ལ་དམིགས་ཏེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་ཅིག་བཟོ་ཐུབ་པ་ཞིག་བྱུང་ན། ཨ་དེས་སྐྱབས་འགྲོའི་བསླབ་བྱ་ཉམས་ལེན་བྱེད་ཀྱི་རེད་བ། ལས་འབྲས་ཚུལ་བཞིན་ཉམས་ལེན་བྱེད་ཀྱི་རེད་བ། ལས་འབྲས་ཚུལ་བཞིན་ཉམས་ལེན་བྱས་ན་འདི་ཁོ་རང་ལ་ཕན་འགྲོ་གི་རེད་བ། དེ་ཙམ་དུ་མ་ཟད་པའི་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཅིག་གི་ཐོག་ནས་རིམ་པས་རིམ་པས་ཁམས་གསུམ་འཁོར་བ་ལ་སྐྱོན་མཐོང་ནས་འཁོར་བ་ལས་ཐར་ཡག་ཅིག་དང་། རང་གཅིག་པོ་མ་ཡིན་པར་མཐའ་ཡས་པའི་སེམས་ཅན་ལ་ཡང་བྱམས་སྙིང་རྗེ་ཅིག་སྐྱེས་ནས་ཨ་ནི་སེམས་ཅན་དེ་ལ་ཡང་ཐར་ཡག་དང་དེ་འདྲའི་གི་ཕྱག་ལས་གནང་མཁན་ཅིག་གང་ལྟར་བཟོ་ཐུབ་པ་ཡིན་ན། ཞེ་པོ་ཅིག་གི་སྤྱི་དང་སྒེར། འཕྲལ་དང་ཕུགས། མང་པོའི་ཐོག་ནས་ཕན་ཐོགས་རེད་བ། དེ་ཡིན་ཙང་གཞན་སྐྱབས་འགྲོ་ལ་འགོད་པ་ཟེར་ཡ་དེ། གང་ཟག་གཞན་གཅིག་ང་ཚོ་ནང་པ་མང་རུ་གཏོང་ཡ་གི་ཆེད་དུ་ཨ་ནི་གཞན་ལ་ཡ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་རེད་ཟེར་ནས་སྐྱབས་འགྲོ་ལ་འགོད་ཡ་དེ་སྐད་ཆ་དེ་བཤད་དགོས་ས་མ་རེད་བསམ་གི། ཁོ་སྐྱབས་སུ་འགྲོ་བ་ཡིན་ན་ཁོ་རང་རང་ལ་ཡ་ཨ་ནི་འཕྲལ་དང་ཕུགས་ལ་ཕན་ཐོགས་ཡོད་པའི་གནས་ཚུལ། སྤྱི་དང་སྒེར་ལ་ཕན་ཐོགས་ཡོད་པའི་གནས་ཚུལ་སྒང་ནས་གསུང་གི་ཡོད་ས་རེད་ཟེར། འདི་དེའི་གནད་འགག་རེད་ཤག། གཞན་སྐྱབས་འགྲོ་ལ་འགོད་པ། དེ་ནས་ཕན་ཡོན་དྲན་པའི་སྒོ་ནས་ཉིན་ལན་གསུམ་མཚན་ལན་གསུམ་སྐྱབས་སུ་འགྲོ་བ། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་ཕན་ཡོན་ག་རེ་ཡོད་རེད། ད་གིན་གོང་དུ་སྐྱབས་འགྲོའི་ཕན་ཡོན་ཞུས་ཚར་བ། རེད། ད་དེ་འདྲའི་གི་ཕན་ཡོན་དེ་དྲན་པའི་སྒོ་ནས་ཨ་ནི་ཉིན་ལན་གསུམ་མཚན་ལན་གསུམ་དུ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ། ཨོ་དེ་བྱས། ད་དེ་ནས་བྱ་བ་གང་བྱེད་ཀྱང་དཀོན་མཆོག་ལ་བློས་བཀལ་ནས་བྱེད་པ། ད་སོ་སོའི་ངོས་ནས་ཅིག་བྱ་བ་རེ་ག་རེ་ཅིག་སྒྲུབ་ཀྱི་ཡིན་པ་ཡིན་ན་ཡང་ཨ་ནི་བྱ་བ་ལམ་འགྲོ་ཡོང་ཡས་ཀྱི་དོན་དག་ལ་དཀོན་མཆོག་ལ་ཡང་ཨ་ནི་ཅིག་གསོལ་འདེབས་ཞུ་ཡ། ད་དེ་ནས་ད་མ་གཞི་ཡང་འདི་ཚོ་གསལ་པོ་ཅིག་ཞུ་དགོས་ཡ་དེ་ཡང་སྡིག་པའི་ལས་བྱེད་ཡ་ཡིན་པ་ཡིན་ན་དཀོན་མཆོག་ལ་གསོལ་འདེབས་ཞུས་ནས་དཀོན་མཆོག་གི་གྲོགས་དྲན་བྱེད་ཁག་པོ་ཡིན་འགྲོ། རེད། རེད་བ། སྡིག་པའི་བྱ་བ་དེ་ཡིན་གྱི་མ་རེད་བསམ་གྱི་འདུག། རེད། སྡིག་པའི་བྱ་བ་བྱས་སེམས་ཅན་གསོད་ག་འགྲོ་ཡ་ལ་དཀོན་མཆོག་ལ་བློས་བཀལ་ནས་བྱས་ན་ད་དེ་ཡིན་གྱི་མ་རེད་དྲན་གྱི་འདུག་རེད་བ། རེད། ད་དཔེ་ཆ་ནང་ལ་བྱ་བ་གང་བྱས་ཀྱང་ཟེར་གྱི་འདུག་དེ་ཡིན་དུས་བྱ་བ་དེ་དེ་འདྲའི་རང་སྡིག་པའི་བྱ་བ་དང་ཚང་མ་དེ་འདྲའི་བཏང་ཡ་ཡིན་གྱི་མ་རེད་དྲན་གྱི། བྱ་བ་བཟང་པོ་དེ་འདྲ་སྒྲུབ་ཡོང་དུས་ལམ་འགྲོ་དགོས་རེད་བ། རེད་རེད། དེ་ཟེར་གྱི་ཡིན་གྱི་རེད། ད་དཀོན་མཆོག་གསུམ་སྲོག་དང་ཐ་ན་ཞལ་ཟས་ཀྱི་ཕྱིར་ཡང་མི་གཏོང་བ་ཟེར་ཡ་དེ་གནད་འགག་ཆེན་པོ་རེད། ང་རང་ཚོ་གཅིག་གིས་མཚམས་མཚམས་ཡང་ང་རང་ཚོ་སྐད་ཆ་རེ་གཅིག་བཤད་དུས་དེ་རེད་རེད་ཟེར་རེད། ཨ་ནི་ག་འདྲས་ཟེར་ཟེར་ཨ་ནི་ཡིད་ཆེས་ལ་མ་ཟེར་ཨ་ནི་མ་སྐད་གྲགས་ཟེར་ན་དཀོན་མཆོག་གསུམ་ཟེར་མནའ་གི་སྐད་ཡོད་རེད་བ། འདི་ཕལ་ཆེར་ཆོག་གི་ཡོད་ས་མ་རེད། ཨ་ལས། དཀོན་མཆོག་གསུམ་ཟེར་ཡ་དེ་དཔེར་ན་སོ་སོ་པའི་སྲོག་ལ་ཐུག་པ་ཡིན་ན་ཡང་འདྲ། ཨ་ནི་གཅིག་གིས་ གད་མོ་ལངས་ཡ་དེ་འདྲ་གི་གནས་ཚུལ་གང་ནས་ཡིན་པ་ཡིན་ན་ཡང་ད་ཨ་ནི་དཀོན་མཆོག་ལ་ཡ་ད་ཅིག་གིས་ང་ཚོ་མ་སོང་ན་ད་དཔང་དུ་བཙུགས་ནས་ཅིག་བྱས་ཡོད་རེད་བ། ལའོ། འོ་དེ་འདྲས་བྱས་ཡོད་མ་རེད་ཟེར་གྱི་ཡོད་ས་རེད། ད་རིང་འདིར་མཚམས་འཇོག་ཞུ་གི་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་འུ་ཚོའི་འོག་རིང་ཐིག་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།